བོད་རྒྱལ་ལོ་2143། བོད་ཟླ་8པའི་ཚེས་16། སྤྱི་ལོ་2016། ཟླ་བ་4པའི་ཚེས་17ཉིན། རྒྱ་བལ་འབྲུག་གསུམ་ན་ཡོད་པའི་བོད་མིའི་སྒྲིག་འཛུགས་གོང་གསལ་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམ་པས། འཛིན་སྐྱོང་ཚོགས་ཆེན་ཐེངས་11པའི་དབུ་འབྱེད་མཛད་སྒོར་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་རྣམ་པ། ནང་སྲིད་དྲུང་འཚོ་མཆོག་དང་དྲུང་འཕར་རྣམ་གཉིས། ལྷོ་སྤྱི་དང་ར་སྤྱི་གཉིས་ཀྱིས་གཙོས་པའི་ཚོགས་བཅར་བ་ས་གནས་འགོ་འཛིན་རྣམ་པ། ནང་སྲིད་ལས་ཁུངས་ཀྱི་སྡེ་ཚན་དང་ཚན་པ་སོ་སོའི་འགན་འཛིན་དང་ལས་བྱེད་རྣམ་པ། གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གསར་འགོད་པ་རྣམ་པ་བཅས་ཚང་མར་ཐོག་མར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། དབུ་འབྱེད་མཛད་སྒོ་རེ་རིམ་དབུ་འཛུགས་ཞུ་རྒྱུ་ཡིན། དེ་ཡང་ཐོག་མར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་དབུ་འབྱེད་ཀྱི་སྣང་གསལ་ཞལ་ཕྱེ་གནང་རྒྱུ་དང་། གྲུབ་མཚམས་དཔལ་ལྡན་སྲིད་སྐྱོང་མཆོག་དང་བཀའ་བློན་རྣམས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཁམས་གསུམ་ཆོས་ཀྱི་རྒྱལ་པོ་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེའི་རྟེན་འབྱུང་མཇལ་དར་འབུལ་རྒྱུ། གཤམ་ལ་མཛད་སྒོའི་ཚང་མ་སྐུ་བཞེངས་ཀྱིས་བོད་ཕུལ་བ་བྱ་རྒྱུ་ཡིན། གཤམ་ལ་བོད་བསྟན་སྲིད་དང་མི་རིགས་ཀྱི་དོན་དུ་དུས་ངན་རྐྱེན་ལམ་དུ་སོང་བ་དང་། རང་ལུས་མེར་སྲེག་བཏང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་དང་ཁོང་རྣམ་པའི་རྗེས་ཤུལ་ཉེ་འབྲེལ་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་སྐར་ཆ་གཅིག་གི་རིང་མྱ་ངན་གུས་འདུད་ཞུ་རྒྱུ་ཡིན། དེ་ནས་གྲུབ་པ་ཡིན། ལྷན་རྒྱས་ཞུ་བདེ་བྱ་རྒྱུ་ཡིན། གཤམ་ལ་ཡང་རྟེན་འབྱུང་གསོལ་ཇ་འབྲས་སིལ་འདེགས་འབུལ་ཞུ་རྒྱུ། ཕྱག་སྟོང་འཁོར་ལོས། སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་སྟོང་། གང་ལ་གང་འདུལ་དེ་ལ་དེར་སྟོན་རྣམས། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ། ཡིད་འོང་ཆོས་དབྱིངས་སྣ་ཚོགས་མེ་ཏོག་དང་། བདུག་སྤོས་སྣང་གསལ་ཀུན་ཀྱང་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་ལས། བསོད་ནམས་ཀྱི་ཚོགས་གཤམ་ལ་ཡང་དཔལ་ལྡན་ནང་སྲིད་བཀའ་བློན་མཆོག་ནས་ཚོགས་འདུའི་ངོ་སྤྲོད་གསུང་བཤད་གནང་རྒྱུ། སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་རྣམ་པ་ཚོ་གི་ཚོགས་ཆེན་ཐེངས་11དང་། དབུས་བོད་མིའི་ངལ་སེལ་ཚོགས་པའི་ཚོགས་ཆེན་ཐེངས་དྲུག་པའི་ཚོགས་འདུའི་ཚོགས་མགོན་ལ་ཡང་ཆིབས་བསྒྱུར་གནང་བའི་དཔལ་ལྡན་དབང་སྲིད་སྐྱོང་མཆོག་གིས་དབུས་པའི་ལྷན་ཁག་ཁག་དབང་དྲུང་ཆེ་རྣམ་པ། ད་ནང་བཞིན་ནང་སྲིད་ལས་ཁུངས་བློན་ཆེན་དབུས་པའི་ལས་བྱེད་རྣམ་པ། དེ་རིང་འདིར་ཡ་ཆེད་དུ་མངགས་བྱས་ནས་ཕེབས་པའི་ས་གནས་ཁག་གི་འགོ་འཛིན་རྣམ་པ་ཚང་མ་ལ་ཡ། ངས་ནང་སྲིད་ལས་ཁུངས་ཀྱི་ཚབ་ཞུས་བྱས་རྣམ་པ་ཚང་མ་ལ་ཡ་སྔ་དྲོ་བདེ་ལེགས་ཞུ་བ་ཡིན། རྩ་བའི་ནང་སྲིད་ལས་ཁུངས་ཀྱི་ཚོགས་ཆེན་འདི་2015འི་ནང་ལ་ཡ་ཅིག་ཚོགས་པ་རེད། སྤྱིར་བཏང་བྱས་པ་ཡིན་ན་ལོ་ནང་འཇགས་ནང་འཇགས་ཅིག་བྱས་ནས་ཚོགས་ཡག་གི་འཆར་གཞི་ཅིག་འདུག་སེ་གཏན་འཁེལ་བསྡད་ཡོད་རེད། རེད་དེ། དེ་རིང་ཉེ་ཆར་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་ནས་དེ་རིང་བཀའ་བློན་རྣམ་པ་ཚོ་ད་ལོ་གསར་དུ་འདེམས་ཐོན་བྱུང་བཞག་པ་ཅིག་ཡིན་དུས་སྒང་ལ་ཡ་ས་གནས་འགོ་འཛིན་རྣམ་པ་ཚོ་དེ་རིང་ད་ལོ་ཅིག་ཚོགས་ཐུབ་པ་ཡིན་ན། མ་འོངས་བཀའ་ཤག་གི་དུས་ཡུན་ལོ་ལྔའི་རིང་ལ་ཡ་ལས་དོན་བྱེད་ཕྱོགས་ཐོག་ལ་ཡ་ཅིག་ལམ་སྟོན་གནང་ཡ་ལ་ཐུགས་ཁྱད་ཆགས་ཀྱི་འདུག་ཞེས་བྱས་ནས་བཀའ་ཕེབས་པ་གཞིར་བཟུང་གིས་བར་དུ་སྤྱི་ཟླ་བརྒྱད་པ་དགུ་པ་དུ་བ་བྱས་ནས་ཡ། གཞི་ནས་བང་སྒྲིག་བྱས་བྱས་ནས་ཚོགས་འདུ་གོ་སྒྲིག་བྱེད་ཡག་གི་ལས་རིམ་དེ་དེ་འདྲའི་ཐོག་སུ་ཐུགས་གཏན་འཁེལ་བ་རེད་ཞེས་བྱས་ནས་དེ་ཞུ་ཡག་ཅིག་ཡིན། བྱས་ནས་རྩ་བའི་ད་རིང་ང་ཚོ་དེ་བཀའ་བསྡུར་གནང་ཡག་དེ་རྩ་བའི་གྲོས་གཞི་དོན་ཚན་བཞི་ཙམ་ཅིག་ཐོག་ལ་ཡ་བཀའ་བསྡུར་གནང་ཡག་རེད་བསྡད་ཡོད་རེད། ཡིན་དུས་སྒང་ལ་ཡ་ད་ང་རང་ཚོའི་གི་ས་གནས་སོ་སོའི་ནང་ལ་ཡ་གྲ་འགྲིག་པ་དང་འཐུས་པ་དང་ཅིག་དེ་ཚོའི་རིགས་དེ་དམིགས་བསལ་བཀའ་མོལ་གནང་ཡག་གི་གནད་དོན་ག་ཆགས་ཀྱི་ཡོད་མ་རེད། ད་མ་འོངས་པ་ལ་ཡ་ཨ་ནི་བཀའ་ཤག་སྐབས་15པའི་གི་དུས་ཡུན་ལོ་ལྔའི་རིང་ལ་ཡ་ས་གནས་འགོ་འཛིན་རྣམ་པ་ཚོ་གི་ད་ལས་དོན་བྱེད་ཕྱོགས་ཐོག་ལ་ཡ་འཆར་གཞི་ག་འདྲ་ཞིག་བཏིང་དགོས་ཀྱི་ཡོད་རེད། དགོངས་པ་ག་འདྲ་བཞེས་དགོས་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཡ་ད་བཀའ་བསྡུར་གནང་ཡག་གི་གྲོས་གཞི་དོན་ཚན་བཞི་ཅིག་འདུག་སེ་གཏན་འབེབས་བཟོས་ཡོད་རེད། དེ་ཡིན་དུས་སྒང་ལ་ད་གྲོས་གཞི་དེ་ཚོ་ཅིག་གློ་བུར་ཐོལ་རྒྱག་མ་ཡིན་པ་བྱས་བྱས་ནས་སྔ་ས་རང་ནས་ནང་སྲིད་ལས་ཁུངས་ཐོག་ནས་ཡ་གང་དང་མ་སོང་ཆ་ཚང་བྲིས་བྱས་བྱས་ནས་ས་གནས་སོ་སོའི་གི་འགོ་འཛིན་རྣམ་པ་ཚོ་ལ་མར་ཕུལ། མར་གང་ཕུལ་བཞག་པ་དེ་ས་གནས་འགོ་འཛིན་གཙོ་བོ་གྱུར་པའི་གི་ས་གནས་སོ་སོའི་ནང་ནས་ཡ་ད། ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་དེ་ཚོའི་ཐོག་ནས་ཡང་ནི་ལྷག་པར་དུ་མི་མང་གི་བརྒྱ་དཔོན་བཅུ་དཔོན་ཡན་ཆད་ཆ་ཚང་བཀའ་བསྡུར་གནང་བྱས་བྱས་ནས་ཨ་ནི་ས་གནས་སོ་སོའི་གི་ལས་དོན་གྲོས་གཞི་ཁོ་དང་འབྲེལ་བའི་གི་གནད་དོན་ཐོག་ལ་ཡང་དགོངས་འཆར་བཀའ་བསྡུར་གནང་ཡག་ག་རེ་ག་རེ་ཡོད་རེད། ཅེས་དེ་ཚོའི་ཐོག་ལ་ཡང་ད་གྲ་སྒྲིག་གནང་རོགས་བྱེད་ཅེས་བྱས་ནས་ང་ཚོས་འདུག་ཞུས་ཡོད་རེད། ཞུས་པ་གཞིར་བཟུང་གིས་ཨ་ནི་ས་གནས་སོ་སོའི་ཐོག་ནས་ཡང་ཕལ་ཆེར་དགོངས་འཆར་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཕལ་ཆེར་དགོངས་འཆར་ལྷུག་པོ་ཡོང་གི་རེད། ཡོང་བའི་ཐོག་ལ་ཡང་རེ་བ་ཞུས་བསྡད་ཀྱི་ཡོད། ཅེས་འདི་གཅིག་ཞུ་ཡ་ཡིན། ཅེས་ད་ད་ལྟའི་གི་ཆ་ལ་ཡང་བཀའ་ཤག་སྐབས་15པའི་གི་དུས་ཡུན་ལོ་ལྔའི་རིང་ལ་ཡང་གཙོ་བོ་ད་ལྟ་བཀའ་ཤག་གི་ལྔ་དང་50ཟེར་ཡ་ཅིག་གི་ལས་འཆར་ཅིག་དགོངས་པ་ཅིག་སྔ་ས་ནས་ཡོད་བསྡད་པ་ཅིག་རེད། ལྔ་དང་50ཟེར་ཡ་དེ་དོན་དག་གོ་དོན་ག་རེ་རེད་ཡོད་རེད་ཟེར་བ་ཡིན་ན། ད་བཀའ་ཤག་གི་དུས་ཡུན་ལོ་ལྔའི་རིང་ལ་ཡ་མ་འོངས་པ་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་མཛད་པ་འཕྲིན་ལས་ཅིག་དེ་འདྲའི་ཐོག་ནས་ཡ་བོད་ནང་ལ་ཕར་ང་རང་ཚོ་གཞིས་བྱེས་མཉམ་འཛོམས་བྱུང་ཡག་གི་གོ་སྐབས་ཅིག་བྱུང་ན་རག་པ་རེད། ད་ལྟ་བར་དུ་ད་འཐབ་རྩོད་དང་མ་སོང་བྱེད་དེ་གཙོ་བོ་དེ་བོད་ནང་ལ་ཕར་རང་དབང་སླར་གསོ་བྱེད་བྱས་ནས་ལོག་ཡག་གི་དམིགས་ཡུལ་གཙོ་བོ་དེ་ཟིན་གནང་གི་ཡོད་རེད། གལ་སྲིད་དེ་དག་མ་བྱུང་བ་བྱེད་བྱས་ནས་ཅིག་ད་སྡུག་ས་ནས་ཡར་ཞུས་པ་ཡིན་ན་རྒྱ་གར་ནང་ལ་ཡང་བསྐྱར་དུ་ལོ་ 40 50་བསྡད་དགོས་ཡག་གི་ད་གནས་བབ་ཅིག་ཆགས་པ་ཡིན་ན། ད་ད་ལྟའི་གི་གནས་སྟངས་དེ་ག་འདྲས་ཞིག་རེད། མ་འོངས་ག་འདྲས་གནང་གི་རེད། ད་དེ་ཚོའི་ཐོག་ལ་ཡ་གལ་སྲིད་རྒྱ་གར་ནང་ལོ་50་གནས་དགོས་ཡག་གི་གནས་བབ་ཅིག་ཆགས་པ་ཡིན་ན། དེའི་ཐོག་ལ་ཡ་ད་ང་རང་ཚོས་ག་རེ་བྱེད་ཀྱི་རེད། ད་དེ་ཚོའི་ཐོག་ལ་ཡ་བཀའ་བསྡུར་གནང་ཡག་གི་ལས་རིམ་ཅིག་ཆགས་བསྡད་ཡོད་རེད། ད་འདས་པའི་གི་དཔེར་ན་ང་རང་སྒེར་གྱི་མྱོང་ཚོར་ཟེར་ན་འདྲ། ཅིག་ཉམས་མྱོང་ཐོག་ནས་ཡ་ག་རེ་དྲན་གྱི་ཡོད་རེད་ཟེར་བྱས་ཡིན་པ་ཡིན་ན། འདས་པའི་གི་50་ང་གྲངས་59 60འི་ནང་ལ་ཡ་ང་རང་ཚོ་ད་རྒྱ་གར་ནང་ལ་ཡ་སྐྱབས་བཅོལ་ཡོང་དགོས་ཡ་གི་གནས་བབ་ཅིག་བྱུང་བ་རེད། སྐབས་དེའི་སྒང་ལ་ཡ་ཐུགས་འགན་བཞེས་མཁན་གྱི་མི་རབས་རྒན་པ་རྗེས་བྱེད་ཅན་རྣམ་པ་ཚོ་གི་ཡ་དགོངས་པ་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་ཡ་བོད་ནང་ཕར་ལོག་ཡ་རང་གི་དགོངས་པ་མ་གཏོགས་ཅིག་གི་དེ་གའི་ཚེ་ང་ཚོ་ལོ་40 50་རྒྱ་གར་ནང་ལ་ཡ་བསྡད་ཡ་གི་དགོངས་པ་དེ་ཧ་ལམ་སུ་གཅིག་ད་གོ་ཐུབ་ཡོད་མ་རེད། དེ་གོ་མ་ཐུབ་པའི་གི་རྒྱུ་མཚན་ཞིག་བྱས་ནས་ད་ད་ཆ་ང་ཚོ་ལོ་50་ང་གྲངས་ཕྱིན་པ་རེད་དེ། ལོ་50་ང་གྲངས་དེ་གི་རིང་ལ་ཡ་འདས་པའི་གི་མི་རབས་གོང་མ་ཚོ་གི་ཡ་མ་གནང་པ་ག་མ་རེད་དེ། སྐབས་དེ་དུས་ད་དུས་ཚོད་ཁོ་ཅིག་ཟླ་བ་གཅིག་གཉིས་ལོ་གཅིག་གཉིས་ནང་ཁུལ་ལ་ཡ་བོད་ནང་ལ་ཕར་ལོག་ཡག་གི་དགོངས་པ་རང་མ་གཏོགས་ཅིག་གི་ཡ་དེ་གའི་ཚེ་ཡུན་རིང་པོ་གནས་ཡག་གི་དགོངས་པ་དེ་མེད་པའི་རྒྱུ་མཚན་ལ་བལྟས་ཞེས་བྱས་ནས་ཨ་ནི་ལོ་40 50་གི་འཆར་གཞི། ཕུགས་ཐག་རིང་པོའི་གི་འཆར་གཞི་བཏིང་མ་ཐུབ་པའི་གི་རྒྱུ་མཚན་ལ་ཡང་བལྟས་བྱས་བྱས་ནས་ད་ད་ལྟ་ང་ཚོའི་གི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་རེད། དེ་དགོངས་པ་བཞེས་དགོས་གནས་སྟངས་གཅིག་རེད་བསྡད་ཡོད་རེད། ད་དེའི་གི་སྐྱོན་ཆ་དེ་ཐོག་ནས་ཡང་ཨ་ནི་ང་ཚོ་ལེགས་ཆ་ལེན་བྱས་བྱས་ནས་ད་མ་འོངས་པ་ལ་ཡང་ད་ལྟ་ལྔ་དང་50་ཟེར་ཡ་དེ་བཀའ་ཤག་སྐབས་15་པའི་གི་དུས་ཡུན་ལོ་ལྔའི་རིང་ལ་ཡང་ད་མ་འོངས་པ་ལ་ཡང་གལ་སྲིད་རྒྱ་གར་ནང་ལ་ཡང་ལོ་40 50་བསྡད་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་ད་ག་རེ་ག་རེ་ག་རེ་གནང་གི་རེད། སོང་ཙང་ད་དེ་རིང་འདི་ཚོ་དེ་རིང་ང་ཚོ་གི་ནི་ད་ཉི་མ་བཞི་གི་ཚོགས་འདུའི་ནང་ལ་བཀའ་བསྡུར་གནང་ཡག་གི་ལས་རིམ་གཙོ་བོ་གཅིག་ཕལ་ཆེར་འདི་ཆགས་ཀྱི་རེད་དྲན་གྱི་འདུག་དེ་ཡིན་དུས་སྒང་ལ་ཡ་དེ་དགོངས་པ་བཞེས་དགོས་པ་གཅིག་ཆགས་བསྡད་ཀྱི་ཡོད་རེད། ད་དེའི་ནང་ཚན་ནས་ཡ་ལོ་50་གནས་པ་ཡིན་ན་ཨ་ནི་ང་ཚོས་ག་རེ་བྱེད་ཀྱི་རེད་ཟེར་ཡ་དེ་གཙོ་བོ་དེ་འབྲེལ་བ་དེ་ག་པར་ཐུག་གི་རེད་ཟེར་བྱས་པ་ཡིན་ན། བར་ལམ་2014་གི་ད་རྒྱ་གར་གཞུང་གི་སྲིད་བྱུས་གཏན་འབེབས་བཟོས་བཞག་པ་དེ་ཡིག་ཆ་དེ་སྒང་ལ་ཡ་ཧ་ལས་པའི་རག་ལུས་ཀྱི་རེད། གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ད་ལྟའི་གི་རྒྱ་གར་གི་2014་གི་བོད་པའི་ཐོག་ལ་ཡ་སྲིད་བྱུས་གཏན་འབེབས་བཟོས་བཞག་པ་དེ་ད་གཏན་འབེབས་བཟོས་ནས་དུས་ཚོད་གྲ་ལ་ཕྲན་བུ་ཕྱིན་ཡོད་རེད། ས་གནས་གང་ལ་གང་འཚམ་ས་གནས་ཁ་ཤས་ཀྱིས་དེ་ཚོའི་ཐོག་ལ་ཡང་དངོས་གནས་དྲང་གནས་དངོས་ཤུགས་བརྒྱུད་གསུམ་ནས་ཡང་དཀའ་ལས་བརྒྱབ་བྱས་བྱས་ནས་དོན་དག་གང་ལ་གང་འཚམ་སོན་འདོད་པ་བྱུང་ཡོད་རེད། ས་གནས་ཁ་ཤས་ཁ་ཤས་ཐོག་ནས་ནི་ཅིག་ཉི་མ་གང་འཁྱོལ་སུ་དང་འདྲ་ཅིག་མ་གཏོགས་ཅིག་དེ་ཚོའི་ཐོག་ལ་ཡང་དངོས་སུ་རིག་པ་ཁྲིམས་ཤུགས་སྣོན་དང་མ་སོང་རྒྱབ་བྱས་བྱས་ནས་དོན་དག་སྒྲུབ་ཡ་ལ་ཡ་འགན་འཁུར་དེ་ཙམ་བཞེས་མ་ཐུབ་པའི་ས་གནས་གང་ལ་གང་འཚམ་ཡོད་རེད། སོང་ཙང་ད་དེ་ཚོའི་རིགས་དེ་ཉི་མ་གསུམ་བཞི་གི་ང་ཚོ་ཚོགས་འདུའི་ནང་ལ་ཡ་ཨ་ནི་བྱེད་མཁན་སུ་རེད་འདུག་མ་བྱེད་མཁན་སུ་རེད་འདུག་དེ་ཚོ་རང་བཞིན་དབྱེ་བ་ཅིག་ཡོང་བསྡད་གནས་སྟངས་ཅིག་ཆགས་ཀྱི་རེད། ད་མདོར་བསྡུས་ཅིག་ཞུས་པ་ཡིན་ན་གང་ལྟར་སྲིད་བྱུས་འདི་གི་དེ་ཧ་ལས་པའི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་སྔ་ཕན་ལ་ཡ་རྒྱ་གར་གཞུང་གི་རྩ་བའི་བོད་པའི་ཐོག་ལ་ཡ་ཧ་ལས་པའི་གི་བཀའ་དྲིན་ཆེན་པོ་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་བརྟེན་བྱས་ཕྱིར་རྒྱ་གར་གཞུང་གིས་ད་ལྟ་བར་དུ་ཡ་ལོ་ངོ་དཔེ་ཆ་60་ཟམ་པ་ཟིན་གྱི་རིང་ལ་ཡ་དཔེ་མ་སྲིད་ཀྱི་བོད་པའི་ཐོག་ལ་ཡ་གཟིགས་སྐྱོང་ཆེན་པོ་གནང་ཡོད་རེད། ཡོད་རེད་དེ་ད་ལྟ་ཕན་ལ་ཡ་ང་ཚོའི་གི་རྒྱ་གར་གཞུང་དང་ང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་འབྲེལ་བ་གནང་སྟངས་དེ་མི་དང་མིའི་གི་འབྲེལ་བ་སྒང་ལ་རག་ལུས་བསྡད་པའི་བཟོ་འདྲ་ཅིག་ལས་དོན་མ་འགྲུབ་ཡ། དེ་འདྲའི་གི་ད་སྣ་རིགས་སྤུས་ཚོགས་མང་པོ་ཅིག་གང་ལྟར་འདས་པའི་གི་ལོ་ངོ་50་ང་གྲངས་རིང་ལ་བྱུང་ཡོད་རེད། སོང་ཙང་ད་བཀའ་ཤག་སྐབས་14་པའི་གི་དགོངས་གཞི་ལ་ཡང་ཡོད་པ་ཞིག་གསུང་གི་ནང་སྲིད་བཀའ་ཟུར་སྐུ་ངོ་རྒྱ་རི་སྒྲོལ་མ་ལགས་གཙོ་བོ་འགན་འཁྱེར་བའི་ཐོག་ལ་ཡང་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཆེ་ཕྲ་ཚང་མ་ས་གནས་འགོ་འཛིན་རྣམ་པས་ཀྱིས་གཙོས་པའི་གི་གང་ལྟར་ལས་བྱེད་ཚང་མས་ཀྱི་སྔ་ཕྱི་བར་གསུམ་ལ་ཡང་གང་ལྟར་ད་འདིའི་ཐོག་ལ་ཡང་ཤུགས་སྣོན་དང་མ་སོང་ན་མུ་མཐུད་རྒྱབ་པའི་བཀའ་དྲིན་བརྟེན་བྱས་བྱས་ན་བར་ལམ་ད་སྲིད་བྱུས་འདི་གཏན་འབེབས་བྱུང་བ་རེད། ད་གཏན་འབེབས་བྱུང་བ་རེད་ཟེར་ཅིང་ཁོ་ཡིག་ཐོག་ལ་ཡང་འདྲ་ཆགས་པོ་ཅིག་བཞག་བཞག་པའི་གི་མ་ཡིན་པ་ དེའི་ནང་ལ་ཡ་ད་དོན་དག་ག་རེ་ག་རེ་ག་རེ་ཡོད་རེད། ཁེ་ཕན་ག་རེ་ག་རེ་ག་རེ་ལེན་རྒྱུ་ཡོད་རེད། དེ་སུའི་རྩ་ནས་ལེན་དགོས་ཀྱི་ཡོད་རེད། དེ་ཚོ་རིགས་དེ་ཆ་ཚང་ངོ་ཐག་ཆོད་པའི་ཐོག་ནས་ཡ་ཨ་ནི་ས་གནས་སོ་སོའི་གི་ནང་ལ་ཡ་ལས་འཆར་ཚོགས་ཆུང་ཞེས་བྱས་ནས་ས་ཁུལ་མང་བའི་ནང་ལ་ཡ་ཚུགས་ཡོད་རེད། ལས་འཆར་ཚོགས་ཆུང་གི་ཚོགས་གཙོ་དེ་ས་གནས་འགོ་འཛིན་སོ་སོ་ཆགས་བསྡད་ཀྱི་ཡོད་རེད། འདིའི་གི་གཙོ་སྐྱོང་གནང་པའི་ཐོག་ལ་ཡ་ད་ལས་འཆར་ཚོགས་བྱས་བྱས་ནས་ད་སྲིད་བྱུས་འདིའི་ནང་ལ་ཡ་ས་གནས་དེ་དང་འབྲེལ་བ་ཡོད་བསྡད་པའི་གི་རྒྱ་གར་གཞུང་ནས་ཞུ་གཏུག་བྱེད་དགོས་ག་རེ་ཡོད་རེད། དེ་ཚོ་རིགས་དེ་ད་ཆ་ཚང་གཅིག་འབད་བརྩོན་བྱེད་དགོས་གནས་སྟངས་གཅིག་ཆགས་བསྡད་ཡོད་རེད། ད་སྲིད་བྱུས་དེ་རྩ་བའི་ཧོབ་ཙེ་འདུག་སེ་བལྟས་ཡོང་བ་ཡིན་ན་ཐད་ཀར་ནང་སྲིད་ལས་ཁུངས་དང་མ་གཏོགས་འབྲེལ་བ་ཨ་ཡོད་བསམ་ཡག་གི་དགོངས་པ་འཁོར་མ་སྲིད་པ་ག་གེ་མ་རེད། དེའི་ནང་ལ་ཡང་ད་ཡག་པོ་གཟིགས་གནང་པ་ཡིན་ན་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་ལས་ཁུངས་མ་ལག་དང་བཅས་པའི་ཚང་མ་ལ་ཡང་འབྲེལ་བ་ཡོད་བསྡད་པའི་གི་སྲིད་བྱུས་གཅིག་ཆགས་བསྡད་ཡོད་རེད། དཔེར་ན་ཤེས་ཡོན་གྱི་ཐོག་ལ་ཆ་བཞག་པ་ཡིན་ན་རྒྱ་གར་གཞུང་ནས་ཁེ་ཕན་ལེན་ཡག་མང་པོ་འདིའི་ནང་ལ་གསལ་ཡོད་རེད། འཕྲོད་བསྟེན་གྱི་ཐོག་ལ་ཆ་བཞག་པ་ཡིན་ན་དེའི་ནང་ལ་ཡང་མི་མང་གི་འཕྲོད་བསྟེན་ཁེ་ཕན་གྱི་ལེན་ཡག་གི་ཆ་རྐྱེན་མང་པོ་འདིའི་ནང་ལ་གསལ་ཡོད་རེད། ད་ག་ནང་བཞིན་གྱི་ཆོས་ཕྱོགས་ཐོག་ལ་ཆ་བཞག་པ་ཡིན་ན་དགོན་སྡེ་གྲྭ་བཙུན་ཐོག་ལ་ཡང་གཅིག་གི་ཆོས་དང་རིག་གཞུང་གོམས་གཤིས་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡག་གི་མཚོན་པའི་གི་གང་ལྟར་ཨ་ནི་དགེ་འདུན་པ་ཚོ་ལ་ཡང་གཅིག་གི་ཕ་གིའི་འཚོ་སྣོན་ཕུལ་ཡག་ཤེས་ཡོན་གྱི་ཕ་གིའི་གཅིག་མཐུན་རྐྱེན་ཕུལ་ཡག་གཅིག་དེ་ཚོ་མང་པོ་ཞིག་ད་དེའི་ནང་ལ་གསལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་གང་ལྟར་ཐད་ཀར་ཆབ་སྲིད་དང་འབྲེལ་བ་ཡོད་བསྡད་པའི་གི་ལས་རིགས་ཐོག་ལ་ཡང་ད་རྒྱ་གར་གཞུང་གི་ཐོག་ནས་རྩ་བའི་ཅིག་མཐུན་འགྱུར་གནང་བསྡད་ཀྱི་ཡོད་རེད་དེ་མངོན་གསལ་དོད་པོ་བྱས་བྱས་ནས་གནང་ཡག་གི་གནས་བབ་ཅིག་ཆགས་ཀྱི་ཡོད་མ་རེད་མ་གཏོགས་དེ་མ་ཡིན་པའི་དེ་བྱིངས་ཀྱི་ད་གང་ལྟར་མི་མང་ཚོ་གི་བདེ་བ་སྡུག་བསྔལ་དང་ཐད་ཀར་འབྲེལ་བ་ཡོད་བསྡད་པའི་གི་ལས་དོན་མང་པོ་ཅིག་དེའི་ཐོག་ལ་འབྲེལ་བ་ཆགས་བྱས་ཡོད་པ་ཡིན་དུས་ད་སྲིད་བྱུས་འདི་ད་རིང་ང་ཚོ་བཀའ་བསྡུར་གནང་ཡག་གི་གྲོས་གཞིའི་ནང་ལ་དེ་ཡོད་རེད། དེའི་ཐོག་ལ་ཡང་བཀའ་བསྡུར་གནང་བྱས་བྱས་ནས་དེ་ས་གནས་སོ་སོའི་ནང་ལ་སྲིད་བྱུས་གཞིར་བཟུང་གི་ལག་ལེན་བསྟར་ཡག་གི་བསྟར་ཐུབ་ཡག་གི་ད་གནས་བབ་ཅིག་ཆགས་པ་ཡིན་ན་མ་འོངས་ལོ་40་50་ཕྱིན་པ་ཡིན་ནའི་རྒྱ་གར་གཞུང་གི་སྲིད་བྱུས་ཐོག་ལ་ཡང་སྲིད་བྱུས་གཏན་ཕབ་བཞག་པ་ཞིག་ཡིན་དུས་སྒང་ལ་ཡང་མི་དང་མི་གི་འབྲེལ་བ་མ་ཡིན་པར་སྲིད་བྱུས་རང་གཏན་འབེབས་བཟོས་བཞག་པ་ཞིག་ཡིན་དུས་སྒང་ལ་ཡང་ས་གནས་འགོ་འཛིན་ཅིག་མི་ག་འདྲས་ཞིག་སླེབས་ཀྱི་ཡོད་པ་ཡིན་ན་འདྲ། ནང་སྲིད་བཀའ་བློན་དྲུང་ཆེ་མི་ག་འདྲས་ཞིག་སླེབས་ཀྱི་ཡོད་པ་ཡིན་ནའི་གང་ལྟར་ཡིག་ཆ་ཞིག་གཏན་ཕབ་པའི་སྲིད་བྱུས་ཤིག་གཏན་ཕབ་པའི་རྗེས་ལ་ཡང་ལས་དོན་བྱེད་ཡ་དེ་ཚོའི་རིགས་དེ་རང་བཞིན་གྱི་དཀའ་ངལ་མེད་པ་མཇུག་སྐྱོང་བྱེད་ཡ་གི་གནས་བབ་ཅིག་ཆགས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡང་ཏན་ཏན་དགོངས་པ་ཆེན་པོ་བཞེས་དགོས་པའི་གནས་སྟངས་ཅིག་ཆགས་ཀྱི་འདུག་ཅེས་ད་ད་ལྟ་བར་དུ་ང་རང་ཚོའི་གི་གཞིས་ཆགས་ནང་ལ་ཡང་སོ་ནམ་གཞིས་ཆགས་རང་ལ་ཡང་འཚོ་བ་བརྟེན་བྱས་པའི་ད་ག་འདྲ་གཞིས་ཆགས་ཁག་15ཙམ་ཞིག་ཆགས་བསྡད་ཡོད་རེད། སོ་ནམ་གཞིས་ཆགས། ད་དེའི་གི་སོ་ནམ་གཞིས་ཆགས་ཁག་15དེའི་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་འབོར་ཡར་རྩིས་བརྒྱབ་པ་ཡིན་ན་ཕལ་ཆེར་65%ཙམ་ཞིག་གི་གཞིས་ཆགས་ཁག་15སོ་ནམ་ལ་ཡང་འཚོ་རྟེན་བྱེད་བཞིན་བསྡད་དགོས་ཀྱི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་དུས་གང་ལ་ད་བར་ལམ་དཔེར་ན། བཙན་བྱོལ་བོད་མིའི་གི་ཅིག་དཔལ་འབྱོར་གྱི་གནས་སྟངས་བཟང་རུ་ཕྱིན་པའི་གི་རྒྱུ་མཚན་ལས་ཡིན་པ་ཡིན་ན་འདྲ། དེ་མ་ཡིན་པའི་གི་ད་མི་ཚང་མ་ཤེས་ཡོན་ཅན་ཆགས་ཡོང་པའི་གི་རྒྱུ་མཚན་ཐོག་ནས་ཡང་ཨ་ནི་ད་ངལ་རྩོལ་ལས་ཀ་བྱེད་ཡ་ལ་ཡང་རང་བཞིན་གྱི་འདོད་པ་མ་བབས་པ་ཡིན་ན་འདྲ། དོན་དག་གང་ལྟར་ད་ཐོག་མའི་གི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡོད་པ་གཞིར་བཟུང་གི་ང་རང་ཚོའི་གི་སོ་ནམ་གཞིས་ཆགས་འདི། སྔོན་མའི་གི་སྲོལ་རྒྱུན་གྱི་སོ་ནམ་འདེབས་ལས་བྱེད་བཞག་པ་གི་དེའི་གི་ཉམས་མྱོང་ཐོག་ལ་ཡང་དེང་དུས་ཨ་ནི་སོ་ནམ་འདེབས་ལས་བྱེད་ཡག་གི་ལེགས་ཆའི་གི་དཔེ་དང་མ་སོང་ལེན་བྱེད་བྱས་ནས་བཙན་བྱོལ་རིང་ལ་ཡང་ང་ཚོའི་གི་དཀའ་ལས་དང་མ་སོང་གང་ལ་གང་འཚམ་ཅིག་བརྒྱབ་ནས་མ་འོངས་ང་ཚོ་གཞིས་བྱེས་གཉིས་མཉམ་འཛོམས་བྱེད་ཡག་གི་དུས་ཚོད་ཅིག་བྱུང་བའི་ཉིན་མོ་དེ་ཡང་བོད་ནང་ལ་ཡོད་བསྡད་མཁན་རྒྱ་ཆེའི་མང་ཚོགས་ཐོག་ལ་ཡང་ང་ཚོས་རྒྱ་གར་ནང་ལ་བསྡད་པའི་རིང་ལ་ཡང་ལོ་50་ང་གྲངས་རིང་ལ་ཡང་སོ་ནམ་འདེབས་ལས་བྱེད་ཡག་ཐོག་ལ་ཡང་ད། ཁྱད་ལས་དང་མ་སོང་ན་འདི་ག་ཚོད་ཆགས་བསྡད་ཡོད་ཟེར་ཡ་ཅིག་བྱས་ནས་ལེགས་སྐྱེས་དང་མ་སོང་ཕུལ་ཐུབ་ཡ་གི་གནས་བབ་ཅིག་བཟོ་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ད་འདི་ཚོའི་ཐོག་ལ་ཆ་བཞག་པ་ཡིན་ན། ད་ལྟའི་གི་གནས་སྟངས་ཐོག་ལ་བལྟས་ཡོང་པ་ཡིན་ན། ད་སོ་ནམ་ཐོག་ལ་ཡ་དོ་སྣང་བྱེད་མཁན་དེ་རང་བཞིན་ལོ་རེ་ནས་ལོ་རེ་མར་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ད་ད་ལོ་དཔེར་ན་བཀའ་ཤག་སྐབས་14་15གི་ཐོག་ནས་ཡ། ལྷག་པར་དུ་སྐུ་ངོ་སྲིད་སྐྱོང་ཐོག་ནས་ཡང་དམིགས་བསལ་གྱི་ཐུགས་ཁུར་ཆེ་བཞེས་ཐོག་ལ་ཡང་འབད་བརྩོན་གནང་པའི་བཀའ་དྲིན་ལ་བརྟེན་ཞེས་བྱས་ནས་ད་USAID ནས་ཡང་ཕལ་ཆེར་ལོ་བཞི་ལྔ་ཅིག་རིང་ལ་ཡང་ད་ ཌོ་ལར་ས་ཡ་23་ཙམ་ཅིག་གི་རག་ཡག་གི་ཐུགས་གཏན་ཆ་ཚང་ཁེལ། ཡིག་ཆ་ཚང་མ་ས་ཡིག་སྐྱོན་བྱེད་བྱས་ནས་ལས་གཞི་ད་སྤྱི་ཟླ་10པའི་གི་ཏ་རིག་ད་15 20ནས་ཕལ་ཆེར་འགོ་ཚུགས་དགོས་ཡག་གི་གནས་བབ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ས་ཡ་23གི་སྤྱི་ཡོངས་ཀྱི་བརྒྱ་ཆ་26ཙམ་ཅིག་ད་ནང་སྲིད་ལས་ཁུངས་ཀྱི་སོ་ནམ་ལས་གཞི་དང་འབྲེལ་བ་ཡོད་བསྡད་པའི་གི་དངུལ་འབོར་ཅིག་ཆགས་ཡོང་གི་ཡོད་རེད། སོང་ཙང་དེ་སྔ་ཡིན་པ་ཡིན་ན་ད་ས་གནས་ལ་ཡང་ལས་ཀ་བྱེད་ཡག་གི་འདོད་པ་ཡོད་ནས་དངུལ་མེད་པའི་རྒྱུ་མཚན་ལ་བརྟེན་ཞེས་བྱས་ནས་ལས་དོན་འགྲུབ་མ་འགྲུབ་མང་པོ་ཡོང་གི་ཞེས་བྱས་ནས་བསམ་ཚུལ་དེ་ཤུགས་ཆེན་པོ་ཡོང་གི་ཡོད་རེད། ད་དངུལ་སླེབས་ཡོང་གི་ཡོད་རེད། ལས་དོན་བྱེད་དགོས་ཀྱི་ཡོད་རེད། སོང་ཙང་འདི་དང་པོ་རང་ནས་ཡང་རྣམ་པ་ཚོས་ཀྱི་དགོངས་པ་འཇགས་ཡག་ཐོག་ལ་ཡང་ཚིག་ཁ་ཤས་ཞུ་ཐུབ་པ་ཡིན་ན། ཚོགས་འདུའི་ནང་ལ་ཡང་དེ་ཚོའི་གི་ལས་དོན་བྱེད་ཕྱོགས་ཐོག་ལ་ཡང་ཕལ་ཆེར་བཀའ་མོལ་གླེང་ཡག་ལ་ཡང་ཏན་ཏན་ཁྱད་པར་ཡོང་གི་རེད་བསམ་བསམ་ཅིག་ད་དེ་ལས་གཞི་གང་ག་འདྲས་ཅིག་ལས་ཡོང་པ་ཡིན་ནའི་བཀའ་ཤག་གི་རྩ་བའི་ལྟ་གྲུབ་གསུམ་གཏན་འབེབས་བྱས་ཡོད་རེད། ལྟ་གྲུབ་དེ་གཙོ་བོ་དེ་ད་མཐུན་སྒྲིལ། གསར་གཏོད། རང་ཁ་རང་གསོ། ལས་དོན་ག་འདྲ་ཞིག་ལས་ཡོང་པ་ཡིན་ནའི་ང་ཚོ་ཆིག་སྒྲིལ་གྱི་རྣམ་པ་དེ་མེད་པ་ཡིན་ན་ལས་དོན་ནུས་པ་གཟེངས་སུ་ཐོན་པ་ཅིག་ཡོང་ཐུབ་ཡ་ཞེ་དྲག་དཀའ་ལས་ཁག་པོ་རེད། སོང་ཙང་ལས་དོན་ཚགས་ཚུད་པོ་ཡོང་ཡ་ལ་ཡ་གཙོ་ཆེ་ཤོས་ཆིག་སྒྲིལ་གྱི་ནུས་པ་དེ་ཤུགས་ཆེན་པོ་ཞིག་དགོས་ཀྱི་ཡོད་རེད། ཆིག་སྒྲིལ་གྱི་ནུས་པ་དེ་ཤུགས་ཆེན་པོ་ཡོད་པའི་གི་རྒྱུ་མཚན་ལ་བལྟས་བྱས་བྱས་ནས་གསར་གཏོད་ཀྱི་ལས་གཞི་ག་འདྲ་ཞིག་རྩོམ་པ་ཡིན་ནའི་བསམ་ལ་བསམ་པ་ནང་བཞིན་ཅིག་དོན་དག་སྒྲུབ་ཐུབ་ཡ་ལ་རང་བཞིན་ཁྱད་པར་ཆགས་ཡོང་གི་རེད། དེ་བསམ་ལ་བསམ་པའི་གི་ལས་དོན་དུ་སྒྲུབ་པ་ཡིན་ན་ཨ་ནི་རང་ཁ་རང་གསོ་ཟེར་ཡ་དེ་ད་རང་བཞིན་ཡོང་བསྡད་ཡ་གི་གནས་བབ་ཅིག་ཆགས་ཀྱི་ཡོད་པ་ཡིན་དུས། ད་ལྟ་གྲུབ་འདི་གསུམ་དང་མ་འགལ་བ་ཅིག་ཨ་ནི་ས་གནས་ཁག་ཚང་མའི་ཐོག་ནས་ཡང་ད་ཕྱག་ལས་གནང་དགོས་ཡ་གི་གནད་འགག་ཅིག་ཆགས་ཀྱི་རེད། ད་དེ་རིང་གི་ས་ཡ་23རག་བཞག་པའི་ནང་ནས་ཡང་ནང་སྲིད་ལས་ཁུངས་ལ་ཡང་བརྒྱ་ཆ་26ཡོད་བཞག་པ་དེའི་ནང་ལ་ད་སོ་ནམ་གྱི་ལས་ཀ་རྒྱ་སྐྱེད་བཏང་ཡག་གི་ལས་གཞི་གཅིག་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི། དཔེར་ན་ང་ཚོ་ལོ་ཉིས་ད་50ང་གྲངས་ཕྱིན་པ་རེད། ལས་ཁུངས་ནང་ལ་ཡ། ད་ལོ་རྒྱུས་ཆ་ཚང་བ་ཅིག་སུ་གཅིག་ཉར་ཐུབ་ཀྱི་ཡོད་མ་རེད། ཌེ་ཊ་བེ་སི་ཟེར་ཅིག་ད་ནང་སྲིད་ལས་ཁུངས་སོགས་ལ་ཆ་བཞག་པ་ཡིན་ན། དཔེར་ན་སྦེ་ལ་ཀོ་པི་ནས་ཡ། དགོན་སྡེ་གྲྭ་ཚང་གཅིག་གི་ལོ་རྒྱུས་གཅིག་གི་ཤེས་དགོས་ཀྱི་ཡོད་པ་ཡིན་ན། ད་ཡང་ན་ལོ་མང་པོའི་གི་ལས་བསྡོམས་ཡར་སྔོག་བྱས་བྱས་ནས་ལྟ་བསྡད་ཡ་རེད། ཡང་ན་མར་ཁ་པར་རྒྱབ་བྱས་བྱས་ནས་འདིའི་སྐོར་ལ་གནས་སྟངས་ག་རེ་ཆགས་ཡོད་རེད་ཟེར་དྲི་རྩད་བྱས་ནས་ཉི་མ་ལྔ་དྲུག་འགོར་བའི་རྗེས་ལ་ཡ་གཞི་ནས་གནས་ཚུལ་ཞིག་སླེབས་ཡོང་གི་རེད། ད་གནས་ཚུལ་དེ་ཡ་ཨ་ནི་འདས་པའི་གི་ལོ་གཅིག་གཉིས་ཀྱི་ལས་བསྡོམས་དང་བསྡུར་ཡོང་པ་ཡིན་ན་མཐུན་མ་མཐུན། ད་དེ་འདྲ་གི་གནས་ཚུལ་མང་པོ་ཡོང་བསྡད་ཀྱི་ཡོད་རེད། དངོས་གནས་དྲང་གནས། ལས་ཁུངས་ནང་ལ་ཡ། ད་འཛམ་བུ་གླིང་གི་ལོ་རྒྱུས་ཆ་ཚང་ཞིག་ང་ཚོས་ཀྱི་ཉར་ཐུབ་ཀྱི་མེད་པ་ཡིན་ནའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་དགོས་ཡག་གི་གནས་ཚུལ་འདི་ཚོའི་རིགས་དེ་ཆ་ཚང་བ་ཞིག་ད་ལྟ་ལས་ཁུངས་ཕལ་ཆེར་ཤེས་རིག་ལས་ཁུངས་ལ་ཡ་ཤེས་ཡོན་དང་འབྲེལ་བའི་གི་ཅིག་གི་སློབ་ཕྲུག་གི་གནས་སྟངས་ཀྱི་ཐོག་ལ་གང་ག་ཙམ་ཅིག་ཌེ་ཊ་བེ་སི་ཡོད་ན་མ་གཏོགས་ཅིག་གི་ཕལ་ཆེར་ངས་བཤད་ཚུལ་བྱས་པ་ཡིན་ན་ད་ག་ད་བོད་མིའི་སྒྲིག་འཛུགས་ནང་ལ་ཡ་ཌེ་ཊ་བེ་སི་ཆ་ཚང་བ་ཅིག་ཉར་ཐུབ་མཁན་ཧ་ལམ་ཡོད་མ་རེད་དྲན་གྱི་འདུག་དཔེར་ན་དེང་སང་ད་འཛམ་བུ་གླིང་འདི་དེང་སང་དུས་རབས་འདི་དུས་རབས་21ཆགས་བསྡད་ཡོད་རེད། ལས་ཀ་མང་ང་ད་འཕྲུལ་ཆས་རང་ལ་ཡ་བལྟས་བཞིན་བྱེད་ཡག་གི་དེ་འདྲའི་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། མིའི་བསམ་བློ་གི་ཀླད་པ་འདི་ཕར་བེད་སྤྱོད་མེད་པ་བྱེད་བྱས་ནས་འཕྲུལ་ཆས་རང་གི་ཐོག་ལ་ཡ་ད་བསམ་བློ་བཏང་བྱས་ལས་ཀ་བྱེད་དགོས་ཡག་གི་གནས་བབ་འདི་འདྲའི་ཅིག་དུས་ཚོད་ཆགས་བྱས་བསྡད་ཡོད་པ་ཡིན་དུས། ད་ལྟ་ང་ཚོའི་གི་ལོ་རྒྱུས་དགོས་ཡག་དེ་ཚོའི་རིགས་འདི་ཆ་ཚང་བ་ཅིག་ཁྱོན་སླེབས་མ་ཐུབ་པ། ཡོད་པ་དེ་ཆ་ཚང་བ་མེད་པ། ད་དཔེར་ན། སྦེ་ལ་ཀོ་པི་གི་གཞིས་ཆགས་སུ་དང་ཆ་བཞག་པ་ཡིན་ན། དཔེར་ན་གྲྭ་ཚང་གཅིག་གི་གནས་ཚུལ་ཤེས་དགོས་ཀྱི་ཡོད་ན། གྲྭ་ཚང་འདི་ལ་ཡ་དགེ་འདུན་པ་ག་ཚོད་ཡོད་རེད། ཧི་མ་ལ་ཡའི་མི་རིགས་ག་ཚོད་ཡོད་རེད། སྐྱ་སེར་ཕོ་མོ་གཉིས་ག་རེ་ག་རེ་ཡོད་རེད། དེའི་ནང་ནས་ལོ་ཚད་ད་འདི་ནས་འདི་བར་དུ་འདི་ག་ཚོད་དང་འདི་ནས་འདི་འདི་ག་ཚོད་ཡོད་ཟེར་ཡ་ཅིག་ད་དེ་ཚོའི་ནང་ལ་བསླབ་པ་སློབ་གཉེར་གྱི་གནས་སྟངས་ག་རེ་ཆགས་བསྡད་ཡོད་རེད། ལྷ་རམས་པ་དགེ་བཤེས་ཐོན་བྱས་ནས་སྤྱི་ཚོགས་ནང་ལ་ཡ་ཞབས་ཕྱི་ཞུ་མཁན་ག་ཚོད་ཡོད་རེད། ཅིག་དེ་ཚོ་ཅིག་ལྟ་དགོས་ཀྱི་ཡོད་ན་དཔེར་ན། ཀམ་པུ་ཊར་ཁོ་རའི་ནང་ལ་ཡ་ཀི་ལིག་གཅིག་བྱེད་ཡོང་པའི་སྒང་ལ་ཡ་ང་ཚོ་བཙན་བྱོལ་བོད་མིའི་གི་སྒྲིག་འཛུགས་དེ་ ཆ་ཚང་བ་ཅིག་གང་ལྟར་ཤེས་ཐུབ་ཡ་ཅིག་དེ་འདྲ་ཞིག་དགོས་ཀྱི་ཡོད་རེད་དེ། གང་ལྟར་དེ་ཚོའི་རིགས་དེ་ད་ན་ནིང་ང་ཚོ་ས་གནས་འགོ་འཛིན་གྱི་ཚོགས་འདུའི་ནང་ལ་ཡ་ས་གནས་སོ་སོའི་ནང་ལ་ཡ་ཁྱད་ལས་པ་དེ་འདྲ་གདན་འདྲེན་ཞུ་དགོས་ན་ཞུས་ཤིག་བྱས་ནས། དེ་འདྲའི་ཐོག་ལ་ཡ་ད་གང་ལྟར་ས་གནས་སུས་ཀྱི་དགོངས་འཆར་གནང་རྒྱུ་ཡོད་པ་ཡིན་ནའི་ཅིག་དེ་འདྲ་ཞིག་ནང་ང་ཚོ་གོམ་པ་སྤོས་ཐུབ་ན་ཞུས་པ་དེ། ན་ནིང་ཕལ་ཆེར་ས་གནས་སུ་གཅིག་གིས་ད་གང་ལྟར་འདི་ཐོག་ལ་ཡ་ཤུགས་རྒྱབ་སྟངས་དེ་འདྲ་ཞིག་རྒྱབ་དགོས་ཀྱི་བསམ་བློ་དེ་འདྲ་བྱོས། ང་ཚོ་རྒྱ་གར་ཁྱད་ལས་པ་དེ་འདྲ་ཞིག་གཏུགས་པ་ཡིན་ཟེར་ཡ་གི་ས་གནས་ནས་དམིགས་བསལ་ང་ཚོ་ལ་ཡ་སྙན་སེང་ཞུ་མཁན་ཧ་ལམ་གང་ཡང་བྱུང་མ་སོང་སྟེ། ང་ཚོའི་དབུས་ཀྱི་ཆ་བཞག་པ་ཡིན་ནའི་ཅིག་འདིའི་ཐོག་ལ་ཡ་ད་ནུས་པ་འདྲ་ཤུགས་ཆེན་པོ་ཐོན་ཡ་གི་གནས་བབ་ཅིག་ཆགས་མ་སོང་། མ་སོང་སྟེ་ད་ད་ལོ་USAID་གི་འདི་གྷི་རན་ཊི་ནང་ལ་ཡ་ང་ཚོ་གི་ཌེ་ཊ་བེ་སི་ཚད་དང་ལྡན་པ་ཞིག་ད་ག་འདྲ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་གནས་ཚུལ་ཅིག་ག་ནས་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་པ་ཡིན་ནའི། ཤེས་ཡོན་གྱི་ཐོག་ལ་འབྲེལ་བ་ཡིན་པ་ན། འཕྲོད་བསྟེན་གྱི་ཐོག་ལ་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ན་འདྲ། ད་ག་ནང་བཞིན་གྱི་ནང་སྲིད་ཀྱི་འབྲེལ་བ་ཡོད། དགོན་སྡེ་གྲྭ་ཚང་ཅིག་ག་འདྲ་ཅིག་གི་གནས་ཚུལ་ཤེས་དགོས་ཀྱི་ཡོད་པ་ཡིན་ནའི། ད་སེ་ཀེན་ཁ་ཤས་ནང་ལ་ཡ་ག་འདྲ་ཀམ་པུ་ཊར་ནང་ལ་ཆ་ཚང་ལོ་རྒྱུས་ལྟ་ཐུབ་ཡ་ཅིག་དེ་འདྲ་ཅིག་བཟོ་ཡ་གི་ད་ག་འདྲ་ད་རིང་གི་གྷི་རན་ཊི་དེའི་ནང་ལ་ཡ་ལས་གཞི་དེ་འདྲ་ཅིག་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཆ་བཞག་པ་ཡིན་ན་རྣམ་པ་ཚང་མས་གི་ད་ལས་དོན་བྱེད་ཕྱོགས་ཐོག་ལ་ཡང་བཀའ་བསྡུར་གནང་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་འདུག་ད་ད་ནང་བཞིན་དེ་རེད། ང་ཚོའི་སྐབས་15་པའི་གི་བཀའ་ཤག་གི་ཐོག་ནས་ཡང་ང་ཐད་ཀར་ནང་སྲིད་ཀྱི་ལས་ཁུངས་དང་ཐད་ཀར་འབྲེལ་བ་ཡོད་བསྡད་པ་ཅིག་ཡིན་དུས། དུས་རྒྱུན་ནང་སྲིད་ལས་ཁུངས་ཀྱི་ལས་བྱེད་ཚོ་ལ་ཡང་ད་སྔ་རྗེས་ང་བཀའ་བློན་ལས་འགན་ལ་ཡང་སླེབས་ནས་ཅིག་ཟླ་བ་ཁ་ཤས་ཅིག་ནང་ལ་ཡང་ང་ཚོ་ནང་སྲིད་ཀྱི་དབུས་ཀྱི་ལས་ཁུངས་ལས་བྱེད་དང་ཐེངས་ཁ་ཤས་ཅིག་ལ་མཉམ་དུ་ཚོགས་ཡག་གི་གོ་སྐབས་འདྲ་ཞིག་བྱུང་སོང་། དེ་ཚོའི་ནང་ལ་ཡང་ག་རེ་ཞུས་བསྡད་ཀྱི་ཡོད་རེད་ཟེར་ན། ངས་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་ཧ་ལས་པའི་དགུང་ལོ་མཐོ་པོ་ཕེབས་བསྡད་ཡོད་རེད། བོད་ནང་གི་ང་རང་ཚོའི་གི་གནས་སྟངས་དེ་གང་ལ་གང་འཚམ་ཛ་དྲག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་ཡ་ད་ང་ཚོ་ཞོགས་ཀའི་ཆུ་ཚོད་9་པ་ལ་ཡ་ཚོགས་ཡིག་ཚང་ལ་ཡོང་། ཆུ་ཚོད་5་པ་ཟིན་སོང་ན་ཁོ་ཆ་ཆེན་གྱི་ཅིག་ལས་ཀ་འདྲ་ཅིག་སྒང་ལ་སྣང་བ་དག་ཞིག་བྱས་ནས་ལོག་འགྲོ་ཡ་དེ་རྩ་བ་རང་ནས་ད་འགྲིག་གི་མ་རེད་ད། ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་དང་བོད་ནང་གི་གནས་ཚུལ་དེ་ཚོའི་ཐོག་ལ་ཡང་དགོངས་པ་བཞེས་པའི་ཐོག་ནས་ཡང་ད་ང་ཚོའི་གི་གནས་བབ་དེ་ག་འདྲ་ཆགས་བསྡད་ཡོད་རེད། ཆུ་ཚོད་9་པ་ལ་ཡར་ཡོང་བྱས་5་པ་ལ་མར་རང་བཞིན་བྲོས་འགྲོ་ཡ་དེ། སྣང་བ་འདྲ་ཞིག་དག་ཞིག་དུས་ཚོད་བུ་ཆ་རྒྱབ་བསྡད་ཡ་དེ་འགྲིག་གི་ཡོད་རེད་ཡོད་མ་རེད། སོང་ཙང་ད་མི་རྙིང་པ་ལ་ཡ་ཨ་ནི་བསམ་བློ་གསར་པ་ཅིག་བཏང་བྱས་བྱས་ནས་ད་ལས་དོན་དེ་ཚོ་སྔར་ལས་ལྷག་ཅིག་ཚགས་ཚུད་རུ་བཏང་ཡག་གི་ཏན་ཏན་དགོངས་པ་བཞེས་དགོས་ཀྱི་ཞེས་བྱས་ནས་སྐུལ་མ་དང་མ་སོང་ཐེངས་མ་ཁ་ཤས་རང་ཞུ་རྒྱུ་བྱུང་། དེ་རིང་ས་གནས་འགོ་འཛིན་རྣམ་པ་ཚོ་འདིར་ཡར་ཕེབས་ཡོད་པ་ཡིན་དུས། ད་མ་འོངས་པ་ལ་ཡང་ང་ཚོའི་གི་འདས་པའི་གི་མི་རབས་རྒན་པ་ཚོ་གི་སྐྱབས་མགོན་རིན་པོ་ཆེ་དབུ་ཁྲིད་པའི་གི་མི་རབས་རྒན་པ་ཚོ་གི་དཀའ་ངལ་སྐྱོན་བཞག་པའི་གི་བྱས་རྗེས་དེ་མ་འོངས་ང་ཚོ་གི་མི་རབས་གསར་པ་ལ་ཕར་རྩིས་སྤྲོད་བྱེད་ཡག་གི་གནས་སྟངས་ཅིག་ཆགས་བྱས་བསྡད་ཡོད་དུས། དེའི་གི་ཐུགས་ཁ་དང་མ་སོང་རྒྱབ་ཡ་དེ་ཨ་ནི་ད་ད་ལྟ་ང་ཚོའི་མི་རབས་སྒང་ལ་ཡང་ཐུག་བསྡད་ཡོད་རེད། ཡིན་དུས་སྒང་ལ་ཡང་ཆུ་ཚོད་9་པ་ལ་ཡོང་བྱས་5་པ་ལ་ཡང་ཆ་ཆེན་གྲོལ་འགྲོ་དང་ཅིག་སྣང་བ་འདྲ་ཞིག་དག་བྱས་བྱས་ནས་ད་ཅིག་ད་འདི་འདྲ་བསྡད་ཡག་གི་གནས་སྟངས་ཅིག་རྩ་བ་རང་ཆགས་ཀྱི་མི་འདུག་སོང་ཙང་ད་ལས་ཀ་འདིའི་ཐོག་ལ་ཡང་སྔར་ལས་ལྷག་ཅིག་ཤུགས་སྣོན་རྒྱབ་བྱས་བྱས་ནས་ལོ་ལྔའི་ནང་ལ་ཡང་ང་ཚོ་དེ་རིང་གཟེངས་སུ་ཐོན་པའི་གི་གྲུབ་འབྲས་ཞེ་པོ་ཞེ་པོ་སྟོན་རྒྱུ་མེད་པ་ཡིན་ནའི། འདས་པའི་ལོ་30 40་གི་གནས་བབ་དང་མ་འདྲ་བྱས་བྱས་ནས་ལས་ཀ་ལས་དགོས་པའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ཅེས་དེ་རིང་སྐུ་ངོ་སྲིད་སྐྱོང་གཙོས་པའི་སྐུ་ངོ་བཀའ་བློན་རྣམ་པ་ཚང་མ་དེ་ཡང་ཡོད་ས་དེ་ངས་ཅིག་སོ་སོའི་གི་བསམ་བློའི་ནང་ལ་ཡང་འགན་དང་ཅིག་ཡོད་པའི་ཐོག་ནས་ཡང་ཚོར་བ་དེ་ཨ་ནི་རྣམ་པ་ཚང་མ་ཐོག་ལ་ཡང་ཅིག་ཞུས་བཞག་པ་ཡིན་ན། ལས་དོན་ལས་ཕྱོགས་སྐོར་ཐོག་ལ་ཡང་རང་བཞིན་གྱི་ཁྱད་པར་ཞིག་ཆགས་ཀྱི་རེད་བསམ་བསམ་འདྲ་ཅིག་དེ་ཡིན། ད་རིང་ད་ ད་ཉི་མ་བཞི་ཙམ་ཅིག་གི་ཐད་ཀར་ནང་སྲིད་ལས་ཁུངས་དང་འབྲེལ་བ་ཡོད་བསྡད་པའི་གི་འཛིན་སྐྱོང་དང་འབྲེལ་བའི་གི་བཀའ་བསྡུར་གནང་ཡག་གི་དུས་ཚོད་ཅིག་ཡོད་རེད། དེའི་ཐོག་ལ་ཡང་ད་ཉི་མ་གཅིག་སྐུ་ངོ་སྲིད་སྐྱོང་ཐོག་ནས་ཡང་དབུ་མའི་ལམ་གྱི་ད་དབུ་མའི་ལམ་གྱི་ལྟ་གྲུབ་མ་མཁྱེན་མཁན་དེ་ཕལ་ཆེར་ཡོད་མ་རེད། ཡོད་མ་རེད་དེ། ད་དེ་ཚོའི་ཐོག་ལ་ཡང་ཨ་ནི་མ་འོངས་ས་གནས་འགོ་འཛིན་རྣམ་པ་ཚོ་གི་བརྒྱུད་བྱས་བྱས་ནས་མང་ཚོགས་ཐོག་ལ་མར་གོ་སྐོན་སློབ་གསོ་ག་འདྲས་བྱེད་དགོས་རེད། དེ་ཚོའི་ཐོག་ལ་ཡང་ཨ་ནི་དགོངས་པ་བཞེས་སྟངས་དེ་ག་འདྲས་བཞེས་དགོས་ཀྱི་ཡོད་རེད། གཞུང་གི་ལངས་ཕྱོགས་དེ་ག་འདྲས་རེད་བསྡད་ཡོད་རེད། ཅེས་དེ་ཚོའི་རིགས་དེ་ད་ས་གནས་འགོ་འཛིན་རྣམ་པ་ཚོ་གིས་གསལ་པོ་ཅིག་མ་མཁྱེན་པ་ཡིན་ན། ཁྱབ་ཁོངས་སོ་སོའི་མི་མང་ཚོ་གིས་དེ་བས་ཀྱང་གི་གསལ་པོ་ཤེས་ཐུབ་ཀྱི་མ་རེད། སྤྱི་ཚོགས་ནང་ལ་གཅིག་ལས་གཅིག་མཁས་ཡོད་མདོག་མདོག་བྱས་བྱས་ནས་ད་ལ་མ་ད་ལ་བྱས་བྱས་ནས་ས་གནས་ནང་ལ་མར་ཡོང་ནས་གསལ་བཤད་བྱེད་མཁན་ནི་མང་ཐག་ཆོད་ཡོད་རེད། འདི་འདྲའི་གི་མགོ་འཁྲུག་བྱས་བྱས་ནས་དོན་ངོ་མའི་གི་བོད་གཞུང་གི་དབུ་མའི་ལམ་གྱི་སྲིད་བྱུས་ག་རེ་རེད། དེ་ས་གནས་འགོ་འཛིན་རྣམ་པ་ཚོ་གིས་མཁྱེན་དགོས་ཡ་གི་གནད་འགག་ཆགས་ཀྱི་ཡོད་པ་ཡིན་དུས། དེ་རིང་ཁོང་སྲིད་སྐྱོང་གི་དུས་ཚོད་ཅིག་དེ་ག་ཚོད་དཀོན་པོ་རེད་དེ། དེ་རིང་དེའི་ཐོག་ལ་ཡང་ཟབ་ཁྲིད་གནང་ཡ་གི་ལས་རིམ་གཅིག་ཡོད་རེད། གཉིས་པ་དེ་ཡང་ད་དེ་ང་ཚོ་དེ་རིང་དེ་འཛོམས་བསྡད་མཁན་ཚང་མ་ཨ་ནི་ད་འགོ་ཁྲིད་ཤ་ཞིག་ཆགས་བསྡད་ཡོད་རེད། མི་མང་འགོ་ཁྲིད་མཁན་ཞིག་ཆགས་བསྡད་ཡོད་རེད། འགོ་ཁྲིད་ཀྱི་ཁྱད་ཆོས་ག་རེ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱི་ལས་འགན་ག་རེ་སྒྲུབ་དགོས་ཀྱི་ཡོད་རེད། འགོ་ཁྲིད་ཀྱིས་དུས་རྒྱུན་དུ་བསམ་བློ་བཏང་སྟངས་དེ་ག་འདྲས་ཤིག་བཏང་དགོས་ཀྱི་ཡོད་རེད། མི་མང་ལ་ཡང་བྱམས་བརྩེ་གི་གཟིགས་སྐྱོང་ག་འདྲས་ཤིག་གནང་དགོས་ཀྱི་ཡོད་རེད། ལྷག་པར་དུ་ད་རྒྱ་གར་ནང་ལ་ཡང་ང་ཚོ་བསྡད་ཡོད་པ་ཡིན་དུས་གནས་ཡུལ་རྒྱལ་ཁབ་ཀྱི་མི་མང་རེད། ཡུལ་མི་ཚོ་ཐོག་ལ་ཡང་མཐུན་སྒྲིལ་ག་འདྲས་ཤིག་བྱེད་དགོས་ཀྱི་ཡོད་རེད། འགོ་ཁྲིད་ཟེར་དུས་ག་འདྲས་ཤིག་དགོས་ཀྱི་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡང་ཨ་ནི་ཟབ་སྦྱོང་དང་མ་སོང་ན་སྐུ་ངོ་དེ་འདྲའི་གི་ཆ་ཤས་མང་པོ་ལེན་པའི་གི་ཅིག་རྒྱུས་མངའ་དང་ཅིག་དེ་འདྲའི་ཐོག་ནས་ཡང་ས་གནས་འགོ་འཛིན་རྣམ་པ་ཚོ་ཚང་མའི་ཐོག་ལ་ཡང་དེ་འདྲའི་ཅིག་གི་དུས་ཚོད་གནང་ཡག་གི་དགོངས་བཞེས་གནང་བ་དེ་ལ་ཡང་ངས་ཨ་ནི་ནང་སྲིད་ཀྱི་ལས་བྱེད་ས་གནས་འགོ་འཛིན་ཚང་མའི་གི་ཚབ་ཞུས་བྱས་བྱས་ནས་ཁོང་ལ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་། ཨ་ནི་རྩ་བའི་ད་ཉི་མ་གསུམ་རིང་ལ་ང་ཚོ་ཤེས་རྒྱུ་མང་པོ་ཡོད་པ་ཡིན་དུས་ཚང་མ་དེ་རིང་དེ་ཡ་མོ་བ་བྱས་བྱས་ནས་དེ་འདྲའི་ཐོག་ལ་ཡ་མཇུག་སྡོམ་བྱེད་ཆོག་པ་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་། གཤམ་ལ་ཡང་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ད་རིང་འདིར་ཕེབས་པའི་ཕྱག་གྲོགས་བཀའ་བློན་རྣམ་པ། དམིགས་བསལ་ནང་སྲིད་བཀའ་བློན་དབུས་པའི་དྲུང་ཚབ་དང་ལས་བྱེད་རྣམ་པ། དེ་ནས་ས་གནས་ཁག་ནས་ཕེབས་པའི་ས་གནས་འགོ་འཛིན་རྣམ་པ་ཚང་མ་ལ་ངས་ཐོག་མ་དེ་ལ་བཀའ་ཤག་ཚབ་བྱས་བྱས་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟའི་ནང་སྲིད་བཀའ་བློན་ནས་གསུངས་པ་ནང་བཞིན་གཞི་རྩའི་ས་གནས་འགོ་འཛིན་གྱི་ཚོགས་འདུ་འཚོགས་ཡ་དེ་ཨ་ནི་2015ལ་ཚོགས་ཚར་བ་ཡིན་དུས་སྐབས་ལ་2017ཚོགས་ཡ་དེ་འདྲའི་ལམ་ལུགས་ཡོད་པ་རེད་དེ། ཡིན་ན་ཡང་ཆེད་དུ་མངགས་ནས་ད་ལན་ཅིག་ཚོགས་ན་གང་ཕྱོགས་གཅིག་ནས་བཀའ་ཤག་གསར་པ་ཆགས་བསྡད་ཡོད་རེད། ཕྱོགས་གཉིས་ནས་ང་ཚོ་དུས་རྟག་ཏུ་ས་གནས་འགོ་འཛིན་རྣམ་པ་ཚོ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད་རེད། བཀའ་ཤག་གསར་པ་མཉམ་དུ་ལས་འཆར་གསར་པ་འགའ་ཤས་བྱུང་གི་ཡོད་རེད། འདི་ཆེད་དུ་ཨ་ནི་ཡང་ཐེངས་གཅིག་གཞི་རྩའི་ཡིག་ཐོག་ཐོག་ནས་བཀོད་ཁྱབ་དང་ཨ་ནི་རྩ་འཛིན་ཡིག་ཆ་བཏང་བསྡད་པ་ལས་ཨ་ནི་ཉི་མ་གཉིས་གསུམ་དེ་འཛོམས་བྱས་བཀའ་བསྡུར་ལྷུག་པོ་བྱུང་བའི་ཐོག་ནས་ཨ་ནི་ཚོགས་འདུ་འཚོགས་པ་ཡིན་པ་ཡིན་ན་ཨ་ནི་ཐུགས་ཕན་གསོས་པ་ཡོང་གི་རེད་བསམ་པའི་ཐོག་ནས་བཀའ་ཤག་ནས་ད་ད་ལན་ཚོགས་འདུ་བསྐོང་གནང་བྱས་བྱས་རྣམ་པ་ཚོ་དེ་ཕེབས་བཞག་པ་ཆགས་ཡོང་གི་ཡོད་རེད། གཞི་རྩའི་ད་ངས་ཚོུད་གཅིག་དུས་ཚོད་བཞག་འདུག་སྟེ། ཡིན་ནའི་ད་ཡང་ང་ད་རིང་ཚོགས་འདུ་ཚར་བའི་རྗེས་སུ་འགོ་ཁྲིད་ཟེར་མཁན་ག་འདྲ་ཟེར་དགོས་ཡོད་མེད་འདི་སྐོར་ནས་ཟབ་སྦྱོང་ཚོུད་གཅིག་བྱས། དེ་ནས་གནངས་ཉིན་ང་དབུ་མའི་ལམ་ཐོག་ནས་ཡང་འདི་ཕལ་ཆེར་ཚོུད་གསུམ་ཙམ་ཡོད་རེད། འདི་ཐོག་ནས་ཡང་ག་ཚོད་རེད། ང་ཚོ་ གྲོས་བསྡུར་ཡོང་གི་ཡོད་དུས་སྐབས་ལ་ཨ་ནི་ངས་ཞིབ་ཕྲའི་དབུ་འབྱེད་མཛད་སྒོ་ཉིན་མོ་ཞིབ་ཕྲའི་ཞུ་མ་དགོས་བྱུང་ན་ཞེས་ཅིག་བསམས་སོང་། ད་འགོ་ཁྲིད་དེ་གལ་ཆེན་པོ་བརྩི་གི་ཡོད་རེད། གང་ཟེར་ན་གཞི་རྩའི་ངས་ད་སློབ་ཕྲུག་དང་དེ་ལས་བྱེད་ཁག་ལ་ངོ་མ་འགོ་ཁྲིད་དང་འབྲེལ་བའི་ཐོག་ནས་ཟབ་སྦྱོང་དེ་སྤྲད་མྱོང་ཡོད། ཡིན་ན་ཡང་ད་ང་ཚོའི་དུས་རྟག་ཏུ་བཀའ་ཤག་གི་འགན་འཁྱེར་བྱས་ས་གནས་ས་ཐོག་གི་འགོ་ཁྲིད་དེ་ས་གནས་འགོ་འཛིན་རྣམ་པ་ཆགས་ཀྱི་ཡོད་དུས་སྐབས་ལ་རྣམ་པ་ཚོ་ད་འགོ་ཁྲིད་གནང་བྱས་ཕྱག་ལས་གནང་བྱས་བཞུགས་བསྡད་མཁན་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད། ཡིན་ན་ཡང་ད་རེས་སྲིད་སྐྱོང་ཐོག་ནས་འགོ་ཁྲིད་སྒང་ལ་གཏིང་ཟབ་པོ་ཅིག་དང་གྲ་རྒྱས་པོ་ཅིག་ཡོད་རེད་ཟེར་བྱས་ཅིག་དགོངས་པ་ཡིན་ན་དེ་འདྲའི་དམིགས་བསལ་གང་ཡང་ཡོད་མ་རེད་དེ་དྲན་སྐུལ་རང་ཞུ་ཡ་གཅིག་དེ་ཡིན། དེ་ནས་གནངས་ཉིན་གྱི་དབུ་མའི་ལམ་འདི་ང་ཚོ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ལྟའི་ནང་སྲིད་བཀའ་བློན་ནས་གསུངས་སོང་། དབུ་མའི་ལམ་དེ་འདི་བོད་མི་སྒྲིག་འཛུགས་སྲིད་བྱུས་རེད། འདི་ཡིན་དུས་སྐབས་ལ་ཨ་ནི་སྲིད་བྱུས་འདི་མཐའ་མ་འགྲེལ་བཤད་སྐྱོན་མཁན་རེད། ལག་བསྟར་བྱེད་མཁན་དེ་འགན་སུ་ལ་ཡོད་རེད་ཟེར་ན་བཀའ་ཤག་ལ་ཡོད་རེད། འདི་གི་འགན་དེ་ས་གནས་ས་ཐོག་ནས་ས་གནས་འགོ་འཛིན་ལ་ཡོད་རེད། དབུ་མའི་ལམ་གྱི་འགྲེལ་བཤད་འགོ་བཙུགས་ཡ་དང་མཇུག་སྐྱེལ་ཡ་དང་མཐའ་མ་དེ་སུས་བྱེད་ཀྱི་རེད་ཟེར་ན་བཀའ་ཤག་གིས་བྱེད་ཀྱི་རེད། དེ་སོང་ཙང་དབུ་མའི་ལམ་འདི་མཐའ་མ་དེ་ལ་ཕལ་ཆེར་ས་གནས་ས་ཐོག་ནས་འགྲེལ་བཤད་རྒྱག་ཡ་དང་གོ་གནས་ཐེབས་ཡ་ལ་འདི་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན་མཁས་པ་སུ་མོ་སུ་ཕེབས་པ་ཡིན་ན་ཡང་མཐའ་མའི་ཐག་གཅོད་འདི་བཀའ་ཤག་གིས་བཤད་བཞག་པ་འདི་མཐའ་མ་རེད། འདི་གཞི་བཞག་ནས་འགྲོ་དགོས་ཀྱི་རེད། འདི་སོང་ཙང་ཨ་ནི་ཡང་ད་འདི་ཡིན་དུས་སྐབས་ལ་ཨ་ནི་ས་གནས་འགོ་འཛིན་རྣམ་པ་ཚོ་གིས་དབུ་མའི་ལམ་ག་འདྲས་བྱུང་ཡོད་མེད་ག་རེ་ཡིན་མེད་གཏིང་ཟབ་པོ་ངོས་ནས་ཨ་ནི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་མཐོང་སོང་། གཞི་རྩའི་ད་ལྟའི་བཀའ་ཤག་སྐབས་15་པ་ཐོག་ནས་ཕལ་ཆེར་སྤྱི་ཟླ་4་པ་ནང་ལ་བཀའ་བློན་རྣམ་པ་རེད། དྲུང་ཆེ་རྣམ་པ་འགའ་ཤས་ད་ས་གནས་ས་ཐོག་ཁག་ལ་ཨ་ནི་ཕྱོགས་སྐྱོད་ལ་ཕེབས་ཀྱི་རེད། འཚམས་འདྲི་དང་སྦྲགས་དེ་དུས་སྐབས་ལ་དབུ་མའི་ལམ་དང་འབྲེལ་བའི་ཐོག་ནས་བཀའ་སློབ་རིམ་པས་མི་མང་གནང་གི་རེད་བསམ་གྱི་འདུག་ཡིན་ན་ཡང་ད་ལན་ས་གནས་འགོ་འཛིན་རྣམ་པ་ཚོ་གིས་དབུ་མའི་ལམ་ད་འདི་གའི་ད་ལན་ཟབ་སྦྱོང་གནང་དགོས་དོན་འདི་ཡང་ཕྱི་ལ་ཞུ་དགོས་ཡ་དང་མ་དགོས་པའི་གནས་སྟངས་མང་པོ་ཅིག་ཡོད་རེད། ད་བྱུང་ཁུངས་ཆ་ཚང་ཞིག་མར་ཞུས་པ་ཡིན་པ་ཡིན་ན་འདི་ནང་དོན་འདི་རྣམ་པ་ཚང་མས་མཁྱེན་པ་ཡིན་པ་ཡིན་ན་ངེས་པ་རྙེད་པའི་ཐོག་ནས་གདེང་སྤོབས་ཡོད་པའི་ཐོག་ནས་ཨ་ནི་མི་མང་ནང་ལ་དབུ་མའི་ལམ་གོ་རྟོགས་སྤེལ་ཡ་འདི་ཤིན་ཏུ་གལ་ཆེན་པོ་ཡིན་དུས་སྐབས་ལ་ང་ཚོད་3་གྱི་དུས་ཚོད་ཅིག་བཞག་བཞག་ཡོད་རེད་བྱས་བྱས་ཞུ་ཡ་འདི་ཡིན། དེ་ནས་ད་ལྟའི་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་རེད། བཀའ་ཤག་ནས་ལྔ་དང་50་བྱས་བྱས་ཞུ་བསྡད་ཀྱི་ཡོད་རེད། ད་འདི་ལོ་ལྔ་དང་ལོ་50་ཟེར་གྱི་ཡོད་རེད། སྙིང་དོན་ཞུས་པ་ཡིན་པ་ཡིན་ན་ད་ལོ་ལྔ་ནང་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་བྱུང་ཡ་འདི་ང་ཚོ་ཆབ་སྲིད་ཀྱི་འགན་ཆེ་ཤོས་འདི་ཆགས་ཡོང་གི་ཡོད་རེད་ད། འདི་འབད་བརྩོན་བྱས་པ་དང་ཆབས་ཅིག་མཉམ་དུ་ལོ་50་རིང་ག་ལ་རྒྱུན་གནས་དགོས་བྱུང་བ་ཡིན་ན་ཡང་གནས་ཡག་ལ་ང་ཚོའི་གི་མི་ཤུགས་རེད། ནུས་པ་ག་རེ་ཡོད་པ་ལྔ་དང་50་གཉིས་ཀ་ལ་སྤྱི་སྙོམས་བྱས་ནས་སྤུངས་དགོས་རེད། འབད་བརྩོན་བྱ་དགོས་རེད། གང་ཟེར་ན་གལ་ཏེ་ང་ཚོ་ད་ལོ་50་བཙན་བྱོལ་ལ་ལྷག་པ་ཡིན་ན་ཟེར་ད་ཡིན་ན་ད་ང་ཚོའི་རེ་བ་དང་འབད་བརྩོན་དེ་ལྔ་ནང་ལ་བོད་དོན་སེལ་ཐབས་རང་བྱེད་དགོས་རེད། ལྷག་པ་ཡིན་པ་ཡིན་ན་བོད་མིའི་སྒྲིག་འཛུགས་དེ་གཙོ་བོ་བོད་མིའི་སྒྲིག་འཛུགས་དེ་ངེས་པར་དུ་ལོ་50་ལྷག་དགོས་རེད། གནས་དགོས་རེད་ཟེར་དེ་རེད། ད་ངས་དབུ་མའི་ལམ་སྐབས་ལ་ཞུས་མྱོང་། ལྔ་དང་50་ནང་གཙོ་ཆེ་ཤོས་བོད་དོན་སྒྲུབ་པ་ལ་ང་ཚོའི་གི་ཐུག་ས་འདི་ཁག་ལྔ་ཞིག་བརྩི་དགོས་རེད། གཅིག་གཙོ་བོ་འདི་བོད་ནང་གི་བོད་མི་རེད། ད་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་དོན་གྱི་བདག་པོ་ཚོ་རེད། ཁོ་རང་ཚོ་གི་སེམས་ཤུགས། ཁོ་རང་ཚོ་གི་སྙིང་སྟོབས། ཁོ་རང་ཚོ་བོད་པའི་རྩ་དོན་རྩོད་ཡ་ལ་སྐུ་ལས་མུ་མཐུད་ནས་བསྐྱོན་པ་བསྐྱོན་བསྐྱོན་བར་དུ་བོད་དོན་འདི་ཡོད་པ་རེད། དེ་སོང་ཙང་ཨ་ནི་གཙོ་བོ་བོད་ནང་བོད་མི་ཐུག་གོ་རེད། ད་འདི་བོད་འདི་བཙན་བཟུང་བྱས་བྱས་ད་ནི་ཛ་དྲག་གནས་སྟངས་ལ་མནར་གཅོད་གདུག་རྩུབ་འོག་ལ་གནས་ཡོད་པའི་སྲིད་བྱུས་ནོར་བ་དེ་རྒྱ་ནག་གཞུང་གིས་མཁྱེན་དགོས་ཀྱི་ཡོད་རེད། མཁྱེན་པ་བཟོ་དགོས་ཀྱི་ཡོད་རེད། དེ་སོང་ཡོད་དུས་ཁ་གཉིས་པ་འདི་རྒྱ་ནག་གཞུང་རྒྱ་ནག་འགོ་ཁྲིད་རྒྱ་ནག་ལ་རག་ལས་བསྡད་ཡོད་རེད་ད། གསུམ་པ་འདི་རྒྱལ་སྤྱི་ལ་རག་ལས་བསྡད་ཡོད་རེད། ད་བོད་ནང་ལ་ཛ་དྲག་གནས་སྟངས་གདུག་རྩུབ་མྱོང་དང་མྱོང་བཞིན་པ་རེད་དེ། ཡིན་ནའི་རྒྱ་ནག་གཞུང་དང་འགོ་ཁྲིད་ཐོག་ནས་ད་ཨ་ནི་བོད་ནང་གི་སྲིད་བྱུས་འགྱུར་བ་གཏང་གི་མེད། མཁྲེགས་འཛིན་གྱི་སྲིད་བྱུས་མུ་མཐུད་གནས་ཀྱི་ཡིན་ཞེས་བྱས་གནས་བསྡད་པ་ཡིན་པ་ཡིན་ན། ད་ང་ཚོ་རྒྱལ་སྤྱི་ལ་འབོད་སྐུལ་ཞུས་བྱས་གོ་རྟོགས་སྤེལ་བྱས་ཨ་ནི་བོད་དོན་རྒྱབ་སྐྱོར་ཟེར་དེ་རེད། དེ་ཡིན་དུས་ཁ་ལ་རྒྱལ་སྤྱི་བྱས། ད་དེ་ནས་འདི་གི་གནོན་ཤུགས་འོག་ལ་ཨ་ནི་རྒྱ་ནག་གཞུང་གི་སྲིད་བྱུས་འགྱུར་བ་ཕྱིན་བྱས་ཨ་ནི་ད་མིང་དོན་མཚུངས་པའི་རང་སྐྱོང་གནང་གི་ཡིན་ཟེར་ཏེ་འབད་བརྩོན་ཆགས་བསྡད་ཡོད། བཞི་པ་དེ་སུ་ཆགས་ཡོད་དེ་བར་ས་གནད་འགག་ཆེ་ཤོས་རྒྱ་གར་ཆགས་བསྡད་ཡོད་རེད། གང་ཟེར་ན་བོད་མི་སྒྲིག་འཛུགས་རྒྱ་གར་ལ་གནས་བསྡད་ཡོད་རེད། བོད་མི་མི་འབོར་མང་ཤོས་རྒྱ་གར་ལ་གནས་བསྡད་ཡོད་རེད། འདི་སོང་ཙང་རྒྱ་གར་ནང་ལ་ང་རང་ཚོ་གི་གོ་རྟོགས་སྤེལ་ཡག་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། ད་དེ་ཡང་ས་གནས་འགོ་འཛིན་མཉམ་ཐད་ཀར་འབྲེལ་བ་ཆགས་བསྡད་དགོས་རེད། ས་གནས་ས་ཐོག་ནས་ང་ཚོའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རྒྱུ་འདི་གའི་ལ་ཡིན་པ་ཡིན་ན་ཡང་གཅིག་ཁོ་འཕྲལ་སེལ་འཕྲལ་སེལ་འཕྲལ་སེལ་གྱི་འབྲེལ་བ་བཞག་མ་ཚད་པ་བྱས་གཏིང་ཟབ་པོ་ཐོག་ནས་བཞག་དགོས་དེ་ཤིན་ཏུ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ལྔ་པ་དེ་སུ་རེད་ཟེར་ན་ཨ་ནི་བོད་མི་སྒྲིག་འཛུགས་ཆགས་བསྡད་ཡོད་རེད་ད། ད་གང་ཟེར་ན་བོད་ནང་གི་བོད་མིའི་མངོན་འདོད་སྒྲུབ་ཡག་གི་འགན་འདི་བོད་མི་སྒྲིག་འཛུགས་ལ་ཡོད་དུས་སྐབས་ལ་ད་བོད་མི་སྒྲིག་འཛུགས་འགན་འཁྱེར་དགོས་ཀྱི་རེད། ད་བོད་མི་སྒྲིག་འཛུགས་འདི་ལོ་50་ནང་ལ་ག་རེ་བྱེད་དགོས་རེད་ཟེར་ན་དང་པོ་ཚོར་ཐུབ་དགོས་ཀྱི་རེད། ཚོར་ཚོར་བར་དུ་ང་ཚོ་རེ་བ་ཅིག་ཡོད་རེད། གང་ཟེར་ན་ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་རེད་ད། ཡིན་དུས་སྐབས་ལ་ལོ་ལྔ་ནང་ལ་ང་ཚོའི་མིང་དོན་མཚུངས་པའི་རང་སྐྱོང་རག་པ་ཡིན་པ་ཡིན་ན་ང་ཚོ་རྒྱལ་ཁ་ཞིག་ཐོབ་ཀྱི་ཡོད་རེད། གལ་ཏེ། མིང་དོན་མཚུངས་པའི་རང་སྐྱོང་ལོ་ལྔ་ནང་མ་བྱུང་བ་ཡིན་ན་ཡང་ལོ་50་ནང་ལ་རྒྱ་ནག་འགྱུར་བ་འགྲོ་ཡ་ཡིན་པ་ཡིན་དུས་སྐབས་ལ་རྨང་གཞི་གི་རང་དབང་འདི་རག་གི་རེད་ད། རྒྱ་ནག་འགྱུར་བ་ཕྱིན་པ་ཡིན་ན་རྨང་གཞི་གི་རང་དབང་རག་པ་ཡིན་ན་ང་ཚོ་རྒྱལ་ཁ་ཐོབ་ཀྱི་ཡོད་རེད། འདི་སོང་ཙང་ད་ང་ཚོས་ལྔ་དང་50་ཟེར་གཉིས་ཀ་ལ་ཨ་ནི་ཁོ་འབད་བརྩོན་སྤྱི་སྙོམས་ཐོག་ནས་གནང་དགོས་རེད་ཟེར་དགོས་དོན་འདི་རྒྱ་ནག་གཞུང་ནས་ཡིན་པ་ཡིན་ན་ཡང་ལྔ་འདི་ལག་པ་འཆང་པ་ལ་བོད་མི་སྒྲིག་འཛུགས་འདི་ལོ་50་གནས་ས་རེད་གནས་ས་མ་རེད་བྱས་ཅིག་དཀྲུགས་བསྡད་དགོས། མ་གནས་ཡ་ཆེད་དུ་ད་དངོས་སུ་བརྒྱུད་གསུམ་ནས་ད་ཁོ་དཀྲོག་གཏམ་སྤེལ་དགོས་ཡིན་ན་ཡང་མཐུན་སྒྲིལ་དང་གཅིག་སྒྲིལ་གནོད་ཡ་གི་འབད་བརྩོན་བྱས་ཏེ་བྱེད་བཞིན་པ་རེད། ཡིན་ན་ཡང་ད་བོད་མི་སྒྲིག་འཛུགས་འདི་ཚོགས་ས་རེད། འདི་གི་ནུས་པ་འཕེལ་ས་རེད། ལོ་50་རྒྱུན་གནས་ས་རེད་ཟེར་བ་ཡིན་ན་ད་ང་ཚོ་ལྔ་དེ་ལག་པ་འཆང་བྱས་ཨ་ནི་བོད་རྒྱ་གྲོས་མོལ་བྱུང་ན་ཡག་ཤོས་རེད་ཤག་བྱས་བྱས་རྒྱ་ནག་གཞུང་འདི་ལྟ་གི་རེད་མ་གཏོགས་ཅིག་བོད་མི་སྒྲིག་འཛུགས་དེ་ལོ་ལྔ་དང་50་ནང་ལོ་50་ནང་ལ་སྦོ་ལུག་མཁན་ཅིག་ཡིན་པ་ཡིན་ན་ལག་པ་འཆང་གི་ཁོ་རང་མ་རེད་བ། ད་ལོ་ལྔ་50་ནང་ལ་བོད་མི་སྒྲིག་འཛུགས་སྦོ་ལུག་འགྲོ་གི་རེད། སྦོ་ལུག་ཕྱིན་བཞག་པ་ཡིན་པ་ཡིན་ན་ཨ་ནི་ང་ཚོ་དེ་ཁོང་ཚོ་མཉམ་དུ་སྐད་ཆ་བཤད་ཅིག་མིང་དོན་མཚུངས་པའི་རང་སྐྱོང་གནང་དགོས་ཡ་ཁོ་རང་མི་འདུག་ཟེར་གི་རེད། འདི་སོང་ཙང་50་དེ་ག་ཚོད་ཤུགས་ཆེ་རུ་ཕྱིན་པ་ཡིན་ན་ལྔ་ལ་ཕན་གྱི་རེད། ལྔ་དེ་ག་ཚོད་མགྱོགས་པ་འགྲུབ་པ་ཡིན་ན་ཡང་བོད་ནང་ལ་མིང་དོན་མཚུངས་པའི་རང་སྐྱོང་རག་གི་རེད། དེ་སོང་ཙང་ལྔ་དང་50་དེ་གཉིས་ཀ་གལ་ཆེན་པོ་རེད་ཞེས་བྱས་ཞུ་དགོས་དོན་འདི་རེད། ད་འདི་ལ་ཡིན་པ་ཡིན་ན་ཡང་ད་50་ནང་ལ་ག་རེ་ག་རེ་དགོས་རེད་ལབ་པ་ཡིན་ན་གཙོ་ཆེ་ཤོས་ང་ཚོ་རྩ་དོན་རྩོད་ཡ་དེ་ག་རེ་ཚུགས་དགོས་རེད་ཟེར་ན། ང་ཚོ་མི་རིགས་ཀྱི་ངོ་བོ་བོད་པ་ཡིན་པའི་ཆ་ནས་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཡ་ཅིག་རེད། མི་ཉམས་གོང་འཕེལ་བཏང་ཡ་ཅིག་རེད། འདི་གཙོ་བོ་གཞི་བཞག་པའི་ཐོག་ནས་ང་ཚོའི་ཆེ་མཐོང་འདི་རྩོད་ཡ་དེ་རེད། གཙོ་བོ་Tibetan identity, dignity. Preservation of Tibetan identity, pursuit of Tibetan dignity. ད་འདི་ཡིན་དུས་སྐབས་ལ་ད་ང་ཚོ་གི་བོད་མི་གི་ངོ་བོ་གནས་དགོས་ཀྱི་ཡོད་པ་ཡིན་ན་གཙོ་ཆེ་ཤོས་གཞི་རྟེན་དེ་ག་རེ་ཟེར་ན་ཆོས་རིག་གཞུང་སྐད་ཡིག་ཆགས་བསྡད་དགོས། གོང་ས་མཆོག་དུས་རྟག་ཏུ་བཀའ་སློབ་གནང་གི་འདུག་བ། གཞོན་སྐྱེས་ཚོ་ཡིན་གཅིག་མིན་གཅིག་བོད་ཡིག་སྦྱང་དགོས་རེད་ད། བོད་སྐད་ཤེས་དགོས་རེད་ད། ཨ་ནི་ལ་དྭགས་ལ་ཕེབས་པ་ཡིན་ད་ང་གཟིམ་ཆུང་མཇལ་ཁ་མང་པོ་བཅར་ཚར་རེད། གོང་ས་མཆོག་མཉམ་དུ་ཆིབས་བསྒྱུར་མང་པོ་བཅར་ཚར་བ་རེད། དངོས་སུ་བཀའ་སློབ་མང་པོ་མཇལ་ཡོང་དུས་སྒང་ལ་ལ་དྭགས་ཡིན་ནའི་རེད། ད་ལ་ཧུལ་སྤི་ཏི་ཡིན་ནའི་འབྲས་ལྗོངས་ག་པར་ཕེབས་པ་ཡིན་ནའི་ཁྱེད་རང་ཚོ་ཡིན་པ་ཡིན་ནའི་ཡང་གཞི་རྩའི་བོད་ཡིག་སྦྱང་དགོས་རེད་ད། བཀའ་འགྱུར་བསྟན་འགྱུར་ནང་ཆོས་དེ་ཆ་ཚང་ང་དེ་བོད་ཡིག་ནང་ལ་ཡོད་རེད། དེ་ཤེས་པ་ཡིན་ན་གཞི་ནས་ཁྱེད་ཚོ་ནང་ཆོས་ཀྱི་ངེས་པ་དང་མ་སོང་ནས་རྟོགས་ཐུབ་ཀྱི་རེད། གཏིང་ཟབ་པོ་ངོས་ནས་གོ་རྟོགས་སྤེལ་ཐུབ་ཀྱི་རེད། དེ་སོང་ཙང་ཨ་ནི་ཆོས་རིག་གཞུང་སྐད་ཡིག་གཙོ་བོ་རེད། བྱས་ཅི་གསུངས་བསྡད་ཀྱི་ཡོད་རེད། ད་དེ་ཡོང་དུས་གཙོ་ཆེ་ཤོས། ད་དེའི་ཐོག་ལ་ཨ་ནི་ད་གོང་ས་མཆོག་ཐུགས་རྗེ་བཀའ་དྲིན་རེད། དགོན་སྡེ་ཁག་ཡིན་པ་ཡིན་ནའི་ཡང་ད་རང་ཁ་རང་གསོ་དངོས་གནས་ཆགས་བསྡད་ཡོད་རེད། ད་ང་ཚོ་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་ཡ་ན་བོད་མི་སྒྲིག་འཛུགས་ཀྱི་ལོ་འཁོར་སྔོན་རྩིས་འགྲོ་སྟངས་ལ་ཡིན་པ་ཡིན་ནའི་ཡང་ཆོས་རིག་ལས་ཁུངས་ལ་5%ལྷག་ཙམ་ཡོད་མ་རེད། གཞན་ལྷན་ཁང་ལ་ནི་བརྒྱ་ཆ་ཕོན་ཆེན་པོ་ཞེ་དྲག་རེད། ཕྱི་དྲིལ་མཐོ་ཤོས་འདྲ་བོ་བརྗོད་སྟངས་ཟེར་ན་ད་དོན་གཅོད་ཁང་འགྲོ་སོང་ཌོ་ལར་གྱི་འགྲོ་སོང་ཆེན་པོ་ཡིན་ཙང་། ཆོས་རིག་ལས་ཁུངས་ལ་5%ལྷག་ཙམ་ཡོད་མ་རེད། དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཆོས་རིག་ལས་ཁུངས་བརྒྱུད་བྱས་དགོན་སྡེ་ཁག་ལ་རོགས་དངུལ་གནང་ཡ་དང་མཐུན་འགྱུར་སྦྱར་ཡ་དེ་ད་ཉུང་ཤོས་ཡིན་པ་དེ། ཡིན་དགོས་དོན་ནི་ག་རེ་ཟེར་ན་དགོན་སྡེ་ཁག་འདི་གས་ཚང་མ་རང་ཁ་རང་གསོ་གནས་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་ཡིན་དུས་ཁོ་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་ཡང་། ད་དང་པོ་འགོ་བཙུགས་ཡས་དེ་གོང་ས་མཆོག་ནས་ཡིན་པ་ཡིན་ནའི་གཞིས་ཆགས་འགོ་བཙུགས་པ་རེད། དེ་ནས་སློབ་གྲྭ་འགོ་བཙུགས་པ་རེད། དེ་ནས་གཞི་ནས་དགོན་སྡེ་ཁག་འགོ་བཙུགས་པ་རེད་དེ། ད་ལྟའི་ཆ་ལ་དཔལ་འབྱོར་གནས་སྟངས་ཐོག་ནས་གཟིགས་པ་ཡིན་པ་ཡིན་ན། ཚགས་ཚུད་ལོས་གཟིགས་པ་ཡིན་པ་ཡིན་ན་ད་དགོན་སྡེ་ཁག་དངོས་གནས་རང་ཚགས་ཚུད་ཤོས་རང་མགོ་རང་གསོ་ཆགས་བསྡད་ཡོད། དེ་སོང་ཙང་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ན་ཏན་ཏན་རང་ཅིག་ཁོ་དགོན་སྡེ་ཁག་བོད་ནང་ལ་ནི་དགོན་སྡེ་ཁག་ཆེ་གཏོར་བཤིག་བཏང་བ་འདི་གས་བཙན་བྱོལ་ལ་བསྐྱར་གསོ་བྱེད་ཐུབ་པ་མ་ཚད། ནང་ཆོས་ཡིན་པ་ཡིན་ནའི་མི་ཉམས་གོང་འཕེལ་བྱས་པ་མ་ཚད། ད་འཛམ་གླིང་ནང་ལ་ཆོས་ཚོགས་ཁག་འདི་འདྲའི་མང་པོ་བཙུགས་ཐུབ་པ་མ་ཚད། ཉེ་བའི་ཆ་ནས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས་ ནང་ཆོས་དང་ཚན་རིག་མཁས་པ་གི་བགྲོ་གླེང་བྱེད་ཡོང་དུས་སྒང་ལ་ཚན་རིག་མཁས་པ་ཚོ་ཡིན་ནའི་ཡང་ཆོས་ལ་དད་པ་མེད་མཁན། ཆོས་ལ་དོགས་པ་ཡོད་མཁན། ཆོས་ལ་ངོ་རྒོལ་བྱེད་མཁན། ད་ཚན་རིག་པ་ཟེར་ནས་ཨེ་ཐི་སི་ཟེར་དགོས་རེད་པ། ད་ཁོང་ཚོ་མང་པོ་ཞིག་ཡོད་རེད། ཁོང་ཚོ་ཡིན་པ་ཡིན་ནའི་ཡང་ནང་ཆོས་ལ་དོ་སྣང་བྱེད་ཡ་དེ་ད་གཙོ་ཆེ་ཤོས་ནང་ཆོས་འདི་ག་གཏིང་ཟབ་པོ་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཉེ་ཆར་ངས་དེ་གྲོས་ཚོགས་ལ་ཞུས་པ་ཡིན། སྦེལ་ཇམ་བཅར་བའི་སྐབས་ལ་ང་ཚོ་དེ་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་ཕ་གིར་བཅར་བའི་སྐབས་ལ་ཚོགས་གཙོ་ང་གཉིས་གཉིས་ཕ་གིའི་Mind and Life གི་ཚོགས་འདུ་བཅར་ཡོད། བཅར་བའི་ཞོར་ལ་ནི་ཚན་རིག་མཁས་པ་ཧ་ལས་རེད། ད་ཡུ་རོབ་ནང་ནས་ཚན་རིག་མཁས་པ་སྙན་གྲགས་ཆེ་རུ་ཆེ་ཚད་དེ་འདྲ་ཕེབས་བསྡད་ཤག་གོང་ས་མཆོག་དང་ནང་ཆོས་དང་བགྲོ་གླེང་གནང་གི་ཡོད་རེད། ཨ་ནི་ཞོར་ལ་ང་དེ་སི་ཊེཇ་རྒྱབ་ལ་ཕྱིན་བྱས་ཁོ་རང་ཚོ་དྲ་རྒྱ་སྟངས་འཛིན་བྱེད་མཁན་ཞིག་འདུག་ད་ངོ་ཤེས་ཀྱི་ཡོད། ད་རེས་དྲ་རྒྱ་ནང་བཏང་མཁན་ག་ཚོད་འདུག་ཟེར་དུས་སྒང་ལ་འབུམ་བཞི་འདུག་ཟེར་གྱི་འདུག་དྲ་རྒྱ་བརྒྱུད་བྱས། ཕ་གི་ཚོགས་ཁང་ནང་ལ་མི་སྟོང་ཕྲག་འགའ་ཤས་ཅིག་ལས་ཡོད་མ་རེད། ཡིན་ནའི་འབུམ་བཞི་གི་དྲ་རྒྱ་བརྒྱུད་བྱས་ལྟ་གི་ཡོད་རེད་ད། དེ་སྔ་ཡིན་པ་ཡིན་ན་Mind and Life ཚོགས་འདུ་དེ་ཐད་ཀར་རྒྱང་སྲིང་བྱེད་དུས་སྒང་ལ་འབུམ་གཉིས་ད་ངས་མཐའ་མ་གོ་བ་རེད་ད། མང་ཤོས་དེ་འདྲས། ད་ལས་འབུམ་བཞི་ལྟ་གི། ད་འཛམ་གླིང་ཡོངས་ནས་འབུམ་བཞི་གི་ལྟ་གི་འདུག་ཟེར་དུས་སྒང་ལ་རྒྱ་ནག་ནང་ནས་སྟོང་ཕྲག་མང་པོ་ཁྲི་གི་ལྟ་གི་འདུག་ཟེར་གི་འདུག་བ། ད་ལྟ་མཁན་ཚོ་སུ་རེད་ཟེར་ན། ད་ཚན་རིག་མཁས་པ། ཆོས་ལ་དད་པ་མེད་མཁན་ཟེར་ནའི་རེད། ཆོས་ལ་དགག་པ་རྒྱག་མཁན་ཟེར་ནའི་རེད། ད་ཁོ་གཞི་རྩའི་ཆོས་ལ་དོགས་པ་ཡོད་མཁན་འདི་གས་ཀྱིས་ནང་ཆོས་རྩ་ཆེན་པོ་འདི་ག་ཟིན་པ། ང་ཚོའི་གི་ད་འདི་གསལ་པོ་ཞེ་དྲག་ཆགས་ཡོང་གི་འདུག་བ། དེ་འདི་གོང་ས་མཆོག་རླབས་ཆེན་གྱི་མཛད་འཕྲིན་རེད། དེ་སོང་དུས་སྒང་ད་ནང་ཆོས་ཤེས་པ་ལ་བོད་ཡིག་ཤེས་དགོས་ཀྱི་རེད། བོད་ཡིག་འདི་ད་ང་ཚོའི་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་མ་གཏོགས་ཡོད་མ་རེད། དེ་སོང་ཡོང་དུས་སྒང་ད་ང་ཚོ་ཆོས་རིག་གཞུང་སྐད་ཡིག་གཙོ་བོ་བྱས་བྱས་མི་ཉམས་གོང་འཕེལ་གཏང་དགོས་རེད་ཟེར་དུས་སྒང་ལ་ད་གཙོ་ཆེ་ཤོས་འདི་ད་ཡང་ས་གནས་ས་ཐོག་ནས་འགན་ཆེན་པོ་ཞེ་དྲག་རེད། ཉེ་བའི་ཆར་ལ་ད་ཉུང་ཤས་ཅིག་ད་ཡིན་ས་རེད། དེ་ཡིན་ནའི་ཡང་གཞིས་ཆགས་ཁག་ལ་དར་སོ་བྱས་བྱས། སོ་སོ་སྤུ་གུ་འགྲམ་ལ་བོད་པའི་སློབ་གྲྭ་ཡོད་བཞིན་དུ་བོད་པའི་སློབ་གྲྭ་ཉེ་བའི་ཆར་ནས་90%་95་ལོན་མཁན་ཡོད་བཞིན་དུ་དབྱིན་ཇི་སློབ་གྲྭ་ལ་བཏང་ཡག་གི་དར་སོ་བཟོ་འདྲ་ཆགས་བསྡད་འདུག་བ། ང་གཞིས་ཆགས་ཁག་ནང་པའི་འདི་འདྲ་འདུག་ག་འགྲོ་དུས་ངས་སྐད་ཆ་དྲིས་མྱོང་། ཁོང་ཚོས་ཟེར་གི་འདུག་ངའི་སྤུ་གུ་ག་པར་དང་ངའི་སྤུ་གུ་དབྱིན་ཇི་སློབ་གྲྭ་ལ་བཏང་གི་ཡོད་ཟེར། ག་ཅི་བཏང་གི་ཡོད་ཟེར་ན་ཁྱིམ་མཚེས་ཁོ་དབྱིན་ཇི་སློབ་གྲྭ་ལ་བཏང་གི་ཡོད་རེད། ཨ་ནི་བཏང་གི་ཡོད། ད་རྒྱ་གར་ནང་ནས་སྙན་གྲགས་ཆེ་ཤོས་དབྱིན་ཇི་སློབ་གྲྭ་ད་Woodstock དང་Vanbeck Island ད་འདི་ནང་ལ་དངོས་གནས་རང་ད་ད་ན་ཞིག་གོ་རེ་ག་ན་ད་ཁོ་སྐད་གྲགས་ཆེན་པོ་ཞེ་དྲག་རེད། དེ་འདྲས་ཕྱིན་པ་ཡིན་ན་དངོས་གནས་རང་ད་གནས་ཚད་མཐོ་པོ་ཞེ་དྲག་རེད་ཟེར་ནས་འགྲིག་གི་རེད་བ། ད་གཞིས་ཆགས་འགྲམ་གྱི་དབྱིན་ཇི་སློབ་གྲྭ་དང་གཞིས་ཆགས་འགྲམ་གྱི་བོད་པའི་སློབ་གྲྭ་བྱས་ན་ད་གཞིས་ཆགས་འགྲམ་གྱི་བོད་པའི་སློབ་གྲྭ་དཔེ་དྲག་གི་རེད་བ་ད། མ་རེད་པས། ང་ཚོའི་སློབ་གྲྭ་ནས་90%་ཐོན་ཡོང་གི་འདུག་བརྒྱ་ཆ། 2011་ལ་70.75་ལོན་མཁན་སློབ་ཕྲུག་127་རེད། 2014་ལ་ཕལ་ཆེར་326་བྱས། དེ་ནས་2015་ལོ་ལ་421་བྱས་བྱས། ང་ཚོ་ལོ་བཞི་ནང་ལ་བརྒྱ་ཆ་250་འཕར་ཡོད་རེད། ད་བརྒྱ་ཆ་75་ལོན་མཁན། ད་དབྱིན་ཇི་སློབ་གྲྭ་བཏང་བ་ཡིན་ནའི་ཡང་ད་བརྒྱ་ཆ་80་དང་བརྒྱ་ཆ་90་ལས་ལྷག་ལོན་ཡས་གང་ཡོད་མ་རེད་བ། འགྲོ་སོང་གི་ཆུང་ང་། མ་རེད་པས། སུད་ཚོང་རྒྱབ་པའི་སྐབས་ད་གནམ་གཤིས་ཡག་པོ་བྱས་མི་འདུག་ངའི་སྤུ་གུ་སློབ་གྲྭ་ལ་སློབ་ཡོན་དེ་སྤྲད་ཐུབ་ཀྱི་རེད་སྤྲད་ས་མ་རེད་བྱས་བྱས་དབྱིན་ཇི་སློབ་འབུམ་མང་པོ་སྤྲད་སེམས་ཁྲལ་བྱས་པ་ལས་དེ་གཏིང་མོ་ལྡ་ལི་སློབ་གྲྭ་བཏང་བྱས་སློབ་སྦྱོང་གི་ཡག་ཐག་ཆོད། འདི་གང་གཙོ་ཆེ་ཤོས་བོད་པའི་གི་ཆོས་རིག་གཞུང་སྐད་ཡིག་མི་རིགས་ཀྱི་ངོ་བོ་དེ་སྲུང་སྐྱོབ་བྱེད་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད་བ། ད་འདི་གང་ས་འདི་སོང་ཙང་ད་ང་ཚོའི་ལོ་ལྔ་དང་50་ཟེར་ཡོང་དུས་སྒང་ལ་ང་ཚོའི་མི་རིགས་ཀྱི་ངོ་བོ་མ་བརླག་དགོས་རེད་ཞེས་དེ་བབས་ས་དེ་ག་བབས་ཡོང་དགོས་རེད། ང་ད་ལྟ་ས་ཆ་དེ་བོད་ཀྱི་མེད། ང་འཚེར་པོ་ཞེ་པོ་བྱུང་སོང་། ལས་བྱེད་གཅིག་གིས་གོང་ས་མཆོག་མཇལ་ཁ་ཞུས་སོང་། གང་ཟེར་ན་ཁོ་རང་པཱ་ལགས་རེད། ཨ་མ་ལགས་རེད་ཅེས་དགུང་ལོ་80་གྱ་གྲངས་90་མ་སླེབས་ཙམ་རེད་ཤག་ཨ་ནི་མཇལ་བྱས་ཨ་ནི་མཇལ་ཁ་གནང་སོང་། གནང་ཚར་བའི་གཞུག་ལ་ཨ་ནི་གོང་ས་མཆོག་ད་ཨ་མ་ལགས་མཇལ་ཁ་བྱས་ད་བློ་བདེ་པོ་བྱས་ཨ་ཟེར་བྱས། ཨ་ནི་ལས་བྱེད་ཁོ་རང་ཨ་ནི་ཁོ་རང་བུ་མོ་གཉིས་ཤིག་འདུག་ད་ངའི་བུ་མོ་གཉིས་ལ་ནི་དངོས་སུ་བདེ་པོ་བྱ་དགོས། ད་སྤུ་གུ་གཉིས་ཤིག་འདུག་ཨ་ནི་ཁོ་རང་གཉིས་གོང་ས་མཆོག་ནས་ད་ཁྱེད་རང་ཚོ་དཔེ་ཡག་པོ་རེད། ད་མ་འོངས་སོན་རྩ་རེད། ད་ང་ཚོ་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་རེད། ད་བོད་ཡིག་སྦྱང་དགོས་རེད། ད་བོད་སྐད་སྦྱང་དགོས་རེད་ད་ཟེར་བྱས། ཨ་ནི་ང་ཚོ་ལྔ་རང་ཡོད། ཨ་ནི་བུ་མོ་གཉིས་གདོང་ཏག་ཙམ་བསྡད། སྐར་མ་གསུམ་བཞི་རྗེས་ལ་གོང་ས་མཆོག་ཁྱེད་གཉིས་བོད་སྐད་ཤེས་ཀྱི་ཡོད་པས་བཀའ་འདྲི་གནང་སོང་། ཤེས་ཀྱི་མེད། ཨ་ནི་རྨོ་མོ་ལགས་ཀྱིས་འོ་ད་ག་རང་ངས་བོད་པའི་སློབ་གྲྭ་བཏང་ཟིན་པས། ཨ་ནི་པཱ་ལགས་ཀྱིས་དབྱིན་ཇི་སློབ་གྲྭ་བཏང་བྱས་ད་བོད་སྐད་ཤེས་ཀྱི་ཡོད་མ་རེད་ཟེར་ཡོད་རེད་བ། ད་མཇལ་ཁ་བཅར། མཇལ་ཁ་བཅར་རེད། མཇལ་ཁ་གནང་བ་རེད། ད་ཧ་ལས་པའི་དཀོན་པོ་རེད་བ། མི་ཚེ་གཅིག་ནང་ལ་ནི་ནང་མི་གཅིག་ལ་སྐར་མ་གསུམ་བཞི་ལྔ་གོང་ས་མཇལ་ཁ་རག་དཔེ་དཀོན་པོ་རེད་བ། ད་གོང་ས་མཆོག་ནས་བསླབ་བྱ་རྒྱག་གི་ཡོད་རེད། ད་ལས་བྱེད་ཅིག་སྤུ་གུ་རེད། ད་ང་ནི་གདོང་དམར་ཁོ་རེ་ཆགས་འཚེར་ནས། ད་གདོང་མར་བལྟས་མཁན་བོད་མི་སྒྲིག་འཛུགས་ཀྱི་ཕོགས་ ཐོབ་ཐང་ཆ་ཚང་ལེན་བྱས། བོད་རིག་གཞུང་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་བྱེད་དགོས་རེད་ད་ཟེར་མི་མང་ལ་གདོང་མར་བསྟན་གསུངས་བསྡད་ཀྱི་ཡོད་རེད། སོ་སོ་ཕྲུ་གུ་ཨིན་ཇི་སློབ་གྲྭ་བཏང་གི་ཡོད་རེད་ད། ཨིན་ཇི་སློབ་གྲྭ་བཏང་པ་ཡིན་ནའི་ཡ་ད་བོད་སྐད་བོད་ཡིག་ཡག་པོ་ཤེས་ན་འགྲིག་གི་ཡོད་མ་རེད། ད་གོང་ས་མཆོག་བཀའ་སློབ་གནང་རྒྱུ་འགོ་ཚུགས་ཡོད་མ་རེད་ད། དེ་བྱས་བྱས་རང་བཞིན་གྱིས་ནི་ང་ཚོའི་ཆོས་རིག་གཞུང་སྐད་ཡིག་ཨ་ནི་ཉམས་པ་ཡིན་པ་ཡིན་ན། ད་འདི་གས་བོད་ནང་ལ་གདུག་རྩུབ་བཏང་བྱས་དགོན་སྡེ་གཏོར་བྱས། ད་བླ་རུང་སྒར་དུ་གཏོར་གྱི་ཡོད་རེད། གྲྭ་བཙུན་ཉུང་རུ་བཏང་བྱས། ཨ་ནི་བོད་རྒྱ་སྡེ་ལ་བཟོ་གི་ཡོད་རེད། བོད་མི་རྒྱ་མིར་བཟོ་གི་ཡོད་རེད། རེད་བ། ཉེས་རྡུང་བཏང་གི་ཡོད་རེད། བཙོན་ཁང་བཙུགས་གི་ཡོད་རེད། ཡིན་ན་ཡང་ལྷག་དཀར་བྱས་ཀྱི་ཕྱུ་པ་གོན་འོན་ཆུ་གོན་བོད་སྐད་རྒྱབ། ཕར་ཚུར་ཁ་པར་བཏང་དུས་སྒང་ལ་རྒྱ་སྐད་རེ་རེ་བཤད་པ་ཡིན་ན་ད་ཚོ་ཉེས་པ་རྒྱབ་བྱས། ཨ་ནི་སོ་སོ་སོ་ནང་མི་ཕར་ཚུར་ཉེས་པ་བཏང་རེས་ཟེར་གི་འདུག་བ། ང་ཚོ་རང་དབང་ལུང་པ་ལ་ཡོད་བཞིན་དུ་ད་བོད་སྐོར་ཆོས་རིག་གཞུང་སྐད་ཡིག་མི་ཉམས་གོང་འཕེལ་དགོན་སྡེ་ཁག་བཏང་ཡོང་དུས་སྒང་ལ་མི་སྐྱ་ཚོ་གི་འགན་འདི་རེད་བ། དམངས་ཀྱི་འགན་ཡོད་ཤག་པ་འདི་ལ་འཐུས་ཤོར་ཕྱིན་པ་ཡིན་ན་ཧ་ལས་པའི་འཐུས་ཤོར་རེད་བསམ་གི་འདུག་དེ་ཡོང་དུས་སྒང་ལ་ད་ང་ཚོ་ལོ་50་གནས་དགོས་ཀྱི་ཡོད་པ་ཡིན་ན་རེད། ད་རྨང་གཞི་འདི་མི་རིགས་ངོ་བོ་དེ་རེད། འདི་གལ་ཆེན་པོ་ཞེ་དྲག་རེད་ཞེས་ཞུ་ཡ་ཡིན། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་ལྟ་ད་ནང་སྲིད་ཐོག་ཆ་བཞག་པ་ཡིན་པ་ཡིན་ན། ད་ང་ཚོ་གཙོ་ཆེ་ཤོས་དེ་ད་ལྟ་དེ་Tibetan Rehabilitation Policy Act དེ་གལ་ཆེན་པོ་ཞེ་དྲག་རེད། ད་གིན་གསུངས་པ་ནང་བཞིན་རེད། དེ་སྔ་མི་ཐོག་རྒན་པ་ཚོ་ཧ་ལས་པའི་སྐུ་ལས་བསྐྱོན་ཡོད་རེད། ལྷག་བསམ་རྣམ་དག་ཐོག་ནས་ཁོ་རང་ཚོ་གི་ལྷག་བསམ་དང་ཁོ་རང་ཚོ་སྐུ་ལས་བསྐྱོན་པ་ནང་བཞིན་ང་ཚོ་མི་རབས་གསར་པ་བསྐྱོན་ཐུབ་ཀྱི་ཡོད་ན་མེད་ན་བསམ་བྱས་ང་ཐེ་ཚོམ་ཡོད། ཁག་པོ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ཡང་ཁོ་རང་ཚོ་གནང་ཕྱོགས་འདི་དགོངས་པ་བཞེས་སྟངས་འདི་ད་ད་ལྟའི་ཆར་ད་ང་ཚོ་ལྔ་དང་50་ཟེར་གྱི་ཡོད་རེད། དེ་དུས་སྐབས་ལ་ད་ལོ་གཅིག་གཉིས་རྗེས་ལ་ང་ཚོ་བོད་ལ་ལོག་དགོས་བསམ་བསམ་ཆགས་བསྡད་པ་རེད་བ། དེ་ནས་སྐོར་སྐྱོད་ལ་འགྲོ་བའི་སྐབས་ལ་ད་ང་ས་གནས་ཁག་མང་པོ་ཞིག་ལ་འགྲོ་མྱོང་ཡོད། བན་དྲ་གཞིས་ཆགས་སླེབས་པ་ཡིན། ཀོ་ལེ་གལ་ཕྱིན་པ་ཡིན། ར་བང་ལ་ཕྱིན་པ་ཡིན། དེ་འགྲོ་ཡོང་དུས་སྒང་ལ་ད་ལྟ་གཞིས་ཆགས་དེ་ག་འདྲ་རེད་ཟེར་ཡོང་དུས་སྒང་དེ་གཞིས་ཆགས་ད་མང་པོ་ཡོད་རེད་ང་ཚོ། གཞིས་ཆགས་ག་འདྲ་རེད་ཟེར་དུས་སྒང་ལ་ཡེ་གཞིས་ཆགས་ད་ཏེ་སིལ་དར་གི་ཟེར་གི་འདུག་ཡེ་ཏོ་ཨ་བི་བི་ཇང་གལ་ཧེ་ཟེར་གི་འདུག་ང་ཚོ་གཞིས་ཆགས་བཙུགས་བྱས་ཕ་གི་ལོ་40་50་ཕྱིན་ཚར་བ་རེད་དེ། ཏེ་སིལ་དར་གི་ས་བཀྲ་ནང་ལ་ཤིང་ནགས་རང་ཆགས་བསྡད། ཕ་གི་དེབ་སྐྱེལ་བྱེད་ག་འགྲོ་ཡོད་མ་རེད། ད་གཞིས་ཆགས་རང་ད་ལྟ་ཡིན་ན་ཇང་གལ་ཧེ་ཟེར་གི་འདུག་མ་རེད། ཕ་གི་མི་བསྡད་བྱས་ལོ་40་50་ཕྱིན་ག་རེ་བྱས་པ་རེད། དབུས་ནས་བཀའ་འཁྲོལ་ཐོབ་ཡོད་རེད་དེ་ས་གནས་ནས་དེབ་སྐྱེལ་མ་བྱས་བྱས་ཕ་གི་ཤིང་ནགས་རང་ལྷག་བསྡད་ཤག་ང་སེམས་ནང་སེམས་ཁྲལ་ཞེ་པོ་བྱུང་སོང་། འོ་ཙི་ད་ང་ཁྲིམས་འདི་ཤེས་ཀྱི་ཡོད་ཙང་རེད་བ། ཁྲིམས་ཏོག་ཙམ་དོ་སྣང་བྱེད་དགོས། ད་ཁྲིམས་ཐོག་ཐོག་བྱས་བྱས་པ་ད་ཁྲིམས་འགལ་རང་རེད་བ། ཉི་མ་གཅིག་ཁྲིམས་ཐུག་བྱས་དཀའ་ངལ་ཞིག་འཕྲད་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཆགས་ཀྱི་རེད། ད་གཞིས་ཆགས་སྒོ་རྒྱག་ཡ་རེད་པས། ཨ་ནི་ང་ཚོ་ཨོ་རི་ས་ལ་དཀའ་ངལ་བྱུང་རེད་བ། མའོ་པར་ཊི་དང་དཀའ་ངལ་བྱུང་རྙོག་དྲ་ཆེན་པོ་བཤད་ཡོང་དུས་སྒང་ལ་མཐའ་མ་དེ་ལ་ཁྲིམས་ཁང་ཕྱིན་བྱས་ད་ས་ཆ་འདི་གི་ཁྱེད་ཚོ་ལ་དར་ཡོད་རེད་ཡོད་མ་རེད་ལབ་པ་ཡིན་པ་ཡིན་ན། ཨ་ཙི་ཤིང་ནགས་རང་རེད་ཤག་ཁྱོད་ཚོ་དར་རྒྱུ་ཁོ་རང་མི་འདུག་ལབ་པ་ཡིན་ན་རྙོག་དྲ་ཆེན་པོ་ཞེ་པོ་ཆགས་རེད་བ། དེ་སོང་ཙང་ང་ཚོ་ཕྱིའི་གང་ཟེར་ཡུལ་མི་གི་ས་ཆ་ཟ་གི་འདུག་ཅི་ཅི་ཟེར་གྱི་ཡོད་རེད་དེ་སོ་སོ་ཁྲིམས་དང་མཐུན་པའི་ཡིག་ཆ་མེད་ན་ཟ་བ་ཡིན་ན་ཁེ་བཟང་རེད་མ་གཏོགས་ཅིག་བས་ཟ་སུ་ལ་ཁྲིམས་ཁང་ཕྱིན་པ་ཡིན་ན་པ་ཏྲ་དེ་ག་བ་ཟ་གི་རེད་བ། ད་ས་བཀྲ་སྟོན་ཤོག་ཟེར་གི་རེད་བ། སྟོན་ཡ་མེད་པ་ཡིན་ན་ཚ་ཚ། དེ་སོང་ཙང་ང་ཚོ་ལོ་50་གནས་ཀྱི་ཡིན་པ་ཡིན་ན་དང་པོ་གཞིས་ཆགས་སྲ་བརྟན་ཡོང་བ་ལ་ས་དེ་སྲ་བརྟན་དགོས་རེད། ས་དེ་སྲ་བརྟན་ཡོང་བ་ལ་ཏེ་སིལ་དར་ནང་ལས་ཁུངས་ལ་ཕྱིན་བྱས་ཕ་གི་དེབ་སྐྱེལ་བྱེད་ཐུབ་ཡ་ཤིང་ནགས་དེ་གཞིས་ཆགས་ལ་བསྒྱུར་ཐུབ་དགོས་ཀྱི་ཡོད་རེད་ད། འདི་བསྒྱུར་མ་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཕུགས་ནས་དཀའ་ངལ་ཆེན་པོ་ཞེ་དྲག་རེད། ཉི་མ་གཅིག་ང་ཚོ་སེམས་ཁྲལ་ག་རེ་ཡོད་རེད་ཟེར་ན་ཉི་མ་གཅིག་ཁྲིམས་རྐྱེན་གྱིས་གཞིས་ཆགས་སྒོ་རྒྱག་པ་བྱུང་བ་ཡིན་པ་ཡིན་ན་དཔེ་བསགས་རོགས། མིང་ཆད་ཆེན་པོ་ཞེ་དྲག་རེད། ང་ཚོ་དེ་སོང་ཙང་རྡ་རམ་ས་ལ་ལ་ཁང་པ་218་ཞིག་ད་ཚང་མས་མཁྱེན་གྱི་ཡོད་རེད། ཁ་མཆུ་དེ་ཤོར་ན་དཔེ་བསགས་ས་རེད་ཕྱིན་ཅི་ད། ནང་སྲིད་བཀའ་བློན་དྲུང་ཟུར་ཚོགས་ནང་སྲིད་བཀའ་ཟུར་རེད། ད་ནང་བཞིན་ད། ནང་སྲིད་ད་ལྟའི་བཀའ་བློན་དང་ནང་སྲིད་ལས་ཁུངས་ང་ཚོ་ད་ཤུགས་རྒྱབ་བྱས། ཁང་པ་གཅིག་གི་ནས་མ་གཏོར་ཡ་བྱེད་དགོས་རེད་མ་གཏོགས་གཅིག་པའི་བཞུགས་སྒར་རྡ་རམ་ས་ལར་ཁང་པ་གཏོར་བཞག་བོད་པ་མི་ཕུད་བཞག་ལབ་པ་ཡིན་ན་དེ་ཌི་སི་ལས་ཁུངས་ཀྱིས་ཟེར་གྱི་འདུག་བ། རྒྱ་མི་གཞུང་ཚབ་འབྲེལ་བ་བྱེད་ཀྱི་འདུག་ཤིན་ཧྭ་ནིའུ་སི་ཨེ་ཇེན་སི་སི་སི་ཊི་ཝི་དེ་ཡོངས་འཛིན་བྱེད་དགོས། དེ་གཏོར་བ་ཡིན་ན་དེ་པར་བརྒྱབ་པ་ཡིན་ན་ག་རེ་བྱེད་ཀྱི་རེད། བཞུགས་སྒར་རྡ་རམ་ས་ལ་བོད་པ་ཕུད་བཞག་ཁང་པ་218་གཏོར་བཞག་ཟེར་གྱི་རེད་ད། གཏོར་བ་ཡིན་པ་ཡིན་ན་ད་འདི་ཕྱོགས་གཅིག་ནས་ང་ཚོའི་བསམ་བློ་ལ་མི་འགའ་ཤས་ཁང་པ་གཏོར་ཁོང་ཚོ་ཁྲིམས་འགལ་རེད་བྱས་བྱས་ལས་སླ་པོ་ཡོད་རེད་དེ། ཆབ་སྲིད་ཐོག་ནས་རྒྱ་ཆེ་ས་ཐོག་ནས་ཡིན་པ་ཡིན་ན་ང་ཚོ་ངོ་ཚ་པོ་ཞེ་དྲག་ཡོད་རེད། རྒྱ་གར་གཞུང་གིས་ངོ་ཚ་པོ་འདྲ་པོ་ཅིག་ཡོད་རེད། རྒྱ་གར་གཞུང་གིས་ད་ང་ཚོ་ལ་རྒྱ་གར་གཞུང་ལས་ལྷག་རྒྱབ་སྐྱོར་གནང་མཁན་མཐུན་འགྱུར་སྦྱར་མཁན་ཡོད་མ་རེད། ཡིན་ན་ཡང་ཁྲིམས་ཀྱི་རྐྱེན་གྱིས་ཁང་པ་འདི་གས་གཏོར་བ་ཡིན་པ་ཡིན་ན། ད་སི་སི་ཊི་ཝི་ལ་སྟོན་གྱི་རེད། ཤིན་ཧྭ་ནིའུ་སི་ཨེ་ཇེན་སི། གློ་བལ་ཊའིམ་སི་སྟོན་གྱི། དེ་ནས་རྒྱལ་སྤྱིའི་ཚགས་པར་ཚང་མ་སྟོན་གྱི་རེད། ད་བོད་པ་ཕུད་ཀྱི་འདུག་ ཟེར། ཨ་ནི་ཚགས་པར་ཐོན་སླེབས་པ་ཡིན་ན་ངོ་ཚ་པོ་ཞེ་དྲག་ཆགས་ཀྱི་རེད་བ། ད་ག་ནང་བཞིན་གཞིས་ཆགས་གཅིག་ལ་དེ་འདྲའི་ཆགས་པ་ཡིན་པ་ཡིན་ནའི་ཡང་། ལྔ་དང་50་ཟེར་དེ་རྒྱ་ནག་གཞུང་གིས་ཁོང་ཚོ་50་གནས་ཁོ་རང་མི་འདུག་བ། ད་རྒྱ་གར་རང་གིས་ཁོང་ཚོ་ལྟོ་ཞིག་ཕུད་ཀྱི་འདུག་བ་ཟེར་ཡོང་གི་ཡོད་རེད་བ། ད་རྣམ་པ་ཚོ་གསན་ཡོད་ཀྱི་རེད། བལ་ཡུལ་རེད། སྡེ་པ་ལ་རྒྱ་མི་ཁོང་ཚོས་ད་ཁྱེད་རང་ཚོ་བོད་ལ་ཕར་ལོག་ཤོག་ཁྱེད་ཚོ་བོད་མི་སྒྲིག་འཛུགས་ལྟ་གི་མ་རེད། ལྟ་ཐུབ་ཀྱི་མ་རེད། ཁྱེད་རང་ཚོ་ལོག་ཤོག་ཟེར་བྱས་བྱེད་ཀྱི་ཡོད་རེད། ཕར་ལོག་མཁན་གཅིག་གཉིས་བེད་སྤྱོད་བཏང་བྱས་ང་ཚོ་དེ་བོད་མི་སྒྲིག་འཛུགས་ལྟ་རྟོག་བྱུང་མ་སོང་། ཨ་ནི་ང་ཚོ་དེ་ལོག་ཡོད། རྒྱ་ནག་གུང་ཁྲན་ཏང་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་ཞེས་བཤད་བཅུག་གི་འདུག་ཟེར་གྱི་ཡོད་རེད་བ། དེ་སོང་ཙང་གནད་འགག་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་ད། དེ་སོང་ད་ཡོང་རྒྱུ་ལོ་གཅིག་གཉིས་ནང་ལ་ས་གནས་འགོ་འཛིན་རྣམ་པ་ཚང་མ་ཆགས་བསྡད་ཡོད་རེད། སོ་སོའི་གཞིས་ཆགས་འདི་ཏེ་སིལ་དར་ལས་ཁུངས་ལ་དེབ་སྐྱེལ་གནང་བྱས། གཞིས་ཆགས་ནང་ལ་མི་ཡོད་མཁན་ཚང་མ་ལ་པ་ཏྲ་དེ་རག་ཐུབ་དགོས་ཀྱི་ཡོད་རེད་མ་གཏོགས། པ་ཏྲ་དེ་མ་རག་པ་ཡིན་ན་ཁྲིམས་ཐོག་བརྟན་པོ་མ་ཆགས་ན་གཞིས་ཆགས་སྲ་བརྟན་དང་སྲ་བརྟན་འདིའི་སྒང་ལ་འཛུགས་སྐྲུན་ག་རེ་མོ་ག་རེ་བྱས་པ་ཡིན་ན་ཡང་ཉི་མ་གཅིག་ཁྲིམས་ཀྱི་ཐུག་བྱས་དཀའ་ངལ་འཕྲད་པ་ཡིན་དཔེ་བསགས་ཀྱི་རེད། དེ་སོང་ཙང་ད་ང་ཚོ་བཀའ་ཤག་ལ་དཀའ་སྡུག་གི་བྱུང་། རྣམ་པ་ཚོས་གསན་པ་ཡིན་ན་སྙན་པོ་ཡོད་ཀྱི་མ་རེད། ད་ཕལ་ཆེར་ས་གནས་འགོ་འཛིན་ད་ལྟ་ཡོད་ཤག་གནས་སྤོས་བཏང་ཚར་བ་རེད། ད་ས་གནས་ནང་སོ་སོ་གཞིས་ཆགས་ནས་Tibetan Rehabilitation Policy གཞིར་བཟུང་དེབ་སྐྱེལ་ཆ་ཚང་མ་བྱས་ན། གནས་སྤོས་ཞུས་ནས་གནས་སྤོས་བཏང་རྒྱུ་མི་འདུག་ས་གནས་འགོ་འཛིན་ལ་ང་ཚོ་ཆ་རྐྱེན་དེ་བཞག་དགོས་ཀྱི་འདུག་ད་ཁྱེད་རང་ཚོ་གནས་སྤོས་བཏང་ཚར་བ་རེད། ས་གནས་སོ་སོ་ས་ཆ་འདི་གའི་ཚང་མ་དེབ་སྐྱེལ་བྱེད་ཐུབ་དགོས་ཀྱི་རེད་ད། བྱས་པའི་གནས་སྤོས་ཞུས་པ་ཡིན་ནའི་ཡང་ཁོ་རང་གི་ས་གནས་དེབ་སྐྱེལ་བྱེད་ཐུབ་དང་ཐུབ་མི་འདུག་བས། ཐུབ་མི་འདུག་ལབ་ན་ད་མ་ཐུབ་བར་དུ་བཞག་ན། འདི་གནས་སྤོས་གང་མགྱོགས་མགྱོགས་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་དེབ་སྐྱེལ་གང་མགྱོགས་མགྱོགས་གནང་དགོས་ཀྱི་རེད་ད། ད་ནང་བཞིན་ཨ་ནི་གཉིས་པ་འདི་ག་རེ་རེད་ཟེར་ན། ད་Tibetan Rehabilitation Policy ང་ཚོ་ལོ་ལྔ་དང་50 50་ལ་ཨ་ནི་ཕན་གྱི་ཡོད་རེད། ག་རེ་ཕན་གྱི་ཡོད་རེད་ཟེར་ན། ནར་སི་རེད། ཌེན་ཊིསི་རེད། ཨིན་ཇི་ནི་ཡར་རེད། བོད་པ་སོ་སོ་དངོས་གནས་ལག་ཁྱེར་ཆ་ཚང་ཡོད་མཁན་ལ་ལས་ཀ་བྱེད་ཆོག་དང་མ་ཆོག་གི་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། Rehabilitation Policy གཞིར་བཟུང་ཀར་ནཱ་ཊ་ཀ་མངའ་སྡེ་ལ་ལས་ཀ་བྱེད་ཆོག་ཡ་ཡོང་གི་ཡོད་རེད། འདི་བྱས་བྱས་ས་གནས་ས་ཐོག་ནས་ཨ་ནི་ཁོ་ལས་ཀ་བྱེད་ཆོག་ཡ་གི་ལམ་ལུགས་འདི་དེ་ནས་མར་གཏོད་དགོས་ཀྱི་ཡོད་རེད་ད། གཅིག་ནི་ད་ལྟ་ང་ཚོ་Rehabilitation Policy འདི་ཧི་མ་ཅལ་དང་ཨུ་ཏ་ར་ཁཱན་དང་ཀར་ནཱ་ཊ་ཀ་དང་ཨ་ནི་ཆ་ཏིས་གར་འདི་གས་ལ་ད་ལྟའི་ཆ་ལ་གཏན་འཁེལ་བསྡད་ཡོད། ད་ང་ཚོ་ད་ཨོ་རི་ས་རེད། ཇམ་མུ་ཨེན་ཀ་ཤི་མིར་རེད། ཨ་ནི་ཨ་རུ་ན་ཅལ་རེད། ད་འདི་གས་ལ་ང་ཚོ་གཞན་གཞིས་ཆགས་ས་གནས་མངའ་སྡེ་གཞན་དག་ལ་ང་ཚོ་འབད་བརྩོན་བྱས་ཡིན། འདི་གས་ཚང་མ་བྱུང་ཐུབ་པ་བྱས་ས་གནས་ས་ཐོག་ནས་ལག་བསྟར་གནང་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཞེས་ཞུ་ཡ་ཡིན། དེ་མ་གཏོགས་གཅིག་པའི་ཨ་ནི་ད་ཡང་བསྐྱར་བཀའ་བློན་རྣམ་པ་རེད། ཕྱི་ཟླ་4་པ་ལ་ཕེབས་ཀྱི་རེད། སྲིད་སྐྱོང་ས་གནས་ས་ཐོག་བཅར་བའི་སྐབས་ལ་ད་ལྟའི་ཏེ་སིལ་དར་ལ་ནི་ཕ་གའི་ཤིང་ནགས་རང་ལྷག་བསྡད་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཚང་མས་ཀྱི་ཕྱག་ལས་ག་འདྲ་གནང་གི་ཡོད་ན་བསམ་བསམ་གྱི་རང་བཞིན་གྱི་དྲི་བ་ཅིག་སླེབས་ཡོང་གི་འདུག་འདི་ཨ་ནི་ངེས་པར་སྦྱར་རོགས་གནང་ཞེས་བྱས་ཞུ་ཡ་གཅིག་འདི་ཡིན། འདི་ནས་ད་ལྔ་དང་50་འབྲེལ་བའི་ཐོག་ནས་རེད། ད་ནང་སྲིད་དང་འབྲེལ་བ་རེད། ཉམ་ཐག་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ས་གནས་འགོ་འཛིན་ཚང་མ་ད་ཉམ་ཐག་ཚོགས་ཆུང་གི་ཚོགས་གཙོ་མང་ང་འདི་ཆགས་ཡོང་གི་ཡོད་རེད། འདིའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་ཆེན་པོ་བཞེས་དགོས་ཀྱི་འདུག་གང་ཟེར་ན་ཉེ་ཆར་གོང་ས་མཆོག་ནས་བཀའ་སློབ་ནན་པོ་གནང་ཡོད་རེད། འདི་གང་ཆེས་མཐོའི་ཚོགས་ཆུང་ཅིག་བཙུགས་ཡོད་རེད། འདི་གི་སྙན་ཐོ་འབྱོར་སོང་། ཉམ་ཐག་ཚོགས་ཆུང་ནང་ལ་ང་ཚོ་ལས་བྱེད་གཞི་རྩའི་དབུས་ཉམ་ཐག་ཚོགས་ཆུང་ཅིག་ས་གནས་ཉམ་ཐག་ཚོགས་ཆུང་ཡོད་པ་རེད། ང་ཚོ་ད་ལྟའི་ཉམ་ཐག་ཚོགས་ཆུང་འདི་ནང་ལ་ལས་བྱེད་ཆེད་དུ་མངགས་གཉིས་བསྐོས་ཡོད། ལས་བྱེད་གཉིས་ཀ་ནི་ཁོ་ས་གནས་ས་ཐོག་ལ་ཉམ་ཐག་ཡོད་ས་ཚང་མར་སྐོར་སྐྱོད་གནང་ཡ་དེ་རེད། ད་གང་ཡིན་ཟེར་ན་གནས་ཚུལ་མང་པོ་ཞེ་པོ་ཆགས་ཡོང་གི་ཡོད་རེད། ངའི་བསམ་བློ་བགྲོ་གླེང་དེ་ཏོག་ཙམ་ཁ་སོ་ཁ་ཕྱོགས་ཏོག་ཙམ་ནོར་བཞག་བསམ་གྱི་འདུག་གང་ཡིན་ཟེར་ན་མང་ང་དེ་ག་རེ་གསུང་གི་འདུག་ཟེར་ན། ད་ཉམ་ཐག་རྫུན་མ་ཟེར་ནའི་རེད། ཉམ་ཐག་མ་དགོས་ནའི་ཉམ་ཐག་ནང་ཡོང་བསྡད་མཁན་དེ་འདྲ་ཡོང་གི་འདུག་ད་དེ་སྒྲུང་བཤད་ཡོད་ནའི་མེད་ནའི་གཅིག་འདི་རེད། ཉམ་ཐག་ཐོག་ལ་རྦད་ཁོ་རང་འཛུལ་ཡ་ཐབས་ཤེས་ཞེ་པོ་ཞེ་པོ་བྱེད་ཀྱི་འདུག་ཚུད་པའི་ཉིན་མོ་རྦད་ཁོ་ནང་མི་འཛོམས་སུ་ཐུགས་སྤྲོ་བཏང་གི་འདུག་ད་ང་ཉམ་ཐག་ཐོག་ལ་ཚུད་སོང་ཟེར་བྱས་བརྗོད་རེད་བ། ཉམ་ཐག་ཐོག་ལ་ཚུད་པ་ཡིན་ན་ཐུགས་སྤྲོ་བཏང་ཡ་ནི་གང་ཡིན་མ་རེད་བ། ངོ་ཚ་དགོས་ཡ་རེད་བ། ང་ནང་མི་འཇོན་གི་མི་འདུག་དཀའ་ལས་རྒྱག་ཐུབ་གི་མི་འདུག་ད་ཁོ་ལུས་སེམས་གཉིས་ཀ་རྐྱེན་གྱིས་ཉམ་ཐག་ཆགས་སོང་། ང་འུ་ཐུག་སོང་ཟེར་གི་ཡོད་རེད་མ་གཏོགས་དེ་ཐུགས་སྤྲོ་བཏང་ཡ་མ་རེད་བ། ཉམ་ཐག་གི་ཅེག་ལེན་ག་ཡོང་བའི་སྐབས་ལ་སྦག་སྦག་བཏང་བྱས་ལེན་ག་ཡོང་གི་རེད་ཟེར་བྱས་ཡོངས་གྲགས་བཤད་བསྡད་གཅིག་འདི་རེད། ད་འདི་ཏན་ཏན་ཡོང་མདོག་ཁ་པོ་རེད། ཡིན་ནའི་ཉུང་ཤས་རེད་བསམ་གི་འདུག་དེ་བརྒྱ་ཆ་50 15་ལྷག་མ་རེད། མང་ང་དེ་ཉམ་ཐག་རང་རེད། ཡིན་ནའི་ཉམ་ཐག་ག་འདྲས་བརྩི་གས་ཟེར་ཡ་ཅིག་ཡོད་རེད་བ། ད་བརྩིས་པ་ནི་ང་ཚོ་སྤྱི་ཚོགས་ནང་ལ་ཡང་འདི་དཀའ་ལས་ཁག་པོ་རེད་ཤག་ཉེ་ཆར་ཉམ་ཐག་ཚོགས་ཆུང་གི་སྐོར་ལས་བྱེད་གཉིས་ཁོ་རང་སྐོར་སྐྱོད་རྡ་རམ་ས་ལ་ཁོང་སྐོར་སྐྱོད་ཕྱིན་ཤག་ང་ཚོ་དུས་རྟག་ཏུ་བསམ་བསྡད་ཡ་ཅིག་རེད་ཤག་ཉམ་ཐག་ཆགས་ཏེ་ང་ཚོ་ཐོ་ཕལ་ཆེར་མི་4000་མན་ཙམ་ཡོད་རེད། འདི་ནང་ནས་ ཨ་ནི་འདུག་ཁོ་རང་གཉིས་ཕྱིན་ཅིག་ཁོ་རང་ད་ག་རང་ཟེར་གྱི་འདུག་ད་ང་ཚོའི་ཕྱི་རྒྱལ་གྱི་རྒྱལ་སྤྱིའི་གི་ཉམ་ཐག་རྩི་ཡས་བྱས་པ་རེད་པ། ཉི་མ་གཅིག་ལ་ཌོ་ལར་1། ཉི་མ་གཅིག་ལ་ཌོ་ལར་1་ཡོང་འབབ་མེད་ན་ཉམ་ཐག་རྩི་དགོས་རེད། ད་ཟླ་བ་གཅིག་ལ་ཌོ་ལར་30། འདི་བརྩིས་ན་ད་ཕལ་ཆེར་ང་ཚོ་སྤྱི་ཚོགས་ཉམ་ཐག་མི་འདུག་ས། ཕལ་ཆེར་འདི་གཟིགས་པ་ཡིན་ན་ད་4000་ནས་ཕལ་ཆེར་500་ཧ་ལས་ན་1000་ཡོད་འགྲོ། 3000་དེ་ཚུད་ཡ་མ་རེད་འདུག་ས། གང་ཟེར་ན་ང་ཉམ་ཐག་ཡིན། ཉམ་ཐག་བརྩི་རོགས་ཟེར། ཊི་ཝི་ནི་འདུག་ས། སེལ་ཕོན་ནི་འདུག་ས། ཁང་པ་ནི་འདུག་ས། ད་ཉམ་ཐག་ཟེར་དུས་ཁ་ལ་ཉི་མ་གཅིག་ཌོ་ལར་1་ཟེར་དུས་ཌོ་ལར་30་དེ་ཟེར་གོ་རེད་པ། ཟ་ཡ་བཏུང་ཡ་མེད་པ་དེ་ཟེར་གོ་རེད་པ། ཡིན་ན་ཡང་ད་འདི་བརྩིས་ན་ཉམ་ཐག་མེད་པ་དང་ཕལ་ཆེར་ཉི་མ་གཅིག་ལ་ཌོ་ལར་2་2་བརྩིས་པ་ཡིན་ན་ཡང་བོད་པའི་སྤྱི་ཚོགས་ནང་ལ་ཧ་ལས་ན་500་1000་ཡོད་ཀྱི་རེད་མ་གཏོགས་འདི་འཕྲོས་པའི་གཞན་དག་ཉམ་ཐག་མེད་པ་འདྲ། ད་ཡིན་ན་ཡང་ང་ཚོ་ག་རེ་བརྩི་དགོས་ཟེར་ན་དངོས་གནས་སྐྱོ་བོ་འདི་གས་ད་ཉམ་ཐག་བརྩི་དགོས་རེད། ཨ་ནི་འདི་འདྲས་ཡོད་བསྡད་བཞག་པ་ཆགས་བསྡད་བཞག་ཡིན་ནའི་རང་གིས་ཞུས་པ་ནང་བཞིན་རེད། ཉམ་ཐག་ནང་ལ་ཨ་ནི་མ་བིན་ཤེས་མཁན་འདུག་ཟེར་ཏེ་ཕལ་ཆེར་50%་15་རེད། 80%་90%་ངས་འགྲིག་བསྡད་ཡོད་རེད་བསམ། ཉམ་ཐག་རེད། ད་ཉམ་ཐག་སུ་ཚུད་ཀྱི་མི་འདུག་ཟེར་ན་ཉམ་ཐག་གསར་པ། ཉམ་ཐག་ད་ང་ཚོ་ཉམ་ཆུང་ཉམ་ཐག་ཟེར་ནའི་རེད། ཁ་ཤུགས་ཆུང་ང་ཉམ་ཐག་ཟེར་མཁན་རེད། ངོ་ཚ་ཡོད་མཁན་ཉམ་ཐག་ཟེར་ནའི་རེད། ཨ་ནི་ཁོ་སྒྲིག་འཛུགས་ལ་ཤ་ཞེན་ཡོད་མཁན་ཉམ་ཐག་ཟེར་ནའི་རེད། དད་བཀུར་བརྩི་བཀུར་ཡོད་མཁན་གྱི་ཉམ་ཐག་དེ་གས་ཏན་ཏན་ཚུད་ཀྱི་མི་འདུག་ད་འདི་ཡིན་གཅིག་མིན་གཅིག་ཚུད་དགོས་འདུག་ད། གཞན་མ་གཏོགས་གཅིག་པའི་ཁ་ཤུགས་ཆེ་ཉམ་ཐག་ཚུད། ཨ་ནི་ཁ་ཤུགས་ཆུང་ང་ཉམ་ཐག་མ་ཚུད་པ་ཡིན་ན་ད་ང་ཚོ་ཚང་མས་ཀྱི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་རེད། ང་ཚོ་སྒྲིག་འཛུགས་ཐོག་ནས་འགན་དེ་བཟོད་ཀྱི་ཡོད་མ་རེད་བསམ་གྱི་འདུག་ད་ང་ས་གནས་ཁག་མང་པོ་ཕྱིན་ཚར་བ་རེད། ས་གནས་འགོ་འཛིན་ཐུག་དུས་སྒང་ལ་སྐད་ཆ་དྲི་གི་ཡོད། ཁྱེད་རང་ཚོ་བོད་ཁྱིམ་ལ་སློབ་ཕྲུག་མང་པོ་ཞེ་པོ་ཞིག་བཏང་གི་འདུག་བ། ག་འདྲས་བཏང་གི་ཡོད་ཟེར་དུས་སྒང་ལ་འགའ་ཤས་དངོས་གནས་རང་ཉམ་ཐག་བཏང་གི་ཡོད། འགའ་ཤས་ཕ་མ་ཁ་ཤུགས་ཅིག་སླེབས་བྱས་སློབ་གྲྭ་བཙུགས་ག་བརླག་ག་ལ་བེད་སྐོར་ངུ་གི་འདུག་ག་མཚམས་ཅིག་ནས་ཅོག་ཙེ་རྡུང་གི་འདུག་དེ་ནས་སྐོར་ཧམ་པ་རང་སྐད་ཁོ་རང་རྒྱབ་བྱས་ལོ་གཅིག་བྱས་གཉིས་བྱས་གསུམ་པ་རྗེས་ལ་བཏང་བཞག་གི་ཡོད་ཟེར་གི་འདུག་བ། ད་དེ་ཁོ་ཁ་ཤུགས་ཆེ་བཏང་གི་ཡོད་རེད་བ། བོད་ཁྱིམ་ལ་འཛུལ་གི་འདུག་ལོ་དང་པོ་ཡོང་འབབ་ཡོད་ཟེར་གི་འདུག་ལགས་སོ། ཕིས་ཆ་ཚང་སྤྲད་ཀྱི་ཡིན་ཟེར། ལོ་གཅིག་ཚུད་ཚར་བ་དང་ལོ་མཇུག་མ་སླེབས་བྱས་ངས་ཚོང་བེད་བོང་གུ་བུད་སོང་། ད་ཉམ་ཐག་བཙུགས་རོགས་བྱེད་ཟེར་གི་འདུག་ཨ་ནི་སྤུ་གུ་བཙུགས་ཚར་བ་ཞིག་ལ་པིས་མ་ཤིང་བྱས་ཁག་པོ་ཞེ་པོ་ཆགས་ཀྱི་འདུག་ཟེར་གི་འདུག་ཁ་ལ། ཨ་ནི་མགོ་བདེ་ཡ་དེ་འདྲ་ཡོང་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་ད་ཡིན་ནའི་ཡང་ད་དེ་དངོས་གནས་རང་སྐྱོ་བོ་ཉམ་ཐག་ཡོད་མཁན་ཚོ་ཡོད་རེད་བ། ད་འདི་གས་ཡིན་གཅིག་མིན་གཅིག་ཟེར་དགོས་དེ་ང་ཚོ་ཚགས་ཚུད་པོ་བཏང་དགོས་ཀྱི་འདུག་གང་ཟེར་ན་ད་ཁོ་ནང་མི་གཅིག་ན་པཱ་ལགས་འདས་གྲོངས་ཕྱིན་པ་ཡིན་ནའི་རེད། ཨ་མ་ལགས་ད་དཔལ་འབྱོར་ཐོག་ཕྱག་ལས་གནང་མཁན་ཁོ་རང་འདས་གྲོངས་ཕྱིན་པ་ཡིན་ནའི་རེད། ན་ཚ་བྱུང་བ་ཡིན་ན་འདི་གས་ལ་ཡིན་གཅིག་མིན་གཅིག་ང་ཚོ་ཚགས་ཚུད་བཟོ་དགོས། འདི་སོང་ཙང་ང་ཚོ་ལས་བྱེད་གཉིས་ཆེད་དུ་མངགས་ནས་བསྐོས་བྱས་གཞིས་ཆགས་ཚང་མ་ལ་སྐོར་སྐྱོད་བཏང་ཡ་འདི། ས་གནས་ཉམ་ཐག་དང་དབུས་ཉམ་ཐག་བར་ལ་སྙན་ཐོ་འབྱོར་དང་མ་འབྱོར་བར་དུ་ལ་ཨ་ནི་ཁོ་རང་ཟླ་བ་བཞི་ལྔ་དྲུག་དཀའ་ངལ་ཆེན་པོ་འཕྲད་ཡོང་དུས་སྒང་ལ་ཨ་ནི་ཐོབ་སྒང་དང་ཚོ་སྤྱི་ཚོགས་དྲ་རྒྱ་ཡོད་པ་རེད། ཨ་ནི་ཡང་ཕྱི་རྒྱལ་ཁག་ནས་ཡག་པོ་ད་ཞེ་དྲག་རེད། ཁོང་ཚོ་ཉམ་ཐག་ལྟ་རྟོག་བྱེད་ཀྱི་ཡོད་ཞེས་བྱས་གཞིས་ཆགས་ལ་ཡོང་བྱས་ཡང་ཉམ་ཐག་གཅིག་ལ་མ་གཏོགས་རོགས་པ་བྱེད་ཀྱི་མི་འདུག་དེ་ཁྱབ་བསྒྲགས་དེ་རྦད་ཁོ་རང་ཡིན་གཅིག་མིན་གཅིག་བཏང་དགོས་ཀྱི་འདུག་བ། 10 20་ཞིག་བཏང་ཡོང་དུས་སྒང་ལ་ཨ་ནི་བོད་མི་སྒྲིག་འཛུགས་ག་རེ་འདྲ་བྱེད་དགོས་ན་བསམ་བསམ་བྱས་སྐོར་ར་ཞིག་རྒྱག་ཡོང་དུས་སྒང་ལ་ཁྱབ་བསྒྲགས་ཞིག་འགྲོ་ཡོང་དུས་སྒང་བོད་མི་སྒྲིག་འཛུགས་4000་ལྟ་དགོས་རེད། མི་འདི་སྒེར་དེ་གི་མི་གཅིག་ནང་མི་གཅིག་ལ་ལྟ་གི་ཡོད་མ་རེད་ཟེར། ད་ཁོ་གི་གཅིག་མང་པོ་ཞིག་བྲིས་ཡོང་དུས་སྒང་ལ་ཡང་འདི་ག་ལ་ང་ཚོ་འགྲེལ་བཤད་ཞིག་རྒྱབ་བསྡད་ཡོད་དགོས་དུས་སྐབས་ལ། ཨ་ནི་འདི་དོན་མེད་ས་འདི་རེད་ཤག་མི་དགོས་པའི་གནས་ཚུལ་ཞིག་དེ་ལས་ས་གནས་ས་ཐོག་ནས་ང་ཚོ་ལྟ་ཡ་ལྟ་དགོས་རེད། དེ་ནས་གཅིག་གཉིས་བྱུང་བ་ཁ་ཚགས་ཚུད་བཏང་ཡ་དེ་གལ་ཆེན་པོ་ཞིག་རེད་ཅེས་ཞུ་ཡ་འདི་ཡིན། ད་དེ་ནས་ད་ང་དང་50་སྒང་ལ་རེད། ད་བོད་མི་སྒྲིག་འཛུགས་རེད། 50་ཕུགས་རྒྱང་རིང་པོ་གནས་ཡ་ལ་ཨ་ནི་ང་ཚོ་དཔལ་འབྱོར་ལས་ཁུངས་ཐོག་ནས་ད་དངུལ་ཁང་བཟོ་ཡ་གི་འཆར་གཞི་བཏིང་དགོས་རེད། དངུལ་ཁང་ལྟ་བུ་ཟེར་བ་ད་ང་ཚོས། ད་འདི་ཡིན་དགོས་དོན་ནི་གང་ཟེར་ན་ད་དེ་འདི་རེད། ད་ང་ལོ་རྒྱུས་རིང་པོ་ཡོད། ད་དེ་དཀོན་མཆོག་བརྩོན་འགྲུས་ལགས་ཕེབས་རེད་ཤག་ད་ནང་བཞིན་དཔལ་འབྱོར་ལས་ཁུངས་ཐོག་ནས་ས་གནས་ལ་འབྲེལ་བ་གནང་གི་རེད། ད་ཡང་ས་གནས་ཀྱི་དངུལ་ཁང་འགན་འཛིན་སུ་རེད་ཟེར་ན། བེང་གི་CEO་དེ་ཡང་ས་གནས་འགོ་འཛིན་རང་ཆགས་ཀྱི་ཡོད་རེད། ད་རྣམ་པ་ཚོ་ཉམ་ཐག་ཚོགས་ཆུང་ཚོགས་གཙོ་རེད། འཕྲོད་བསྟེན་གྱི་ཚོགས་གཙོ་རེད། ད་ཁོ་རྣམ་པ་ས་གནས་འགོ་འཛིན་ཚང་མ་ཚོགས་གཙོ་རང་ཆགས་བསྡད་ཀྱི་ཡོད་རེད་བ། གང་ཅི་ཐད་ནས་ཡིན་པའི་ཤེས་རིག་གི་ཚོགས་གཙོ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡོང་དུས་ཁ་ལ་ཡང་local branch་གི་ཚོགས་གཙོ་དེ་CEO་དེ་ས་གནས་འགོ་འཛིན་ཆགས་ཀྱི་རེད། རྣམ་པ་ཚོ་གི་རྩིས་དྲུང་དེ་ཨ་ནི་རང་བཞིན་གྱི་ཀེ་ཤར་ཟེར་ནའི་རེད། བེང་གི་དེ་ཆགས་ཡོང་གི་རེད། ང་ཚོས་ཡང་ད་དེ་ཡི་འཕྲལ་ཕུགས་རྒྱང་གསུམ་བལྟས་ཡོང་དུས་ཁ་ལ། བོད་མི་སྒྲིག་འཛུགས་ནས་བྱེད་ཐུབ་ཡ་དེ་ག་རེ་འདུག་ཟེར་ན། བུ་ལོན་གཡར་ཡ་དེ་འདི་གཡར་ཐུབ་ས་རེད། ཇི་ལྟར་ད་ང་ཚོ་དེ་USAID་ནས་དངུལ་ད་དེ་གཞི་རྩའི་ད་ཁོ་ང་ཚོ་འགྲོ་སྟངས་རེད་བ། ནང་སྲིད་བཀའ་བློན་གྱིས་ནང་སྲིད་ལ་དངུལ་བབས་ཡ་དེ་26%་རེད། འདི་ས་གནས་འགོ་འཛིན་ལ་འགན་ཡོད་རེད་གསུངས་སོང་བ། འདི་གཅིག་པོ་མ་རེད་ད། ཤེས་རིག་ལ་16%ཡོད་རེད། ད་ཡང་ཤེས་རིག་ཚོགས་ཆུང་གི་ཚོགས་གཙོ་རྣམ་པ་ཚོ་མང་ཆེ་རེད་བ། ཡང་16དེ་རྣམ་པ་ཚོ་སྒང་ལ་བབས་ཡོང་གི་རེད། དཔལ་འབྱོར་གྱི་16%ཡོད་རེད། དེ་རྣམ་པ་ཚོ་སྒང་ལ་བབས་ཡོང་གི་རེད། དེ་དང་འབྲེལ་བྱས་ད་ས་ཡ་23ལོ་ལྔ་ཡོང་ཡ་འདི་ནང་ནས་ཕལ་ཆེར་75%་80ས་གནས་རང་ལ་རེད། འདི་སོང་ཙང་མང་ང་རྣམ་པ་ཚོ་སྒང་རང་འགན་དེ་བབས་ཡོང་གི་རེད། དེ་ཡིན་དུས་སྐབས་ལ་ཁ་སང་ང་ཚོའི་གཞི་རྩའི་ས་ཡ་23སྐོར་ནས་གསལ་བསྒྲགས་ཞུས་པ་ཡིན། འགའ་ཤས་ཀྱིས་ད་ས་ཡ་23གསལ་བསྒྲགས་བྱས་ཏེ་དངུལ་བབས་ཡ་མི་འདུག་ཟེར་གྱི་འདུག་ས། དེ་བབས་ཡ་ཡོད་ཡོད་པ་རེད། ལོ་ལྔ་ནང་བཏང་དགོས་སྐོར་སེམས་ཁྲལ་བྱེད་དགོས་མ་རེད། ཡིན་པ་རེད། ས་གནས་འགོ་འཛིན་ཚང་མ་ལས་ཁུངས་ལ་འབྱོར་ཡོང་གི་རེད། ད་ང་ཚོ་སེམས་ཁྲལ་ག་རེ་འདུག་ཟེར་ན་འགྲོ་སོང་དེ་བཏང་ཐུབ་ཀྱི་རེད་མ་རེད་སེམས་ཁྲལ་འདུག་མ་གཏོགས་གཅིག་པའི་དངུལ་ཡོང་གི་རེད་ཡོང་གི་མ་རེད་དེ་སེམས་ཁྲལ་བྱེད་མི་འདུག་ད་ལྟ་དངུལ་ཡོང་ཡོད་པ་རེད། ལོ་ལྔ་ཆ་རྐྱེན་བཞག་ཚར་བ་རེད། ཨ་རི་གཞུང་གིས་བཀའ་འཁྲོལ་གནང་ཚར་བ་རེད། དངུལ་དེ་མར་ཐོན་ཡོང་ཡ་རེད། ད་ཐོན་པའི་སྐབས་ལ་ད་ལྟའི་ཆ་ལ་གཞི་རྩའི་ང་ཚོ་ཇིན་དཱལ་ཡུ་ནི་ཝར་སི་ཊི་ཟབ་སྦྱོང་སྤྲད་ཡ་དང་དེ་འདྲའི་གཞན་དག་ང་ཚོས་འགའ་ཤས་ཐོན་ཏེ་ཡིན་ནའི་མ་ཐོན་སྔོན་ལ་ཨེ་སེ་སི་མེན་ཊི་བྱེད་ཀྱི་རེད། ག་ཚོད་སྤྱི་ཡོངས་ནས་ང་ཚོའི་26%དང་16་16དགོས་ཡ་དེ། ཀོན་སེབ་ཅུ་ལི་འདི་གས་འདི་གས་དགོས་ཀྱི་འདུག་གཞིས་ཆགས་སྲ་བརྟན་གནས་ཡ་དང་དཔལ་འབྱོར་ཡར་རྒྱས་འགྲོ་ཡ་དགོས་ཀྱི་ཁས་ལེན་ཚར། ད་གཞིས་ཆགས་རེ་རེ་རེ་ལ་ག་ཚོད་དགོས་ཀྱི་ཡོད་མེད་ལས་འཆར་ག་རེ་ཡིན་དང་མེད་འདི་དང་པོ་ཨེ་སེ་སི་བྱེད། ས་གནས་ས་ཐོག་ལ་བཅར་བྱེད། བྱས་པའི་སྐབས་ལ་རྣམ་པ་ཚོ་ཆ་ཤས་ལེན་ཐུབ་པ་དང་དགོས་མཁོ་ག་རེ་ཡིན་པ་གསུང་ཐུབ་དགོས་ཀྱི་རེད། ད་འདི་ལ་ད་ལྟ་ང་ཚོའི་སཱཌ་གི་འགན་འཛིན་གསར་པ་སྐལ་རྡོར་ལགས་ས་གནས་ས་ཐོག་ཁག་ལ་ཕེབས་ཀྱི་རེད། ལ་དྭགས་ནས་འགོ་བཙུགས་བྱས་འདུག་ཕེབས་ཀྱི་རེད། ད་ནང་བཞིན་དཀོན་མཆོག་ལགས་ཕེབས་ཀྱི་རེད། སཱཌ་གི་ལས་བྱེད་ཕེབས་ཀྱི་རེད། ཨེ་སེ་སི་མེན་ཊི་བྱེད་ཀྱི་རེད། USAID ཁོ་རང་ཚོ་ཕེབས་ཀྱི་རེད། ཨེ་སེ་སི་བྱེད་ཀྱི་རེད། ཨེ་སེ་སི་བྱེད་པའི་སྐབས་ཕ་གི་ནས་ཚུད་ཐུབ་དགོས་རེད། ད་དགོངས་པ་བཞེས་ཡ་དེ། ད་ཨེ་སེ་སི་སླེབས་ཡོང་གི་རེད། ད་ང་ཚོ་ལ་ཚང་མ་དགོས་ཀྱི་འདུག་དངུལ་ཕོན་ཆེན་པོ་ཞེ་པོ་ཞུས། དངུལ་ཕོན་ཆེན་པོ་རག་མ་འོངས་པ་འགྲོ་སོང་བཏང་མ་ཐུབ་ན། ང་ཚོ་མིང་ཆད་ཆེན་པོ་ཞེ་པོ་ཆགས་ཡོད་ད། ད་ལྟ་ང་ཚོ་དཀའ་ངལ་གཉིས་འཕྲད་ཚར་བ་རེད། ད་ངས་ལས་ཁུངས་མིང་དེ་ཞུ་གི་མེད། ཁ་སང་སྒོར་མོ་ས་ཡ་1་དང་50000མན་ཙམ་རག་པ་རེད་ཌོ་ལར། འདི་འགྲོ་སོང་བཏང་བཏང་བྱས་བྱས་མཐའ་མ་དེར་བཏང་མ་ཐུབ་དངུལ་ཕོན་ཆེན་པོ་ཅིག་ལྷག་པ་རེད། དེ་ནས་ཡང་ཉེ་ཆར་ཡང་ས་ཡ་3ལྷག་ད་ང་ཚོ་ལོ་གསུམ་འགྲོ་སོང་བཏང་བྱས་ཡང་ད་ལྟ་ཡང་40000མན་ཙམ་ལྷག་བསྡད་ཤག་ད་དུས་ཚོད་ཚང་ཚར། ད་རོགས་དངུལ་ལ་ཞུ་དུས་ཁོ་འདི་ག་ལྷག་ཤག་ཟེར་དུས་ཁོ་ཚོ་ག་རེ་ཟེར་གྱི་འདུག་ཟེར་ན། འཆར་གཞི་བཏིང་མཁན་ཁྱེད་ཚོ་རེད། འདི་དགོས་ཡོད་ཟེར་མཁན་ཁྱེད་ཚོ་རེད། དུས་ཚོད་དེ་ལ་ལག་བསྟར་བྱེད་ཐུབ་ཀྱི་ཡོད་ཟེར་མཁན་ཁྱེད་ཚོ་ཡིག་ཐོག་ལ་བཀོད་ཅིག་མཚན་རྟགས་བརྒྱབ་ཅིག་ང་ཚོ་བཏང་ཡོད་རེད། ད་དངུལ་ལྷག་གི་འདུག་ཟེར་ན་ག་རེ་ཟེར་གྱི་ཡོད། དངུལ་ལྷག་ཤེས་ཀྱི་མ་རེད་པ། དངུལ་ལྷག་ཆོག་གི་མ་རེད་པ། གང་ཟེར་ན་འཆར་གཞི་འདི་ལས་འཆར་ཚང་མ་ཁྱེད་རང་ཚོ་མ་རེད་པས། རེད། འགྲོ་སོང་བཏང་ཐུབ་པ་བྱེད་ཀྱི་ཡིན་ཟེར་ཁྱེད་རང་ཚོ་ཁས་ལེན་ཡོད་པ་ཡིན། དུས་ཚོད་འདི་ལ་བཏང་ཐུབ་པ་བྱེད་ཀྱི་ཡིན་ཟེར་ཁྱེད་རང་ཚོ་གིས་ཁས་ལེན་བཞག་རྒྱུ་རེད་པ། ཡིན་ཟེར་དུས་གང་ད་དངུལ་ག་འདྲས་ལྷག་པ་རེད། དངུལ་ལྷག་སྟངས་བལྟས་པ་ཡིན་ན་དེ་སྔ་དངུལ་འགྲོ་སོང་བཏང་ཡ་དེ་ཏག་ཏག་བཏང་ཡོད་རེད་ཡོད་མ་རེད། ག་ཚོད་དངུལ་ལྷག་ཡོང་དུས་གང་ལ། དེ་སྔ་འགྲོ་སོང་བཏང་ཡ་དེ་ལ་དྲི་བ་སླེབས་ཡོང་གི་རེད་བ། དེ་སྔ་འགྲོ་སོང་ཏག་ཏག་བཏང་ཡོད་རེད་པས། ག་ཚོད་དེ་སྔ་ཁྱེད་རང་ཚོ་གིས་ཌོ་ལར་100བཏང་གི་ཡིན་ཟེར་དེ་ལ་ཌོ་ལར་80འདང་གི་འདུག་ཟེར་ག་འདྲ་ཟེར་དགོས། སྔོན་མ་ཌོ་ལར་100དགོས་ཡོད་ཟེར་མཁན་ཁྱེད་རང་ཚོ་ཡིན་པ། ད་80འདང་སོང་ཟེར་ག་རེ་ཟེར་དགོས་ཡོད། དེ་འདྲ་ཡིན་ན་50འདང་ཡོང་མདོག་ཁ་པོ་རེད། 30དེ་བ་ཕྱིན་དགོས་མ་རེད་དོ། ཁོ་རང་བཞིན་དྲི་བ་སླེབས་ཡོང་གི་འདུག་བ། དེ་ལ་ལྟོས་ཁོ་སྒྲིག་འཛུགས་རང་ལ་དོགས་པ་ཟ་ཡ། དེ་གཅིག་པུ་ཚད་ཀྱི་མི་འདུག་གལ་ཏེ་40000ལྷག་པ་ཡིན་པ་ཡིན་ན། མ་འོངས་པར་རོགས་དངུལ་ཡང་བསྐྱར་ཞུས་པ་ནི་40000བཅག་ཅིག་སྤྲད་ཡོང་གི་འདུག་བ། དེ་ཡང་ཁྱེད་རང་ཚོ་འགྲོ་སོང་བཏང་ཐུབ་ཀྱི་མི་འདུག་40000དགོས་ཡ་ཡོད་མ་རེད། ད་ས་ཡ་23ཡོང་གི་རེད། ད་འགྲོ་སོང་བཏང་མ་ཐུབ་པ་ཡིན་ན་ལོ་ལྔ་མཚམས་ལ། ད་ཡིན་ནའི་བཀའ་ཤག་འདི་ལ་སེམས་ཁྲལ་བྱེད་ཡོད་མ་རེད། ད་ལོ་ལྔ་མཚམས་ལ་ང་ཚོ་འགྲོ་ངེས་རེད། ང་ཚོ་སེམས་ཁྲལ་བྱེད་མི་འདུག་ལོ་ལྔ་མཚམས་ལ་རོགས་དངུལ་བསྐྱར་དུ་ཞུས་པའི་སྐབས་ལ་ཁྱེད་རང་ཚོ་ཚགས་ཚུད་པོ་བྱེད་མི་འདུག་བ། ཁྱེད་རང་ཚོ་འཆར་གཞི་བཏིང་བཞག་པ། ལས་འཆར་བཀོད་བཞག་པ། དུས་ཚོད་བསྒྲིགས་བཞག་པ། ཁྱེད་རང་ཚོ་ལག་བསྟར་བྱེད་ཐུབ་མི་འདུག་ཁྱེད་རང་སྒྲིག་འཛུགས་ཚགས་ཚུད་མི་འདུག་དངུལ་མེད་ལ་གཅིག་བྱས་ཟེར་ན་ཚར། ལས་བྱེད་ཡིན་པ་ཡིན་ན། མ་འོངས་དཔལ་འབྱོར་གྱི་བགྲེས་ཕོགས་དང་བགྲེས་ཤག་དང་ཐོབ་ཐང་དང་བོད་མི་སྒྲིག་འཛུགས་ལོ་50གནས་དང་མ་གནས་དེ་དཔལ་འབྱོར་ལ་རག་ལས་བསྡད་ཡོད་རེད། ཕྱོགས་གཅིག་ནས། ད་འདི་གི་གནས་སྟངས་ཡག་པོ་བཟོ་དགོས་ཀྱི་ཡོད་རེད་བ། འདི་བྱས་བྱས་ད་ད་ལྟ་ཞུ་ཡ་ནང་བཞིན་རེད། ལོ་ལྔ་ལ་ས་ཡ་23སླེབས་ཀྱི་རེད། ད་ནང་བཞིན་ང་ཚོ་དངུལ་གནང་མཁན་ཚང་མ་ངས་དེ་རོགས་དངུལ་ཞུ་གི་མེད། རོགས་དངུལ་གནང་མཁན་ཚང་མ་ལ་སྤར་བསྡད་ཡོད། མང་རུ་མང་རུ་འགྲོ་གི་ཡོད། སྔོན་མ་ཞེ་དྲག་གཟིགས་དགོས་མ་རེད། PRM གཅིག་པོ་གཟིགས་གནང་དང་། PRM དངུལ་ཞུ་ཡ་རེད་པ། སྔོན་མ་ཡིན་ན་ས་ཡ་3ལྷག་ཙམ་རག་གི་འདུག་ད་ཉིས་སྟོང་ག་དུས་ཡིན་ན་གང་ཞིག་ད་2002-3-4ག་དུས་བརྩིས་པ་ཡིན་ན་ཡང་། དེ་ནས་མར་ཆག་བྱས་ས་ཡ་3ནས་ས་ཡ་2་དང་90000། ས་ཡ་2་དང་80000། 70000། 60000། 40000། 2011ལོ་ལ་ཕལ་ཆེར་ས་ཡ་2་དང་30000མར་ཆག་ཤག་ག་རེ་བཤད་ཀྱི་འདུག་ཟེར་ན། བོད་ནས་གསར་དུ་འབྱོར་མཁན་ཉུང་རུ་ཕྱིན་པ་འདི་སོང་ཙང་རོགས་དངུལ་ཉུང་རུ་སྤྲད་ཀྱི་ཡིན་ཟེར་གྱི་འདུག་ད་གསར་དུ་འབྱོར་མཁན་ཉུང་རུ་ཉུང་རུ་འགྲོ་གི་འདུག་རོགས་དངུལ་ཉུང་རུ་ཉུང་རུ་བཅད་ཀྱི་འདུག་ད་འདི་ཆད་འགྲོ་གི་རེད། བསམ་བློ་འདི་རེད་ཤག་ ད་བཀའ་ཤག་སྐབས་14་ནང་བགྲོ་གླེང་མང་པོ་བྱས་བྱས་ནེ་རེ་ཊིབ་ཟེར་གྱི་རེད་བ། ཁ་ཕྱོགས་དེ་བསྒྱུར་རེད། ཁ་ཕྱོགས་ག་རེ་བསྒྱུར་རེད་ཟེར་ན། ང་ཚོ་བོད་མི་སྒྲིག་འཛུགས་འདི་བོད་ནས་གསར་དུ་འབྱོར་མཁན་ལྟ་རྟོག་བྱེད་འགན་ཆེ་ཤོས་གཅིག་རེད། རྒྱ་གར་ལ་ཡོད་པའི་རྒྱ་བལ་འབྲུག་གསུམ་ལ་ཡོད་པའི་སྐྱབས་བཅོལ་བ་ལྟ་རྟོག་བྱེད་དེ་གལ་ཆེ་ཤོས་རེད་བརྩི་གི་ཡོད། ཡིན་ན་ཡང་ཁ་ཕྱོགས་བསྒྱུར་ནེ་རེ་ཊིབ་བསྒྱུར་ཟེར་ཏེ་འགྲེལ་བཤད་དེ་ག་རེ་བསྒྱུར་ཟེར་ན། ང་ཚོ་བོད་མི་སྒྲིག་འཛུགས་ག་རེ་ཡིན་ཟེར་ན། ཚགས་ཚུད་སྐྱབས་བཅོལ་བ་ནང་ནས་ས་ཡ་60་ཟེར་འཛམ་གླིང་ནང་འདི་ནང་ནས་ཚགས་ཚུད་ཤོས་ང་ཚོ་ཡིན། ཚགས་ཚུད་ཤོས་ང་ཚོ་ཡིན། རོགས་དངུལ་གནང་བ་ཡིན་ན་ཡང་ང་ཚོ་དེ་བརྒྱ་ཆ་4 5 6 7་བཞག་གི་རེད། བརྒྱ་ཆ་90་ས་གནས་འགྲོ་གི་རེད་ད། རོགས་དངུལ་ག་ཚོད་གནང་བ་ཡིན་ན་ཧ་ལས་པའི་གི་ཚགས་ཚུད་པོ་ཐོག་ནས་བསྲི་ཚགས་བྱས་པའི་ཐོག་ནས་འགྲོ་སོང་བཏང་ཐུབ་ཀྱི་ཡོད། གྲུབ་འབྲས་སྨིན་ཐུབ་ཀྱི་ཡོད། རོགས་དངུལ་གནང་མཁན་ཚོ་ཡིན་པས་ཁྱེད་རང་ཚོ་ཡག་པོ་ཡོད། ཁྱེད་རང་ཚོ་མཉམ་དུ་ལ་ཡག་པོ་ཐོན་གྱི་རེད་ད། ཁྱེད་རང་ཚོ་བྱས་རྗེས་ཆགས་ཀྱི་རེད། ང་ཚོ་མཉམ་དུ་ལས་ཀ་བྱས་ན། ལབ་དུས་ཁོང་ཚོས་འོ་འདི་རེད་ཟེར་གྱི་འདུག་བ། གང་ཟེར་ན་ཁོང་ཚོ་ཨ་རི་གཙོས་པའི་ཡིན་ན་ཌོ་ལར་བི་ལིན་མང་པོ་ཨ་ཧྥི་རི་ཀ་ད་ཨེ་ཤི་ཡ་ལུང་པ་མང་པོ་གནང་གི་ཡོད་རེད། ཚགས་ཚུད་པོ་བྱས་ཡོད་མ་རེད། སྒོར་མོ་100་བཏང་བ་ཡིན་ན་ས་གནས་ལ་སྒོར་མོ་50་བབས་ཀྱི་ཡོད་མེད་གང་ཤེས། སྒོར་མོ་50་དེ་བ་བརླག་འགྲོ་གི་ཡོད་རེད། ད་ཡིན་ན་སྐྱོན་བརྗོད་གང་ཡང་མེད་ད་འགྲོ་སྟངས་བྱས་བྱས། དེ་བརྩིས་པ་ནི་བོད་མི་སྒྲིག་འཛུགས་ཚགས་ཚུད་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་སྒོར་མོ་1་སྤྲད་པ་ཡིན་ན་ཡང་གྲུབ་འབྲས་སྨིན་ཐུབ་མཁན་སྒྲིག་འཛུགས་ཅིག་ཡིན། དེ་སོང་ཙང་ཁྱེད་རང་ཚོ་ང་ཚོ་རོགས་དངུལ་སྤྲད་ཤོག་ད་ལག་བསྟར་ཚགས་ཚུད་པོ་བྱེད་ཀྱི་ཡིན། ཟེར་གྱི་འདུག་ད་ཁ་ཕྱོགས་བསྒྱུར་ཐུབ་རེད། བོད་ནས་གསར་དུ་འབྱོར་མཁན་ཉུང་རུ་འགྲོ་གི་ཡོད་རེད་དེ། ང་ཚོ་རོགས་དངུལ་མང་རུ་འགྲོ་གི་ཡོད་རེད། ག་ཅི་འགྲོ་གི་ཡོད་རེད་ཟེར་ན། བོད་མི་སྒྲིག་འཛུགས་དེ་ཧ་ལས་པའི་ཚགས་ཚུད་པོ་རེད་ཤག་བོད་མི་སྒྲིག་འཛུགས་ལས་བྱེད་ཡིན་པ་ཡིན་ནའི་བཀའ་ཤག་རྣམ་པ་བཀའ་བློན་ཡིན་པ་ཡིན་ནའི་ཕོགས་དང་ཐོབ་ཐང་ཡིན་པ་ཡིན་ནའི་ཉུང་ཉུང་ལེན་བྱས། རྒྱ་གར་གཞུང་གི་གནད་ཡོད་མི་སྣ་ཞུ་དེ་ labour of love། བརྩེ་བ་ཡོད་པའི་ཐོག་ནས་ཚོར་བ་ཡོད་པའི་ཐོག་ནས་ལས་ཀ་བྱེད་མཁན་ལས་བྱེད་ཡོད། ཨ་ནི་ཁྱེད་རང་ཚོ་སྒོར་མོ་100་སྤྲད་པའི་སློབ་གྲྭ་བརྒྱབ་སོང་སློབ་གྲྭ་ཏག་སེ་རྒྱག་གི་རེད་ད་ཟེར་ང་ཚོས། སྨན་ཁང་བརྒྱབ་སོང་སྨན་ཁང་ཏག་སེ་རྒྱག་གི་རེད་ཟེར་དུས་ཁོ་ལ་ཨ་ནི་ཁོ་ཚོ་དངོས་གནས་རེད་ཤག་ཟེར་བྱས་ད་རོགས་དངུལ་མང་རུ་འགྲོ་ཡ་དེ་འདིར་ད་ང་ཚོ་ཚགས་ཚུད་པོ་ཡོད། ང་ཚོ་འཇོན་པོ་ཡིན། རང་བློས་བཏང་བྱས་མི་མང་ལ་ཕན་པ་ལས་ཀ་བྱེད་ཀྱི་ཡོད་ཟེར་བྱས་ད་ཁ་ཕྱོགས་དེ་བསྒྱུར་བསྡད་ཡོད་རེད། ད་རོགས་དངུལ་ལས་འགོ་བཙུགས་ཡོང་དུས་ཁ་ལ་ལོ་ལྔ་ཅིག་འདི་མ་རེད་འདུག་ད། ཚགས་ཚུད་པོ་ཅིག་མི་འདུག་འགྲོ་སོང་བཏང་ཐུབ་ཀྱི་མི་འདུག་དངུལ་ལྷག་བསྡད་ཀྱི་འདུག་དུས་ཚོད་བཏང་ཐུབ་ཀྱི་མི་འདུག་བྱས་བྱས་ནི་ཡང་སྐྱོན་བརྗོད་ཆེན་པོ་ཆགས་པ་ཡིན་པ་ཡིན་ན་མིང་ཆ་ཆེན་པོ་རེད། ཨ་ནི་གཅིག་ཆད་པ་ཡིན་ན་དཔེ་ཆད་འགྲོ་གི་རེད་ད། གང་ཟེར་ན། Individual donor ཟེར་ཡ་ཅིག་ཡོད་རེད། མི་གཅིག་དངུལ་སྤྲད་མཁན་ཡིན་པ་ཡིན་ན། འདི་ལ་ཁོ་ངོ་སོ་ཡ་ལས་སླ་པོ་ཡོད་རེད། ད་རེས་སྤྲོ་ཞིག་ལངས་པ་ཡིན་ན་མཇུག་མ་སླེབས་དུས་ཁ་ལ་ང་ཚོ་ཇ་དམ་ཞིག་འཁྱེར་བྱས་བག་ལེབ་ཞིག་འཁྱེར་བྱས་སྒོ་ང་ཞིག་བཏང་བྱས་ཐག་གཅོད་པ་ཡིན་ན་ཞུ་ཞུ་ལ་ལ་བྱེད་པ་རེད། ཁོ་ངོ་གཅིག་སོ་བཞག་པ་ཡིན་པ་ཡིན་ན་ཁོ་ངོ་ཁ་ཕྱོགས་བསྒྱུར་ཡ་ཡོད་རེད་བ། ཡང་ organizational དངུལ་ཡིན་པ་ཡིན་ནའི་ཚོགས་པ་དངུལ་ཡིན་པ་ཡིན་ནའི་འགན་འཛིན་ལྷན་ཚོགས་འགྱུར་བ་གཅིག་ཕྱིན་ཚར་བ་འགན་འཛིན་ལྷན་ཚོགས་གསར་པ་ཞིག་སླེབས་པ་ཡིན་ན་ཡང་ཁོ་ལ་སྐད་ཆ་བཤད་བྱས་ཁ་ཕྱོགས་བསྒྱུར་བྱས་དངུལ་རོགས་དངུལ་ལེན་ཡ་ཡོད་རེད། Institutional funding གཞུང་གི་དངུལ་འདི། རག་ཁག་པོ་ཞེ་པོ་ཅིག་ཡོད་རེད་ད། འགའ་ཤས་དེ་འདྲ་ཟེར་མཁན་ཡོང་གི་འདུག་དངུལ་གནང་མཁན་ཡོད་རེད་ཟེར་བྱས་ལེན་རྐྱང་བྱེད་རྒྱུ་ཡོད་མ་རེད་ཟེར། གནང་མཁན་མི་འདུག་ད། དཔེ་ཁག་པོ་འདུག Institutional funding དེ་རག་ཚར་བའི་གཞུག་གུ་ལ་ཕོན་ཆེན་པོ་ཞེ་པོ་རག་གི། འདི་སོང་ཙང་ང་ཚོ་ད་དང་སོང་སྔོན་མ་ཡིན་ན་ཌོ་ལར་ཁྲི་1་དང་འབུམ་1་ཟེར་ཕོན་ཆེན་པོ་བརྩི། ད་དང་ས་ཡ་བརྩི་གི་ཡོད་རེད་པ། ཡིན་ན་ཡང་གཅིག་ཆད་ཚར་བའི་གཞུག་གུ་ལ་ལོ་མང་པོ་ཆད་འགྲོ་ཡ་ཉེན་ཁ་དཔེ་ཡོད་རེད། དེ་སོང་ཡང་རྣམ་པ་ཚོ་དགོངས་ཚུལ་ལ་དངུལ་འདི་ཚོ་ལས་སླ་པོ་ཅིག་ནས་རག་ཡོད་རེད། དེ་བ་གནང་མཁན་ཡོད་རེད། ལེན་ཤག་ཤག་བྱེད་ཤག་ཤག་དེ་འདྲ་མི་འདུག་རྡ་རམ་ས་ལ་ལ་ཤིང་སྡོང་ནས་དངུལ་བརྐོ་ཆོག་ཆོག་མི་འདུག་ཨ་རི་ནས་བརྐོ་ཆོག་ཆོག་དེ་འདྲ་མི་འདུག་ད་ཁག་པོ་ཞེ་དྲག་རེད་ཤག་ཡིན་ནའི་ institutional funding འདི་རག་ཡ་ཁག་པོ་ཡོད་རེད། རག་པ་ཡིན་ན་ཕོན་ཆེན་པོ་རག་གི་རེད། གཅིག་ཆད་པ་ཡིན་ན་དཔེ་ཆད་འགྲོ་གི་རེད་ད། དེ་སོང་ཙང་ད་ལྟའི་བཀའ་ཤག་གི་ད་དངོས་གནས་བྱས་ན་ང་ཚོ་སེམས་ཁྲལ་མ་བྱས་ནའི་འགྲིག་གི་རེད། ང་ཚོ་ལོ་ལྔ་ཅིག་འཁྱོལ་འགྲོ་ངེས་རེད་བ། མ་འོངས་པ་ལ་ག་རེ་ཆགས་ཀྱི་རེད་སེམས་ཁྲལ་ཤེས་ཤེས་འདུག་འདི་སོང་ཙང་ལས་ང་ཚོས་ས་ཡ་23་ལས་དང་དངུལ་ཁང་བཙུགས་ཡ་དང་འདི་གའི་ཚང་མ་ས་གནས་འགོ་འཛིན་སྒང་ནས་འགན་ཡོད་རེད། འདི་གའི་འགན་ཡག་པོ་བཞེས་རོགས་གནང་ཞེས་བྱས་རེ་འདུན་ཞུ་ཡ་འདི་ཡིན། ད་ངས་ཞིབ་འབྲི་ཞུ་མ་དགོས་བྱས། ད་ལོ་50་ནང་ལ་ཤེས་རིག་ཐོག་ནས་ཡིན་པ་ཡིན་ན་ CTS ཚུར་རྩིས་ལེན་ཡ་ཤེས་ཡོན་སྲིད་བྱུས་ལག་བསྟར་བསྟར་ཡ་དེ་གལ་ཆེ་ཤོས་བརྩི་དགོས་རེད། དེ་ནས་ཨ་ནི་བདེ་སྲུང་ལས་ཁུངས་ཡིན་པ་ན་གཙོ་ཆེ་ཤོས་གོང་ས་མཆོག་སྐུ་ཕྱྭ་གལ་ཆེ་ཤོས་བརྩི་དགོས་རེད། འདི་རྒྱ་གར་གཞུང་ནས་མི་ཆ་རེད་འཕྲུལ་ཆ་རེད་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་ཧ་ལས་པའི་མཐུན་འགྱུར་ཡག་པོ་སྦྱར་དགོས། རྣམ་པ་ཚོ་གཟིགས་ཡ་ཡོད་རེད། ད་ཡ་གཙུག་ལག་ཁང་ལ་ཕེབས་གནང་གཙོ་ཆེ་ཤོས་རྒྱ་གར་གཞུང་གནང་དགོས་རེད། གཙོ་ཆེ་ཤོས་ད་ལྷ་ཆོས་སྐྱོང་སྲུང་མ་བཀའ་དྲིན་བརྟེན་ནས་ཡིན་པ་ཡིན་ན་ཡང་ད་ལྟའི་ཆ་ལ་སྐུ་ཕྱྭ་ཡག་ཐག་ཆོད་འགྲོ་བསྡད་དགོས་རེད། ཕྱི་རྒྱལ་ཁག་ཆིབས་བསྒྱུར་གནང་ཡ་ལ་ཡིན་པ་ཡིན་ན་ཡང་རྒྱ་གར་གཞུང་རང་ནས་སྐུ་སྲུང་མཉམ་དུ་ཕེབས་ཡ་དང་། ད་ནང་བཞིན་ས་གནས་ཁག་ག་བ་ཡིན་ནའི་ཉེ་ཆར་སུའུ་ཙར་ལན་ཡིན་པ་ཡིན་ནའི་ཡང་སྐུ་སྲུང་མང་རུ་འགྲོ་ཡ། ཨ་རི་ཡིན་པ་ཡིན་ནའི་ཁེ་ན་ཌ་ཡིན་པ་ཡིན་ནའི་ཨོ་སི་ཀྲེ་ལི་ཡ་ཡིན་པ་ཡིན་ནའི་ཡང་དེ་འབད་བརྩོན་བྱས་བྱས་འགྲོ་བསྡད་དགོས། ད་གོང་ས་མཆོག་སྐུ་ཕྱྭ་ལྷག་ང་ཚོ་ཡོད་མ་རེད། དྲིལ་བསྒྲགས་ལས་ཁུངས་ལྟ་བུ་ཆ་བཞག་པ་ཡིན་ན་ལྔ་དང་50་བྱས་གཙོ་ཆེ་ཤོས་ཆབ་སྲིད་ཐོག་ནས་ལྔ་གི་འགན་དེ་མང་ང་དེ་ད་དྲིལ་བསྒྲགས་ལས་ཁུངས་གནང་དགོས་པ་རེད་དེ། ཡང་50་ཆེད་དུ་ང་དོན་གཅོད་ཁང་ཉོ་ཡ་དེ། ཅིག་དོན་གཅོད་ཁང་ཉོས་བཞག་པ་ཡིན་པ་ཡིན་ན་གཏན་འཇགས་ཆགས་འགྲོ་གི་རེད་བ། དེ་ང་ཚོ་ཨ་རི་དོན་གཅོད་ཁང་གཟིགས་པ་དེ་ས་ཡ་2་དང་འབུམ་7་བྱས་གཟིགས་པ་ཚང་མས་མཁྱེན་གྱི་ཡོད་རེད། དེ་ནས་ད་ང་ཚོ་ཇ་པན་ལ་ཌོ་ལར་ས་ཡ་1་ནང་ཅིག་ཉོས་ཚར་བ་རེད། དེ་ནས་ད་ཨོ་སི་ཀྲེ་ལི་ཡ་ཉོས་ཡོད་མ་རེད། འདི་སོང་ཙང་ད་ལྟ་ད་དུང་ང་ཚོ་ཡུ་རོབ་ཁག་རྒྱལ་ཁབ་གཅིག་ནང་ལ་དོན་གཅོད་ཁང་ཉོ་ཐུབ་པ་ཡིན་པ་ཡིན་ན། ཨ་རི་ལ་ཡོད་པ་བྱས། ཡུ་རོབ་ལ་ཡོད་པ་བྱས། ཨ་ནི་ང་ཚོ་ལྡི་ལི་ལ་ཡོད་པ་བྱས། ད་ག་ནང་བཞིན་ཉི་ཧོང་དང་ཨ་ནི་དེ་བ་ང་ཚོའི་ཨ་ནི་ཨོ་སི་ཀྲེ་ལི་ཡ་ཡོད་པ་ཡིན་པ་ཡིན་ན། ཨ་ནི་མ་འོངས་པ་ལ་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ། ཨ་ནི་ང་ཚོ་དོན་གཅོད་རང་སོ་སོ་རང་སྒེར་གྱི་ཡིན་པ་ཡིན་ན་ཁོ་ཡོད་པ་རེད་བ། དེ་བྱས་ང་ཚོ་ཁོ་ལྷན་ཁང་རེ་རེ་ནང་ལ་ཨ་ནི་ལོ་50་ལ་རྒྱུན་རིང་པོ་གནས་ཐུབ་ཡ་ལ་ང་ཚོ་འདི་གའི་འབད་བརྩོན་བྱེད་ཐུབ་ཡོད། འདི་སོང་ཙང་ད་ལྟ་ལྔ་དང་50་ནི་རི་ཧེ་བི་ལི་ཊེ་ཤན་པོ་ལི་སི་གལ་ཆེན་པོ་ཡིན་པ་དེ་སྐོར་ནས་ངས་རྣམ་པ་ཚོ་ལ་ཞུས་པ་ཡིན། དེ་ནས་གཞི་རྩའི་ད་ལྟ་ད་གིན་ནང་སྲིད་བཀའ་བློན་གསུངས་སོང་ལ། ད་ལན་ས་གནས་འགོ་འཛིན་རྣམ་པ་ད་ནང་སྲིད་བཀའ་བློན་གསུང་གི་རེད། ད་ཕལ་ཆེར་ནང་སྲིད་དྲུང་ཚབ་ཀྱིས་གསུང་གི་རེད། ང་ཚོའི་ས་གནས་འགོ་འཛིན་ཚོ་ནང་སྲིད་ཀྱི་26%་དེ་རོགས་དངུལ་རག་ཡ་དེ་ལག་བསྟར་གནང་ཡ་གསུང་གི་རེད། དེ་རྣམ་པ་ཚོ་75%་80་གནང་དགོས་ཆགས་ཀྱི་རེད། གང་ཟེར་ན་ང་ཚོའི་ས་གནས་འགོ་འཛིན་ག་རེ་བརྩི་དགོས་རེད་ཟེར་ན། ས་གནས་ས་ཐོག་ལ་བཀའ་ཤག་རང་གི་སྐུ་ཚབ་བརྩི་དགོས་རེད་ད། དེ་སོང་ཆེད་དུ་མངགས་ནས་ད་ལན་སྐུ་མཆེད་མཛད་སྒོ་ཉིན་མོ་ནམ་རྒྱུན་ལྷན་ཁང་གི་སྐུ་མཆེད་མཛད་སྒོ་དང་མ་འདྲ་བའི་ཐོག་ནས་ད་རིང་དེ་ཆོས་རིག་བཀའ་བློན་རེད། ཤེས་རིག་བཀའ་བློན་རེད། དཔལ་འབྱོར་བཀའ་བློན། འཕྲོད་བསྟེན་བཀའ་བློན་དེ་ཕེབས་དགོས་ཡ་དེ་ད་ང་ཚོ་དེ་བཀའ་ཤག་རང་དེ་ཕེབས་བྱས་ཨ་ནི་ས་གནས་འགོ་འཛིན་ཚོ་ང་ཚོ་ཚང་མའི་གི་ཚབ་བྱས་བྱས་ཨ་ནི་ཕྱག་ལས་གནང་གི་ཡོད་དུས་སྐབས་ལ་ཆེ་བསྟོད་དང་སྦྲགས་བྱས་དེ་ཕེབས་པ་རེད། ད་ལྟའི་ཆར་བདེ་སྲུང་བཀའ་བློན་དང་ཨ་ནི་དཔལ་འབྱོར་བཀའ་བློན་ཨ་ནི་ས་གནས་ལ་བཞུགས་ཡོད་མ་རེད་མ་གཏོགས་ཁོང་རྣམ་པ་གཉིས་དེ་ཡོད་པ་ཡིན་ན་ཡང་དེ་ཆེད་དུ་མངགས་ནས་ཕེབས་ཀྱི་རེད། དེ་ཡོང་དུས་སྒང་ལ་ང་ཚོས་ག་ཚོད་དགོས་རེད། ད་ག་བཀའ་ཤག་ཚབ་བྱེད་ཀྱི་ཡོད་བྱས་བྱས་གཞན་ནས་གསུང་བ་གཅིག་པོ་མེད་པ་བྱས་ཨ་ནི་བཀའ་བློན་རྣམ་པ་ཚོ་དེ་ཆེད་དུ་མངགས་ནས་ཕེབས་ཡ་དེ་ད་རྣམ་པ་ཚོ་འདི་རེད། ས་གནས་འགོ་འཛིན་ཚོགས་འདུ་དེ་གལ་ཆེན་པོ་ཞེ་དྲག་རེད། རྣམ་པ་ཚོ་ཧ་ལས་པའི་སྐུ་ལས་སྐྱོན་གྱི་ཡོད་རེད། ཏན་ཏན་རང་རེད། ལས་བྱེད་ནང་ནས་སྐུ་ལས་མང་ཤོས་དེ་ས་གནས་འགོ་འཛིན་ཚོས་གནང་གི་ཡོད་རེད། དེ་ང་ཚོས་ངོས་འཛིན་ཞུ་གི་ཡོད། གང་ཟེར་ན། ས་གནས་འགོ་འཛིན་ཚོ་ད་གཞི་རྩའི་ང་ཚོ་གཟའ་སྤེན་པ་ཉི་མ་གུང་སེང་ཟེར་ཡ་ཡོད་རེད་དེ། ད་འདི་ནང་སྲིད་བཀའ་གསུངས་པ་ནང་བཞིན་རེད། དགུ་དང་ལྔ་གི་ཕྱག་ལས་དེ་གནང་མཁན་ཡོད་མ་རེད། ལྔ་དང་ཕྱེད་ཀ་ལ་མི་ཉམ་ཐག་བྱེད་མཁན་ཅིག་ནད་པ་ཅིག་སླེབས། ཁོ་རང་ཚོ་ནང་འབྱོར་བ་ཡིན་པ་ཡིན་ན་ད་གཟིགས་རྟོག་གནང་དགོས་རེད་མ་གཏོགས་ཅིག་བས་ང་གུང་སེང་ཡིན་མདོག་ཟེར་གཡོལ་ཡ་ཡོད་མ་རེད་བ། འགའ་ཤས་འགའ་ཤས་ཡང་གུང་སེང་ཉིན་མོ་དགོང་ཇ་རང་རྒྱབ་བྱས་ཁྲོམ་ས་དེ་བ་ཕེབས་འདོད་ཕེབས་མཁན་དེ་འདྲ་རེ་གཉིས་ཡོང་མདོག་ཁ་པོ་རེད་དེ། མང་ཆེ་མི་མང་ཁ་པར་སླེབས་པ་ཡིན་ནའི་ཡང་ཁ་པར་ལན་བསྐྱོན་ན་དཀའ་ངལ་ཡོད་པ་ཡིན་ནའི་དཀའ་ངལ་སེལ་ཐབས་རང་གནང་གི་ཡོད་རེད། དེ་སོང་ཙང་རྣམ་པ་ཚོ་ཚོས་24་རང་ཕྱག་ལས་གནང་གི་ཡོད་རེད་ལ། གནང་གི་ཡོད་པ་དེ་ལ་ང་ཚོས་བསྔགས་བརྗོད་ཞུ་གི་ཡོད། ད་ག་ནང་བཞིན་ད་དབུས་དང་ས་གནས་བརྩིས་པ་ཡིན་ན་ས་གནས་ཀྱི་ལས་བྱེད་པ་ཚོ་ང་ཚོས་གལ་ཆེ་བརྩི་གི་ཡོད་རེད། གང་ཟེར་ན་དབུས་ལ་ཨ་ནི་ཁོ་ལས་བྱེད་སུ་ཡིན་པ་ཡིན་ནའི་ཡང་གོང་རིམ་ཞུ་ས་ཡོད་རེད། ཟུང་དྲུང་ལ་ཞུ་ས་ཡོད་རེད། དྲུང་འཕར་ལ་ཞུ་ས་ཡོད་རེད། དྲུང་ཆེ་ཞུ་ས་ཡོད་རེད། བཀའ་བློན་ཞུ་ས་ཡོད་རེད། ད་འུ་ཐུག་པ་ཡིན་ན་བཀའ་ཤག་ལ་ཞུ་ཡ་ཡོད་རེད། གནད་དོན་གལ་ཆེ་ཡིན་པ་ན་བཀའ་ཤག་ལ་ཞུ་ས་ཡོད། ས་གནས་ས་ཐོག་ནས་རྣམ་པ་ཚང་མ་ད་ཤེས་ཡོན་གྱི་འགན་འཛིན་རྣམ་པ་ཚོ་གནང་དགོས་རེད། འཕྲོད་བསྟེན་འགན་འཛིན་རྣམ་པ་གནང་དགོས། ནང་སྲིད་ཨ་ཅང་ཆ་ད་རིམ་པས་རིམ་པས་དཔལ་འབྱོར་གྱི་བེང་གི་CEO་དང་ཚང་མ་གནང་དགོས་དུས་སྐབས་ལ་རྣམ་པ་ཚོ་ཞུ་ས་གང་ཡོད་མ་རེད་བ། ས་གནས་ས་ཐོག་ལ་ནི་ཕྱག་ལས་གནང་ཅིག་ཕེབས་ཀྱི་ཡོད་དུས་སྐབས་ལ་དངོས་གནས་རང་ཁོ་ཉིན་མཚན་དུས་དྲུག་ཉིན་མཚན་དབྱེ་བ་མེད་པའི་ཐོག་ནས་རྣམ་པ་ཚོ་གི་ཕྱག་ལས་གནང་གི་ཡོད་པ་འདི་ང་ཚོས་ངོས་འཛིན་གྱི་ཡོད། ཨ་ནི་ས་གནས་ཁག་གཞིས་ཆགས་ཁག་ང་ཚོའི་གཞིས་ཆགས་ཁག་ཚང་མ་ད་ཁུག་ཀྱོག་བཟོ་འདྲ་ཆགས་བསྡད་པ། ད་གཞིས་ཆགས་ཁག་འགའ་ཤས་མ་གཏོགས་གནམ་གཤིས་གྲང་ང་ལ་ནི་གྲང་ཚོད་མེད་པ་དེ་འདྲས་ཡོད། གནམ་གཤིས་ཚ་ཚ་ཚོད་མེད་པ་དེ་འདྲས་ཡོད་རེད། འགའ་ཤས་གཞིས་ཆགས་གཅིག་གཅིག་བར་དུ་ལ་ཐག་རིང་པོ་ཞེ་པོ་དེ་འདྲས་ཡོད་རེད་དེ། རྣམ་པ་ཚོ་དངོས་གནས་རང་སྐུ་ངལ་མ་འཛེམས་པའི་ཐོག་ནས་ཨ་ནི་ས་གནས་འགོ་འཛིན་གནང་བ་དེ་ལ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བསྔགས་བརྗོད་རང་ཞུ་གི་ཡོད་ད། གང་ཟེར་ན་ང་ཚོ་དེ་ནས་མར་ད་ང་ལོ་5་ཕྱིན་ཚར་བ་རེད་དེ། ཤོག་གུ་སེར་པོ་སྟོན་ཡོང་དུས་གནས་སྤོས་རེ་རེ་བཏང་ཡོང་དུས་སྒང་ལ་སྲིད་སྐྱོང་ལས་ཁུངས་ལ་བཅར་མཁན་ག་ཚོད་ཡོད། ད་ཐུགས་རྗེ་གཟིགས། ང་ས་གནས་དེར་གནས་སྤོས་མ་བཏང་ན་ས་གནས་དེ་ཚ་དྲགས་ཤག་ས་གནས་དེ་གྲང་དྲགས་ཤག་ས་གནས་དེ་ལ་དཔེ་ཐལ་བ་མང་དྲགས་ཤག་ས་གནས་དེ་ལ་ཉི་མ་ཉུང་དྲགས་ཤག་ཟེར་གྱི་ཡོད་རེད་བ། ཡོད་མཁན་མང་པོ་ཡོད་རེད། ད་ནང་སྲིད་ལས་ད་ག་རང་ཡོང་གི་ཡོད་རེད་དེ། རྣམ་པ་ཚོ་དཔེ་ཁོ་རང་ས་གནས་ལ་གནས་སྤོས་བཏང་ཡོང་དུས་ག་རྣམ་པ་ཚོ་ཕེབས། ཨ་ནི་འགའ་ཤས་ཅིག་དང་ཕལ་ཆེར་ས་གནས་རང་ལ་སྐོར་སྐྱོད་རང་ལ་ཕེབས་བྱས་སྐུ་ལས་སྐྱོན་མཁན་ཅིག་རྐྱང་རྐྱང་ཆགས་བསྡད་ཡོད་རེད། དེ་སོང་ཙང་དངོས་གནས་རང་བསྔགས་བརྗོད་ཞུ་ཡ་རང་ཆགས་བསྡད་ཡོད། དེ་སོང་ཙང་མ་འོངས་པ་ལ་ཡིན་པ་ཡིན་ནའི་ཡང་ད་ལྟ་ནང་བཞིན་བྱས་བྱས་དོ་དབྱིངས་དང་སྦྲགས་སེམས་ཤུགས་དང་སྦྲགས་ཨ་ནི་ཕྱག་ལས་གནང་གི་ཡོད་པ་ཅིག་ངོས་འཛིན་གྱི་ཡོད། དངོས་གནས་ཞབས་ཕྱི་ཞུས་ཟིན་ཡོང་དུས་སྒང་ལ་ཆུ་ཚོད་9་པ་ནས་5་བར་ལས་ཀ་བྱས་པ་དེ་ལས་ཀ་རང་རེད། རེད་པ་ལ། ཞབས་ཕྱི་ཟེར་མཁན་དེ་ཆུ་ཚོད་9་པའི་སྔོན་དང་5་པའི་རྗེས་ལ་ཕྱག་ལས་གནང་མཁན་ཚོ་ཞབས་ཕྱི་ཞུ་གི་ཡོད་རེད་པ། ད་ཀུན་སློང་དེ། དེ་ཡོང་དུས་ད་དེ་སུས་གནང་གི་ཡོད་རེད་ཟེར་ན། དབུས་ལ་ཆུ་ཚོད་9་པ་སྔོན་དང་5་པའི་རྗེས་ལ་གནང་མཁན་ཉུང་ཤས་རེད། ས་གནས་ནི་9་པའི་སྔོན་ལ་གནང་གི་ཡོད་རེད། 5་པའི་རྗེས་ལ་གནང་གི་ཡོད་རེད། དེ་ཡོང་དུས་ས་གནས་འགོ་འཛིན་རྣམ་པ་ཚོ་ཨ་ནི་ས་གནས་ལས་ཁུངས་ལས་བྱེད་རྣམ་པ་ཚོ་ཏན་ཏན་རང་ཨ་ནི་གོང་ས་མཆོག་བཀའ་དགོངས་གཞིར་བཟུང་བཀའ་ཤག་ལམ་སྟོན་གཞིར་བཟུང་ཨ་ནི་ཞབས་ཕྱི་ཞུ་གི་ཡོད་པ་ཅིག་ལ་ངོས་འཛིན་གྱི་ཡོད། འདི་སོང་ཙང་ང་ཚོས་ད་ལན་ཡང་རྣམ་པ་ཚོ་དེ་འཛོམས་པ་དང་སྦྲགས་ཆེད་དུ་ང་ཚོས་ག་ཟེར་དགོས་རེད། བཀའ་ཤག་རང་གི་སྐུ་ཚབ་བྱས་བྱས་ཕྱག་ལས་གནང་གི་ཡོད་རེད། འདི་ལ་ཨ་ནི་བསྔགས་བརྗོད་ཞུ་ཡ་གཙོ་བོ་གཅིག་འདི་ཡིན། དེ་ནས་ད་ཡོང་རྒྱུ་ཉི་མ་ད་འགའ་ཤས་ཤིག་ནང་ལ་ཡང་ང་ཚོ་ཐུག་ཐུབ་ཀྱི་རེད་ལ། ཐུག་པའི་སྐབས་ལ་ཏན་ཏན་རང་དམིགས་བསལ་དབུ་མའི་ལམ་འདི་ང་ཚུལ་གསུམ་ཡོད་དུས་སྐབས་ལ་དེ་དུས་སྐབས་ལ་རྣམ་པ་ཚོ་དོགས་འདྲི་གནང་དགོས་ཡ། ཨ་ནི་བཀའ་འདྲི་གནང་དགོས་ཡ་དེ་འདྲའི་ག་རེ་ཡོད་པ་ཡིན་ནའི་ཡང་གསུང་རོགས་གནང་། འདི་གས་ག་ཚོད་རེད། ང་ཚོའི་ཐོག་ནས་ཡིན་པ་ཡིན་ནའི་ཡང་གསལ་བཤད་གང་ཐུབ་ཐུབ་ཅིག་ཞུ་ཡ་ཡིན། དེ་ནས་ངས་མཐའ་མ་ཞུ་ཡ་ལ་ད་རྣམ་པ་ཚོ་ལ་འགན་གཅིག་པོ་སྤྲད་ན་འགྲིག་མ་རེད། འགན་གཅིག་པོ་གནང་ན་འགྲིག་མ་རེད། ད་ལན་དངུལ་ཁང་བཙུགས་ཡ་གཅིག་དེ་བྱས། དེ་ནས་བཀའ་ཤག་སྐབས་15འི་རིང་ལ་ང་ཚོའི་གཞི་རྩའི་ད་གཞིས་ཆགས་ཁག་ལ་ཐང་ག་རྒྱབ་ཡ་དེ་གའི་རོགས་དངུལ་ག་ཚོད་དགོས་ཀྱི་ཡོད་པ་ཡིན་ནའི་ཡང་ཞུ་རོགས་བྱེད་ཟེར་ང་ཚོ་ཞུས་བཞག་ཡོད་རེད་བ། ད་རྩེད་ཐང་མང་པོ་ཅིག་བརྒྱབ་ཡོད་རེད། གཞིས་ཆགས་ཡང་ཆུང་ཁག་ཡིན་པ་ཡིན་ན་ཨ་ནི་basketball court། Volleyball court། Badminton ཡིན་ནའི་རེད། ཡང་མིན་ན་table tennis ཡིན་ནའི་གཞིས་ཆགས་ཁ་ཤས་ཆུང་ཆུང་ཞེ་པོ་རེད་འདུག་བ། ད་གཞོན་སྐྱེས་10་15ལ་ཡོད་མ་རེད་ཟེར་ན་table tennis board འདི་འདྲའི་དགོས་ཀྱི་འདུག་ནའི་ཡང་འཕྲོད་བསྟེན་ལས་ཁུངས་བརྒྱུད་ཞུ་དགོས་ཀྱི་ཡོད་རེད། ཨ་ནི་གནང་ཡ་དེ་ང་ཚོ་བཀའ་ཤག་གནང་གི་རེད། དེ་གའི་ཞུ་རོགས་གནང་། ད་ཡང་མིན་ན་རྒྱ་གར་ལ་ཀིར་ཀེཊ་དར་སོ་ཆེན་པོ་ཞེ་དྲག་རེད། ཀིར་ཀེཊ་ཐང་ག་དེ་རྒྱབ་ཐུབ་ཀྱི་མ་རེད་དེ། ཨ་ནི་ཀིར་ཀེཊ་སེཊ་འདི་འདྲ་དགོས་ཀྱི་འདུག་སེཊ་གཉིས་གསུམ་བཞི་དགོས་ཀྱི་འདུག་ཞེས་བྱས་དེ་ནས་ཞུ་གི་ཡིན་མིན་དེ་གའི་ཞུ་རོགས་གནང་། འདི་གས་ང་ཚོ་ཡང་ས་གནས་འགོ་འཛིན་འདུག་བྱས་ཀྱི་རྟག་པར་ཅིག་བཀའ་གཅིག་པོ་བཏང་སྟེ་འགྲིག་མ་རེད་བ། ཨ་ནི་ཡང་འདི་ག་སོ་རེད། མི་མང་མཐུན་འགྱུར་སྦྱར་ཡ་དེ་གལ་ཆེན་པོ་ཞེ་དྲག་རེད། འདི་གས་གནང་རོགས་གནང་། ཞུ་ཡ་གཅིག་འདི་ཡིན། འདི་གས་མཐུན་འགྱུར་སྦྱར་ཡ་གཅིག་གཉིས་པ་ཅིག་ག་རེ་བྱས་ཡིན་ཟེར་ན་གཞིས་ཆགས་ཁག་ཚང་མ་ལ། ད་ཚང་མ་ལ་ནས་ད་ཆེ་ཆུང་ཟེར་རོགས་གནང་། དཔེ་མཛོད་ཁང་ཞིག་བརྒྱབ་ན་གང་ཟེར་ན་ཤེས་ཡོན་གལ་ཆེ་ཤོས་བརྩི་དགོས་པ་རེད། དེ་དུས་གང་ད་ད་ལྟའི་ཆ་ལ་སྦེ་ལ་ཀུ་པེ་དང་མོན་གྷོ་ལ་དཔེ་མཛོད་ཁང་སྒེར་གྱི་ཆུང་ཆུང་འདི་འདྲ་ཞིག་འདུག་འདི་ལ་ནི་དཔེ་མཛོད་ཁང་གཞིས་ཆགས་ཚང་མ་ལ་ད་ཆེ་ཆུང་རྣམ་པ་ཚོ་དབྱེ་བ་ཕྱེ་ན་དང་པོ་ང་ཚོའི་གཞིས་ཆགས་རེ་རེ་ལ་ནི་འབུམ་གསུམ་གསུམ་བཞི་བཞི་ག་ཚོད་དགོས་ཀྱི་ཡོད་པ་ཡིན་ན། ང་ཚོ་ད་ལྟའི་ཆ་ལ་ད་གཞིས་ཆགས་སོ་ནམ་ཞིང་ལས་བཏབ་ས་གཞིས་ཆགས་ཁག་ཆེ་ཡ་ཆགས་ཀྱི་ཡོད་ཙང་15། འདི་ལས་འཕྲོས་པའི་གཞན་དག་དགོས་ཀྱི་ཡོད་པ་ཡིན་ན་20ལ་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་ཚོ་གནང་རོགས་གནང་། དེ་འཕྲོས་པའི་ཡང་གཞིས་ཆགས་ཁག་འགའ་ཤས་ཁ་ཐོར་ཡིན་པ་ཡིན་ན་ཡང་ང་ཚོ་ས་ཆ་ཕ་གིར་ཡོད། ཡང་ཁང་པ་དེ་རྣམ་པ་ཚོ་འཚོལ་གནང་དགོས་ཀྱི་ཡོད་རེད་ད་རེད་བ་ལ། ས་ཆ་ཕ་གིར་ཡོད། འདི་ནང་ལ་གློག་དེབ་དང་ཨ་ནི་ཁོ་ག་རེ་དགོས་ཀྱི་ཡོད་པ་ཡིན་ན་ཡང་འདི་གས་ཨ་ནི་ང་ཚོའི་དཔེ་མཛོད་རྒྱབ་ཀྱི་ཡིན། འདི་ན་མཐུན་འགྱུར་ཨ་ནི་འབུམ་གསུམ་འདི་འདྲའི་དགོས་ཀྱི་འདུག་ཡོད་པ་ཡིན་ན་རྣམ་པ་ཚོ་ཞུས་པ་ཡིན་ན་ང་ཚོས་མཐུན་རྐྱེན་སྦྱར་བྱེད་བསྡད་ཀྱི་ཡོད། ཕྱོགས་གཞན་ཅིག་བལྟས་པ་ཡིན་ན་ད་ལྟ་ང་ཚོ་དཔལ་འབྱོར་གྱི་བུ་གཡར་གྱི་ལས་གཞི་ནང་ལ་སླེབས་ཡོང་གི་རེད། ཨ་ནི་ས་གནས་སོ་སོ་ལ་དེ་ཀེ་ཧྥེ་ཊེ་རི་ཡ་བཙུགས་ཡ་ཅིག་གཞོན་སྐྱེས་དེ་འདྲས་ང་ཚོ་ག་ཚོད་རེད། ཨ་ནི་ཀོ་ཧྥི་བཟོ་ཤེས་མཁན་དང་ཀེག་པེ་སི་ཊི་རི་བཟོ་ཤེས་མཁན་ལག་ཤེས་དེ་འདྲས་ཡོད་མཁན་དེ་འདྲས་འདུག་བ། ཁོ་རང་ཚོ་གིས་ཨ་ནི་དེ་འདྲས་ཀེ་ཧྥེ་ཊེ་རི་ཡ་བཙུགས། མཉམ་དུ་དཔེ་མཛོད་དེ་ད་དཔེ་མཛོད་དང་ཀེ་ཧྥེ་ཊེ་རི་ཡ་མཉམ་དུ་ལུགས་སྲོལ་ཞིག་ཡོད་རེད། གཞིས་ཆགས་ཁག་འགའ་ཤས་འདི་འདྲས་བཙུགས་ཀྱི་ཡིན་ལབ་པ་ཡིན་པ་ཡིན་ན། ཨ་ནི་ཁོ་རང་ཀེ་ཧྥེ་ཊེ་རི་ཡ་བཙུགས་མཁན་ལ་དཔེ་མཛོད་དང་མཉམ་དུ་ཕར་རྩིས་སྤྲད་བཞག་པ་ཡིན་པ་ཡིན་ན། ཨ་ནི་ང་ཚོ་ཡང་དཔེ་མཛོད་བརྒྱབ་བྱས་ས་གནས་འགོ་འཛིན་ལྟ་རྟོག་བྱེད་ཟེར་གོ་མ་རེད། ད་ས་གནས་འགོ་འཛིན་གྱིས་ད་དཔེ་མཛོད་དེ་བརྒྱབ་བྱས་བྲིས་བྱས་ད་གཅིག་རྩིས་སྤྲད་དགོས་གོ་རེད། འདི་ས་གནས་ཀྱི་ཨ་ནི་ཕ་མའི་ཚོགས་ཆུང་རྩིས་སྤྲད་གནང་གི་ཡིན་པས། གཞོན་སྐྱེས་ཆེད་དུ་རྩིས་སྤྲད་གནང་གི་ཡིན་པས། ཡང་ད་ག་ནང་བཞིན་སྒེར་སོ་སོ་དོ་སྣང་དོ་དབྱིངས་དེ་འདྲས་ཡོད་མཁན་དེ་འདྲས་ཡོང་གི་འདུག་བ། དཔེ་མཛོད་བྱུང་བ་ངས་ལྟ་རྟོག་བྱེད་དགོས་ཡོད་ཟེར་མཁན་དེ་ཡོང་གི་འདུག་བ། དེ་འདྲས་ཡོད་པ་ཡིན་ན་དེ་འདྲས་ཁོ་རང་ཚོ་ལ་རྩིས་སྤྲད་གནང་གི་ཡིན་པས། འདི་གཟིགས་རོགས་གྱིས། དེ་ནས་ང་ཚོས་ཡང་ད་གོང་ས་མཆོག་ནས་བཀའ་ནན་པོ་ཕེབས་ཡོད་རེད། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དམིགས་བསལ་སྔོན་འགོག་དང་འབྲེལ་བའི་ཐོག་ནས་གཞི་རྩའི་ད་འཕྲོད་བསྟེན་བཀའ་བློན་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་རྣམ་པས་ས་གནས་ས་ཐོག་ལ་ཨ་ནི་འཕྲོད་བསྟེན་དང་སྔོན་འགོག་ཐོག་ནས་ང་ཚོ་སྙན་ཐོ་འབྱོར་ཚར་བ་རེད། སྨན་ཁང་ཟླ་སྒྲིལ་བཏང་ཡ་དང་ལས་གཞི་ཁག་མང་པོ་ཅིག་ཐོན་ཡོང་གི་རེད་དེ། འདི་གནང་གི་རེད་དེ། ཡིན་ན་ཡང་ད་འཕྲོད་བསྟེན་སྤྱི་ཡོངས་ཡར་རྒྱས་འགྲོ་ཡ་ཆེད་རྩེད་ཐང་བརྒྱབ་པ་གཅིག་རེད་དེ། ད་ག་ནས་ཇིམ་དེ་འདྲས་རྒྱབ་ཀྱི་ཡིན་ན། ཨོ་པན་ཇིམ་རྒྱབ་ཀྱི་ཡིན་པས། ཀློ་ཟི་ཌོར་ཇིམ་རྒྱབ་ཀྱི་ཡིན་པས། འགའ་ཤས་དེ་ཡོང་གི་འདུག་བ། མི་མང་པོ་གོམ་པ་རྒྱག་འགྲོ་ས་ཡོད་པ་ཡིན་ན་ཨོ་པན་ཇིམ་ཡོང་གི་འདུག་བ། ལྕགས་ར་མང་པོ་བསྒྲིགས་བྱས་དེ་འདྲས་འདུག་ང་མཐོང་མྱོང་། བྱས་པ་ཡིན་ན་མི་འཛོམས་བྱས་ལུས་རྩལ་སྐར་མ་5་5་10་10་རྩེ་གི་རྩེ་གི་འགྲོ་བཞག་གི་འདུག་བ། ཡང་འགའ་ཤས་ཡང་ཀློ་ཟི་ཌོར་ཇིམ་ཁང་པ་ནང་ལ་ད་ཡང་ཕོ་གསར་དེ་འདྲས་ཡིན་པ་ཡིན་ན་ལྕགས་བཀྱག་ཡ་དང་མང་པོ་ཞིག་ཡོད་རེད་བ། དེ་འདྲས་རྒྱག་གི་ཡིན་པ་ཡིན་ན་ཡང་གཞིས་ཆགས་ཁག་ལ་འདི་ཆེ་ཆུང་གཟིགས་རོགས་གནང་། གཞིས་ཆགས་ཆུང་ཆུང་བྱས་རྩེད་ཐང་བརྒྱབ་པ་ཡིན་ན་ཡང་མི་རྩེ་མཁན་མེད་ན་ཆོག་ཆོག་ཡོད་མ་རེད་བ། ཡང་ཇིམ་བརྒྱབ་པ་ཡིན་ན་ཆོག་ཡོད་མ་རེད་བ། ཡིན་ན་ཡང་དེ་འདྲས་ཡོད་པ་ཡིན་ན་འཕྲོད་བསྟེན་ལ་ཞེ་དྲག་ཕན་གི་རེད་བསམ་གི་འདུག open closed door gym དེ་འདྲས་རྒྱག་གི་ཡིན་པ་ཡིན་ན་ང་ཚོས་ཡང་མཐུན་རྐྱེན་སྦྱར་ཤོག་འདི་གའི་ཚང་མ་འདི་ཡིན། ད་ལོ་5་ནང་ད་ག་ནང་བཞིན་ལོ་དང་པོ་རང་ཚང་མ་ཞུས། ཡང་མཇུག་མ་སྤྱི་ཟླ་3་པའི་ཚེས་31་བར་དུ་དངུལ་བཏང་མ་ཚར་ན་ཡང་འདི་ག་ཚ་རྩིས་ཞིབ་ཀྱི་ སྙན་ཐོ་ཞིག་སླེབས་ཡོང་གི་རེད་ལ། ནང་སྲིད་ནས་རྣམ་པ་ཚོ་ལ་ག་རེ་རེད་ད་འཆར་གཞི་ལག་བསྟར་བྱེད་མ་ཐུབ་ཡ་དེ་འདྲ་ཡར་ཞུས་བྱས། ད་ཡང་ལོ་གཅིག་ཕར་ཕར་འགྱངས་བྱེད་རོགས་བྱེད་ལབ་པ་ཡིན་ན་ང་ཚོ་དངུལ་རྩིས་འགྲོ་སྟངས་ཐོག་ནས་ཡིན་པ་ཡིན་ནའི་ཚགས་ཚུད་པོ་ཡོང་མི་འདུག་འགྲོ་སྟངས་འདི་རེད། དཔལ་འབྱོར་གྱི་དངུལ་རྩིས་འགྲོ་སྟངས་འདི་ད་ལོའི་ལོ་ལ་དངུལ་ག་ཚོད་ལྷག་པ་ཡིན་ནའི་ཡང་ལས་འཆར་བྱེད་མ་ཐུབ་ལྷག་པ་ཡིན་པ་ཡིན་ན་མང་ང་འདི་དཔལ་འབྱོར་ལས་ཁུངས་ཀྱི་བང་མཛོད་ནང་བསགས་འགྲོ་བཞག་གི་རེད་ད། ཟླ་ཉིན་ལོ་ཀོ་རོར་13་འགྲོ་རེད། དེ་བཀའ་ཤག་གི་སྔོན་མ་ཐག་གཅོད་གཅིག་ལ་འདི་ཕར་འགྲོ་རྒྱུ་ཚང་མ་ལག་པ་འཆང་དགོས་མ་རེད་ང་ཚོས། ཕར་འགྲོ་ཚར་རེད། འདི་འགྲོ་བ་ཡིན་པ་ཡིན་ན་ད་གཞི་རྩའི་བང་མཛོད་ལ་ད་ཕན་གྱི་རེད་བ། ད་ཡིན་ནའི་རྣམ་པ་ཚོ་ལས་འཆར་ལག་བསྟར་བཏང་ཐུབ་ཀྱི་མ་རེད་བ། འདི་སོང་ཙང་དེ་གས་ད་ང་འཆར་གཞི་མང་པོ་རེད། ས་གནས་ནས་བཀའ་བསྡུར་ཡག་པོ་གནང་རོགས་གནང་། ཡང་འཆར་གཞི་གཅིག་ག་རེ་ཡོད་རེད་ཟེར་ན་ང་ཚོ་བཀའ་བསྡུར་ཡོང་བསྡད་རེད། མིའུ་ཛིམ་ཟེར་ནའི་འགྲིག་གི་མི་འདུག་ད་ཝེར་ཧའུ་སི་ད་གཞིས་ཆགས་ས་ཆ་དགོས་ཀྱི་ཡོད་རེད། ད་མཉམ་འབྲེལ་བཀའ་བསྡུར་གནང་བྱས། ཁང་པ་འདི་འདྲའི་ཞིག་ནང་ལ། ཨ་ནི་ནང་སོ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 ་ལ་ཚེམ་བུ་རྒྱག་མཁན་དང་ནང་སོ་སོ་སོ་ལ་ལྷ་བྲིས་དང་ཨ་ནི་ཡང་གཅིག་བྱས་ན་ད་ཤིང་བཟོ་ཆེ་ཡ་དེ་འདྲ་རག་པ་ནི་ཤིང་བཟོ་དང་གདན་འཐག་མཁན་དང་སོ་སོ་སོ་སྲོལ་རྒྱུན་གྱི་ལག་ཤེས་དེ་འདྲ་ཡོད་མཁན་བྱས། སོ་སོ་ནང་ལ་བྱེད་བསྡད་མཁན་ཡོད་པ་ཡིན་ན་ཁང་པ་ཆེན་པོ་ཅིག་གླ་ན། ཟིན་ན། དེ་འདི་ནང་ལ་ཨ་ནི་ཁོ་རང་ཚོ་ལྷ་བྲིས་ཡིན་ནའི་ག་རེ་ཡིན་ནའི་ཡང་བཟོས་བྱས་ད་མིའུ་ཛིམ་འདྲ་བོ་ཅིག་རེད། དེ་མཉམ་དུ་ང་ཚོ་མིའུ་ཛིམ་གྱི་བཟོ་ཡ་བསམ་བློ་བཏང་དགོས་རེད། དེ་བྱས་པ་ཡིན་ན་གཞིས་ཆགས་ལ་ཡུལ་སྐོར་སྤྲོ་འཆམ་པ་སླེབས་པ་ཡིན་པ་ཡིན་ན་དགོན་པ་ལ་ཕེབས་ཡ་དེ་ཡག་པོ་ཞེ་དྲག་འདུག་ཡིན་གཅིག་མིན་གཅིག་ཕེབས་ཀྱི་རེད་ལ་ཡག་པོ་ཞེ་དྲག་རེད། མཉམ་དུ་གཞིས་ཆགས་ལ་ཕེབས་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་འགྲོ་སྟངས་འགྲོ་ལུགས་ལོ་རྒྱུས་དང་ག་རེ་ཡོད་མེད་མིའུ་ཛིམ་ཡོད་པའི་འགྲམ་ལ་སོ་སོ་ལག་ཤེས་ཀྱི་འགྲེམས་སྤེལ་བྱས་བཞག་ཡོད་ན་ཐང་ག་ཉོ་མཁན་ཐང་ག་ཕ་ནས་རང་ཉོ་འགྲོ་གི་རེད་བ། དེ་ཉོས་ན་དེ་ཉོ་འགྲོ་གི་རེད། ལག་ཤེས་ག་རེ་ཡོད་པ་ནི་ཕ་གིར་ཉོས་བཞག་པ་ཡིན་པ་ཡིན་ན་ཁོ་རང་ཚོང་བྱས་ཆགས་ཡོང་འབབ་ཀྱི་ཆགས། ཡང་ཁོང་ཚོ་ལག་ཤེས་ཡོད་མཁན་དེ་འདྲ་ཡོད་པ་ཡིན་ན་ཝེར་ཧའུ་སི་དེ་འདྲ་འཛུགས་ཡ་ཡོད་པ་ཡིན་ན་འདི་ཡང་མཐུན་འགྱུར་སྦྱར་ཡ་ལ་ག་རེ་བྱས་འདུག་ས་གནས་ས་ཐོག་ནས་དེ་འདྲ་ཡོད་པ་ཡིན་ན་རེད། ད་འགའ་ཤས་དེ་འདྲ་ཡོད་ན་དཔེ་ཡག་པོ་འདུག་ཟེར་གི་འདུག་འདི་ཡོད་པ་ཡིན་ན་གཞུང་གི་ས་ཆ་ཞིག་ཡོད་བཞག་པ་ཡིན་པ་ཡིན་ན་ཁོ་རང་ཚོ་ལག་ཤེས་ཡོད་ཁོ་རང་ཚོ་ཁོ་རང་བྱེད་འགྲོ་གི་རེད། ཡུལ་སྐོར་སྤྲོ་འཆམ་པ་ལས་ཅིག་ཐད་ཀར་ཉོ་འགྲོ་གི་རེད། འདི་གཅིག་གིས་གཅིག་གིས་གཅིག་ལ་བཙོང་བྱས་ཨ་ནི་གོང་ཉུང་ཉུང་རག་པ་ལས་ཤ་རྒྱག་བཙོང་བཞག་པ་ཡིན་ན་ཁོ་རང་ལ་ཁེ་བཟང་ཆེ་གི་རེད། ད་འདི་འདྲའི་གི་ང་ཚོ་བསམ་བློ་ཡོད་ཞེས་བྱས་ཞུ་བའི་འདི་ཡིན། འདི་གས་ཡང་ག་ཚོད་རེད། རྣམ་པ་ཚོ་ད་ཡོང་རྒྱུ་ལོ་ལྔ་ནང་ལ་བྲེལ་བ་ཨོ་ཙི་ཡོད་རེད། ཨ་ནི་དངུལ་ཁང་གི་དངུལ་དེ་བུ་ལོན་དེ་མང་ང་ས་གནས་འགོ་འཛིན་གཡར་དགོས་ཀྱི་རེད། ཨ་ནི་དེ་རྩེད་ཐང་དེ་འདི་གས་མང་ང་རྒྱབ་ཡོང་དུས་ཁ་ལ་ང་ཚོའི་ད་རང་བསམ་བློ་འདི་རེད། རྒྱབ་ལོགས་བསམ་བློ་འདི་Public Private Partnership ཟེར་གི་འདུག་བ། ཨ་ནི་དཔེར་ན་ཐང་ག་ཅིག་བརྒྱབ་པ་ཡིན་ནའི་ཡང་ཨ་ནི་རྩེད་རིགས་ཚོགས་ཆུང་དེ་འདྲས་ཡོད་པ་ཡིན་ན་ཕར་རྩིས་སྤྲད་བཞག་དཔེ་མཛོད་ཡོད་པ་ཡིན་ནའི་ཡང་དོ་དབྱིངས་ཡོད་མཁན་མི་གཅིག་ལ་ཕར་རྩིས་སྤྲད་བཞག་འདི་ལ་སྐབས་སྐབས་ལ་མཐུན་འགྱུར་སྦྱར་དེ་འདྲས་ཡོད་པ་ན་ས་གནས་འགོ་འཛིན་དེ་གི་ཚོགས་གཙོ་སྤྱི་ཡོངས་ཚོགས་གཙོ་གནང་། ད་ཡང་ས་གནས་འགོ་འཛིན་རང་གི་ཉིན་རེ་ཉིན་རེ་དཔེ་མཛོད་ཁང་སྒོ་ཕྱེ་ཡ་དང་ས་གནས་ཀྱི་ཡང་ལས་ཁུངས་ཀྱི་ལས་བྱེད་སྒོ་ཕྱེ་བྱས་སྒོ་རྒྱག་པ་འགྲོ་བསྡད་དགོས་བྱུང་བ་ཡིན་ན་ཡང་དེབ་དང་མང་པོ་ཅིག་ཡོང་གི་རེད་བ། དེ་བྱས་བྱས་ང་ཚོ་ཡང་ས་གནས་ས་ཐོག་ལ་ཕར་རྩིས་སྤྲད་ཡ་བྱུང་བ་ཡིན་ན་རྩིས་སྤྲད་རྒྱག་གནང་། སྤྱི་ཡོངས་ཀྱི་འགན་འདི་ཡང་ཁོ་གཞི་རྩའི་ལོ་རེར་ཚོགས་འདུ་ཐེངས་གཅིག་ཚོགས་ཡ་དང་སྐབས་ལ་དཀའ་ངལ་ཆེན་པོ་འཕྲད་པའི་སྐབས་ལ་ས་གནས་འགོ་འཛིན་འགན་བཞེས་གནང་། ནམ་རྒྱུན་ཕྱག་ལས་གནང་སྟངས་འདི་ཡང་ཁོ་རང་ཚོ་ཁོ་སྒེར་བདག་ཟེར་ནས་འགྲིག་མི་འདུག Public Private Partnership རེད། ད་མཉམ་འབྲེལ་ཐོག་ནས་གནང་ན་བྱས་ཅི་ད་ངས་ཞུས་པ་ནང་བཞིན་ཀེ་ཧྥེ་ཊེ་རི་ཡ་དང་ལའི་བྲེ་རི་མཉམ་དུ་འགྲོ་མཁན་དེ་འདྲ་ཡོད་པ་ཡིན་ན་ཕར་བཏང་བཞག་ན་བྱས་བྱས་ཞུ་ཡ་འདི་ཡིན། དེ་ནས་ག་ཚོད་རེད། ཡང་ང་ཚོ་འདི་གཅིག་ཡོད། ད་གཞིས་ཆགས་ཁག་འགའ་ཤས་ཅིག་ལ་རེད། ད་གཙོ་བོ་ང་ཚོ་ལ་དྭགས་དང་ས་གནས་ཁག་འགའ་ཤས་འགོ་ཚུགས་ཡིན། Integrated Settlement Project ཟེར་ཡ་ཅིག་ཡོད་རེད། ད་དེ་སྔ་ཡིན་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ཤེས་རིག་ཡིན་པ་ཡིན་ན་འཕྲོད་བསྟེན་ཡིན་ན་ཁོ་རང་ཚོ་ལས་གཞི་ལས་འཆར་ཅིག་སྤེལ། ཨ་ནི་སྤྱི་སྙོམས་ཐོག་འགྲོ་བཞག་པ་ད་འབྲུག་པ་ལེགས་འདོམས་རང་རེད། ད་ཚང་མ་ལ་སྨན་ཁང་རྒྱབ་ཤོག་ཚང་མ་ལ་ཅིག་སློབ་གྲྭ་རྒྱབ་ཤོག་ཟེར་ཡ་ཅིག་ཡོད་རེད་པ། ད་ད་ལན་དེ་ག་རེ་ཟེར་ན་གཞིས་ཆགས་རེ་རེ་ལ་ལོ་ལྔ་གི་འཆར་གཞི་བཟོས་བྱས། ད་གཞིས་ཆགས་འདི་ལོ་ལྔ་ལ་ཡར་ལངས་ཐུབ་ཡ་ལ་ག་རེ་བྱས་འདུག་བུ་གཡར་ཡིན་པ་ཡིན་ནའི་ཡང་ད་ག་རང་རེད། ས་ཞིང་བཏབ་མཁན་ཡོད་པ་ནི་བུ་ལོན་གཡར་བཞག་དགོས་རེད་པ། ད་འདི་སྤྱི་ཡོངས་འགྲོ་བཞག་དགོས་རེད། ད་འདི་མེད་པ་ཅིག་གཞིས་ཆགས་ལ་རྟོག་ཞིབ་མཐིལ་ཕྱིན་བྱས་བྱས། ད་འདི་ལ་ང་ཚོ་དེ་ས་གི་སྐལ་རྡོར་ལགས་ཕེབས་ཀྱི་རེད། དཀོན་མཆོག་ལགས་ཁོ་རང་ཚོ་ཕེབས་ཀྱི་རེད། བྱས་ཅིག་གཞིས་ཆགས་འདི་ལ་ལོ་ལྔ་ནང་ལ་དཔལ་འབྱོར་ཐོག་ནས་ཤེས་ཡོན་ཐོག་ནས་འཕྲོད་བསྟེན་ཐོག་ནས་སྤྱི་ཚོགས་ཐོག་ནས་ཡར་རྒྱས་འགྲོ་ཡག་ལ་གཞིས་ཆགས་ད་ག་རང་ཆེད་དུ་ཨ་ནི་འཆར་གཞི་ག་རེ་བཏིང་ཡག་ཡོད་རེད། ད་ཁོ་ང་ཚོ་མཐུན་འགྱུར་གཞན་ཡོད་པའི་ཐོག་ལ་རེད། ད་དམིགས་བསལ་ག་རེ་བྱས་ཡོད་རེད་བྱས་པ་ཡིན་པ་ཡིན་ན། ཨ་ནི་ད་འདི་ལ་དཔག་པའི་ང་ཚོ་འཆར་གཞི་བཟོས་བྱས། ཨ་ནི་ད་ང་ཚོ་རོགས་དངུལ་ཞུ་ཡ་རེད། འདི་ཞུས་པ་ཡིན་ན་ལོ་ལྔ་རྗེས་ལ་གཞིས་ཆགས་འདི་ད་རང་ཁ་རང་གསོ་གང་ལ་གང་འཚམ་ལངས་ཐུབ་ཡ་ཅིག་དཔེར་ན་ལ་དྭགས་ལྟ་བུ་ཡིན་པ་ཡིན་ན་ཊེག་སི་དང་ངས་ཁ་ཅིག་ད་ཕ་གིའི་ལ་དྭགས་ལ་ལས་ཀ་བྱེད་ཁག་པོ་བཟོ་རབས་བྱས། ད་ལྟ་ཡིན་ནའི་ལམ་བཟོ་བཟོས་བསྡད་ཀྱི་ཡོད་རེད། ལམ་བཟོ་ལས་ཀ་བྱེད་མཁན་འགྲོ་མཁན་ཡོད་རེད། ད་ཁོ་དངོས་གནས་ལོ་50་རྗེས་ལ་ད་ལྟ་ཡིན་ནའི་བོད་པ་ལམ་ཁ་བཟོ་ག་འགྲོ་གི་ཡོད་རེད་ལབ་པ་ཡིན་པ་ཡིན་ན། ང་ཚོའི་བཙན་བྱོལ་ཐོག་མར་འབྱོར་ཡོང་དུས་ཁོ་ལོ་རྒྱུས་ནང་ལ་ཨ་ནི་ང་ཚོ་མ་ན་ལི་དང་ཌལ་ཧོ་སི་དང་འདི་གས་ཀྱི་ལམ་བཟོ་བོད་པས་བཟོས་རེད་ཟེར་བཤད་བསྡད་ཀྱི་ཡོད་རེད། ལོ་རྒྱུས་ནང་ལ། ད་ད་ལྟའི་ལ་དྭགས་ལ་མི་མང་ནང་ལ་ད་ལྟ་ཡིན་ནའི་ལམ་ཁ་བཟོ་ག་འགྲོ་མཁན་དེ་འདྲས་ཡོད་རེད། ད་ག་ནང་བཞིན་དགུན་ཁ་ལྟ་བུ་ཆ་བཞག་པ་ཡིན་ན་ད་ཟླ་བ་6་གང་ཅིག་ཀྱང་གནམ་གཤིས་གྲང་མོ་བྱས། སྤྱི་ཟླ་10་པའི་རྗེས་ལ་སྒོ་བརྒྱབ་ཚར་བའི་གཞུག་གུ་ལ་མཇུག་མ་སྤྱི་ཟླ་3་པ་4་པ་བར་དུ། ཕྱི་ལོགས་ཕྱི་ཕར་གནམ་གྲུ་ནི་ད་གོང་ཆེན་པོ་ཞེ་དྲག་རེད། འགྲོ་མཁན་ཡིན་ནའང་འགྲོ་ཡ་ཡོད་མ་རེད་བ། དཔལ་འབྱོར་གནས་སྟངས་འདི་འདྲས་ཡོད་དུས་སྒང་ལ་ད་ཕན་འབྲས་མ་ཡོང་ཡ་ཆེད་དུ་ཕ་གི་ཊེག་སི་བཏང་མཁན་ཡིན་ན་ཁོ་རང་མཐུན་རྐྱེན་ག་རེ་སྦྱར་ཡ་རེད། ཚོང་རྒྱག་མཁན་ཡིན་མཐུན་རྐྱེན་ག་རེ་སྦྱར་ཡ་རེད། སློབ་ཕྲུག་ཕན་འབྲས་ཐོན་མཁན་མཐུན་རྐྱེན་ག་རེ་སྦྱར་ཡ་རེད་ཟེར་ཡ་ཤོར་བ་ག་རེ་སྦྱར་ཡ་རེད། ཨ་ནི་ཁོ་འདི་གི་གཞིས་ཆགས་རེ་རེ་ལ་དཔལ་འབྱོར་སྐྱོ་ས་སྐྱོ་ས། འདི་ག་ཕྱིན་ཅི་Integrated Settlement Project་དེ་ང་ཚོས་བྱས་འཆར་གཞི་ཡོད། འདི་སོང་ད་ལས་དེ་ས་ཡ་23་ནང་འདི་ཚུད་བསྡད་ཡོད་རེད། འདི་སོང་ད་ཡང་རྣམ་པ་ཚོ་གིས་ད་ང་ཚོ་གཞི་རྩའི་སྤྱི་ཡོངས་འགྲིག་གི་འདུག་སྟེ་འདི་འགྲིག་གི་མི་འདུག་འདི་བྱུང་བ་ཡིན་པ་ན་ས་གནས་འདི་ལ་དངོས་གནས་ལ་ཕན་ས་རེད། བྱས་བྱས་འཆར་གཞི་ཡོད་པ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་འདི་དགོངས་པ་བཞེས་རོགས་གནང་། ཨ་ནི་རྟོག་ཞིབ་བྱེད་ག་ཕེབས་པའི་སྐབས་ལ་ལག་བསྟར་ག་ས་འདི་འཆམ་པའི་ཕུལ་གལ་ཆེན་པོ་ཞིག་རེད། འཆར་གཞི་ག་རེ་བཀོད་པ་ཡིན་ན་ཡང་ཚ་གི་ཚ་གི་ཚིག་གི་མ་གནང་རོགས་གནང་། གཞིས་ཆགས་ནི་བཀའ་བསྡུར་གནང་བ་གཅིག་པུ་འགྲིག་གི་མི་འདུག་དགོངས་པ་ཀུན་སློང་ཡག་པོ་ཡོད་པ་ཙམ་འགྲིག་གི་མི་འདུག་ཁ་ཡོད་ལག་ཡོད་དངོས་གནས་རང་ཕན་ས་རེད། དེ་ལ་ནི་ཁྱད་ལས་པ་འདི་འདྲས་ཞུ་དགོས་བྱུང་ནས་ཁྱད་ལས་པ་འདི་འདྲས་ཞུས་བྱས་ཞིབ་འཇུག་ཡག་པོ་གནང་བྱས་ད་འདི་བྱུང་བ་ཡིན་ན་འཕྲལ་ཕུགས་རྒྱང་གསུམ་ལ་གཞིས་ཆགས་འདི་ལ་ཕན་ས་རེད་བསམ་བསམ་ཅིག་འདི་འདྲས་གནང་རོགས་གནང་། གཞན་མ་གཏོགས་ཡང་ང་ཚོ་དེ་དངུལ་ཡོད་འཆར་གཞི་ཡོད་འཆར་གཞི་ཆ་ཚང་སླེབས། ལོ་5་རྗེས་ལ་རོགས་དངུལ་ཞུ་མཁན་ལ་ང་ཚོ་གྲུབ་འབྲས་སྟོན་དགོས་སྐོར་ད། སྙན་ཐོ་ཕུལ་དགོས་སྐོར་དང་། དེ་ལམ་ལྷོང་ཕྱིན་མ་སོང་། གཉིས་ལམ་ལྷོང་། གསུམ་ལམ་ལྷོང་ཕྱིན་མ་སོང་། ད་གིན་ཞུས་པ་ནང་བཞིན་སྐབས་བཅོལ་དེ་རང་འཇགས་ལུས་ཀྱི་རེད། འཆར་གཞི་བཀོད་མཁན་ཁྱེད་རང་ཚོ་རེད་པས་ལབ་ཡིན། སུས་བཀོད་པ་རེད། ས་གནས་འགོ་འཛིན་དབུས་པའི་ས་གནས་མི་མང་འཆར་གཞི་བཀོད་སོང་། མཚན་རྟགས་ཚང་མ་བསྡད་ཡོད། ད་འདི་གི་དངོས་གནས་རེད་ལོ་10 15 20་ལ་ཕན་གྱི་རེད་ཟེར་ཁོ་རང་ཚོ་ཁས་ལེན་ཆ་ཚང་བྱས་སོང་། དུས་ཚོད་དེ་ལ་ལག་བསྟར་བྱེད་ཀྱི་ཡིན་ཟེར་སོང་། མཐའ་མ་དེ་ལ་མི་འདུག་ཟེར་གྱི་རེད་བ། འདི་སོང་ཙང་འདི་གས་མ་ཡོང་ཡ་དེ་ཡང་། ད་ལས་ད་ང་ཚོ་ཉམས་མྱོང་མང་པོ་ཞིག་བསགས་ཚར་ཡིན་ཙང་དེ་འདྲས་ཡོང་གི་མ་རེད་བསམ་གྱི་འདུག་ཡིན་ནའི་ཡང་ཁོ་གཞི་རྩའི་འདི་ནས་མར་ཡོད་ལབ་པ་དང་ཡང་ང་ཚོ་དེ་འདི་འདས་པའི་ཉམས་མྱོང་ནང་ལམ་སང་ཁོ་རང་འཆར་གཞི་ཆ་ཚང་ཞུས་དངུལ་དང་པོ་བཀའ་འཁྲོལ་ཐོབ་ཡ་ལ་རྦད་ཁོ་འཚང་ཁ་ཤིག་ཤིག་བྱས་ཡོང་གི་འདུག་བཀའ་འཁྲོལ་ཐོབ་ཚར་བའི་གཞུག་ལ་ལག་བསྟར་དེ་ཡང་རྦད་རྗེས་ལུས་ཐེབས་ཡོང་། འདི་ནས་མ་གནང་རོགས་གནང་། ད་ང་ཚོ་ཡོང་རྒྱུ་ལོ་5་ཡོད་རེད། ལོ་5་ནང་ལ་ནི་ཁོ་ག་ཟེར་དགོས་རེད། གྲུབ་འབྲས་སྨིན་པ་ཞིག་གནང་རོགས་གནང་ཞེས་ཞུ་ཡས་དེ་ཡིན། དེ་ནས་ད་ལས་ང་ཚོ་བཀའ་ཤག་འདིའི་ཐོག་ནས་ཡང་བུད་མེད་སྒང་ལ་དགོངས་པ་ཆེན་པོ་བཞེས་དགོས་རེད། བུད་མེད་ནུས་སྟོབས་འཕེལ་ཡ་སྐོར་ལ། ད་འདིའི་ཐོག་ལ་ངས་མཇུག་མ་ཚོགས་འདུ་གཞན་དག་ཅིག་ལ་ངས་ཡང་ཁ་སོ་གྲ་རྒྱས་ཞུ་ཆོག་པ་ཞིག་ད་རེས་ངས་མ་ཞུས་ན་འགྲིག་གི་འདུག་ཡིན་ནའི་ད་ལས་ངས་ད་ངས་སྙིང་བསྡུས་ཞུ་གི་ཡིན་ཞེས་བྱས་ཡང་རང་བཞིན་གྱི་རིང་པོ་ཅིག་ཆགས་སོང་སྟེ་དགོངས་འགལ་མེད་པ་བྱས། ད་ཡང་རྒྱུ་ད་ལས་འདི་ཚོགས་འདུ་འདི་རྗེས་ལ་ནི་ཡང་ཉི་མ་གཉིས་རྗེས་ལ་མཇལ་ཡོང་། ད་ལས་བསྐྱར་དུ་གཙོ་བོ་ཞུ་ཡ་གཅིག་འདི་ས་གནས་འགོ་འཛིན་ཚོ་ཨ་ནི་ཧ་ལས་པའི་གལ་ཆེན་པོ་རེད། རྣམ་པ་ཚོ་ཕྱག་ལས་གནང་བཞག་པ་འདི་ལ་མཚམས་མཚམས་རྣམ་པ་ཚོ་ཡིག་འབྲེལ་ཐོག་བྱེད་པའི་སྐབས་ལ་ནང་སྲིད་རེད་བཀའ་ཤག་ནས་ཡིག་ལན་འབྱོར་མ་འབྱོར་སྐབས་སྐབས་དེ་འདྲའི་ཡོང་མདོག་ཁ་པོ་རེད། དེ་ཡོང་དུས་དབུས་ནས་ག་འདྲས་རེ་གནང་གི་ཡོད་ན་བསམ། མཚམས་མཚམས་རྣམ་པ་ཚོ་ལ་དོགས་ཟོན་དེ་འདྲའི་ཡོང་མདོག་ཁ་པོ་དེ་རྩ་ནས་མ་གནང་རོགས་གནང་། ང་ཚོ་བཀའ་ཤག་ངོས་ནས་བཀའ་ཤག་གི་གདོང་ཟེར་ནས་ས་གནས་ས་ཐོག་ལ་ཕྱག་ལས་གནང་མཁན་འདི་ས་གནས་འགོ་འཛིན་དང་ས་གནས་འགོ་འཛིན་ལས་ཁུངས་ཀྱི་ལས་བྱེད་ཚོ་ཡིན་པ་ངོས་འཛིན་གྱི་ཡོད། ས་གནས་འགོ་འཛིན་གནང་ཡ་དང་ས་གནས་ཀྱི་ཕྱག་ལས་གནང་ཡ་འདི་དཀའ་ལས་ཁག་པོ་ཡིན་པའི་ངོས་འཛིན་བྱེད་ཀྱི་ཡོད། རྣམ་པ་ཚོ་ཏན་ཏན་རང་སྲི་ཞུ་བ་གཞན་དང་མ་འདྲ་བ་ས་གནས་རང་ལ་ཕྱག་ལས་གནང་ཡ་འདི་ཨ་ནི་གཞན་སྲི་ཞུ་བ་ལས་ལྷག་ག་ཅིག་གནང་གི་ཡོད་པ་ལ་བསྔགས་བརྗོད་ཡིན་ནའི་ཡང་དམིགས་བསལ་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་རིང་འདིར་སྐུ་ངོ་སྲིད་སྐྱོང་གིས་དབུས་པའི་བཀའ་བློན་རྣམ་པ་བཅས་ད་ག་ནང་བཞིན་གྱི་ལྷོ་སྤྱི་དང་ལ་སྤྱི་གིས་དབུས་པའི་གི་ས་གནས་འགོ་འཛིན་རྣམ་པ། ད་ག་ནང་བཞིན་ནང་སྲིད་ཀྱི་དྲུང་འཕར་དབུས་པའི་ནང་སྲིད་ཀྱི་ལས་བྱེད་ཚང་མ་དེ་རིང་འདིར་ས་གནས་འགོ་འཛིན་གྱི་ཚོགས་ཆེན་ཐེངས་11་པའི་ཐོག་ལ། ང་ཚོ་དེ་རིང་གི་འདི་འཛོམས་གནང་བ་ཅིག་རེད། ད་ལྟ་འདི་ངས་ཞུ་ཡས་དེ་ཐུགས་རྗེ་ཆེ་ཞུ་ཡས་ཀྱི་འདི་གི་ལས་རིམ་ཅིག་རེད། དེ་མ་ཞུ་གོང་ནས་ངས་ད་ལྟ་ཚིག་གཅིག་ཅིག་ཞུ་ཡས་ལ། ད་ལྟ་དེ་དེ་རིང་གི་ང་ཚོ་དེ་ཚོགས་འདུའི་ནང་ལ་ཚོགས་བཅར་43་ཡོད། 43་ནང་ནས་42་དེ་ཨ་ནི་ས་གནས་འགོ་འཛིན་རང་བྱས། གཅིག་ད་ལྟ་ ལོ་གཅིག་དེ་ད་ལྟ་འབྲེལ་མཐུད་པ་ཆོས་འཕེལ་ལགས་ཡིན། འདུག་བྱས་ནས་43ཆགས་ཡོད་ཞུ་ཡ་ཡིན། འདིའི་ནང་ནས་ད་ལྟ་ས་གནས་འགོ་འཛིན་ཕེབས་མ་ཐུབ་བྱས། ཨ་ནི་ལས་ཁུངས་དང་རྩིས་ཁུངས་འདུག་བྱས་བྱས་ནས་ཕེབས་པའི་གི་ས་ཆ་ཁག་དེ་ད་ལྟ་ཤི་ལོང་གི་ས་གནས་འགོ་འཛིན་པད་མ་གཡུ་སྒྲོན་ད་ལྟ་དཀའ་ངལ་ཞིག་གི་འོག་ནས་ད་ལྟ་ལས་དྲུང་གི་ད་ལྟ་ཚེ་རིང་རྡོ་རྗེ་ཟེར་མཁན་ཚབ་ཕེབས་ཡོད་ཞུ་ཡ་ཡིན། བལ་ཡུལ་གྱི་ས་གནས་འགོ་འཛིན་སྐལ་བཟང་དོན་གྲུབ་ཡང་གནས་སྟངས་ཤིག་གི་འོག་ནས་ཁོ་རང་དགོངས་པ་ཞུས་རྗེས་ནས་ད་རིང་འདིར་ཚོགས་འདུ་འདི་ང་ཚོ་གལ་ཆེན་དོན་ཆེན་བརྩི་གི་ཡོད་པ་ཅིག་བཀའ་ཤག་རང་གི་བཀའ་འདྲི་ཡིན་པ་ཡིན་དུས། ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་གཞི་རྒྱ་དེ་སྟོང་པ་མིན་པ་བྱས་བྱས་ནས་ས་གནས་ཀྱི་ཚབ་ཡིན་གཅིག་མིན་གཅིག་དེ་སྔ་ཡིན་ན་ཡང་ཕེབས་སུ་ཡོད་མ་རེད། ང་ད་ནི་དེ་ངེས་པར་དུ་ཕེབས་དགོས་རེད་བྱས་བྱས་ནས་བལ་ཡུལ་གྱི་ད་ལྟ་འདི་ཡིན་རྩིས་དྲུང་ཡེ་ཤེས་ལགས་ཕེབས་ཡོད། སྦིར་ཀེ་བི་གི་ས་གནས་འགོ་འཛིན་འཆི་མེད་རྡོ་རྗེ་འཇམ་མགོན་ལགས་ཀྱི་ཚབ་ལ་ཨོ་རྒྱན་བསྟན་འཕེལ་ལགས་འདུག་བྱས་བྱས་ནས་ཕེབས་ཡོད་ཟེར་ནས་སྙན་སེང་ཞུ་ཡ་ཡིན། འདི་དང་བྱས་ནས་ད་ལྟ་ང་ཚོ་ཕལ་ཆེར་ཉི་མ་15་16གི་སྔོན་ལ་ས་གནས་འགོ་འཛིན་རྣམ་པ་ཚང་མ་ལ་ང་ཚོས་གསལ་བསྒྲགས་ཞུ་ཡ་དེ་ནི་མ་གི་སྣེ་ལེན་ཁང་དུ་ཡིན་ཟེར་གྱི་ཞུས་ཡོད་རེད། ཡིན་པས་ནས་གི་ད་གློ་བུར་ཐོལ་རྒྱག་ལ་འདུག་ཟེར་ནས་འགྱུར་བ་ཅིག་ཕྱིན་པ་རེད། འགྱུར་བ་འགྲོ་ཡ་གི་རྒྱུ་མཚན་གཙོ་བོ་འགྲོ་བ་དེ་ཨ་ནི་མ་གི་གི་ལམ་ཁ་ཞིག་གསར་པ་བཟོ་གི་ཡོད་པའི་གི་གནས་ཚུལ་ཅིག་གི་འོག་ནས་ཆགས་པ་ཡིན་དུས། ཨ་ནི་ཚང་མ་ཕེབས་ལམ་མ་བདེ་ཡ་དང་ཞབས་ཐང་ཀི་ལོ་མི་ཊར་2ཞིག་ཏུ་ཕེབས་དགོས་པའི་གི་གནས་ཚུལ་འགྲོ་བ་ཅིག་ཆགས་བསྡད་འདུག་འདུག་བྱས་པ་ཡིན་དུས། དེ་ནི་སློབ་ཕྲུག་དེ་སྤོས་དགོས་ཡ་གི་ཆགས་པ་རེད། དེ་ཉི་མ་ལྔ་ཙམ་ནང་ལ་ང་ཚོ་འགྱུར་བ་བཏང་དགོས་ཆགས་པ་རེད། དེའི་སྐབས་ལ་ང་ཚོ་ད་ལྟ་དེ་ནང་སྲིད་ཀྱི་ལས་བྱེད་རྣམ་པ་གིས་ཡ་དེ་གྲ་སྒྲིག་བྱེད་པོ་བསྡད་ཡ་དེ་ལ་དེ་སྐུ་ངལ་ཆགས་པ་རེད། དེ་དེའི་ནང་བཞིན་གྱི་རྣམ་པ་ཚོ་ལས་སློབ་ཕྲུག་ཐོབ་རྒྱ་ལ་ཨ་ནི་བཞུགས་ཡུལ་དེ་གའི་དེ་སོ་སོ་སོ་དེ་ཨ་ནི་གྲ་སྒྲིག་བྱེད་དགོས་ཀྱི་ཡོད་པ་ཡིན་དུས་དཀའ་ངལ་མང་པོ་ཞིག་འཕྲད་ཡོད་རེད་འདུག་ཟེར། འདི་ཡིན་པ་ཡིན་དུས་འདི་ཚང་མ་ལ་ང་ཚོ་གིས་བཟོད་གསོལ་ཞུ་རོགས་གནང་ཞུ་ཡ་ཡིན། ད་ངས་ད་ལྟ་དེ་ཐུགས་རྗེ་ཆེ་ཞུ་ཡ་གི་འདི་ལ་སྐུ་ངོ་ནང་སྲིད་བཀའ་བློན་མཆོག་གིས་ཨ་ནི་དེ་རིང་གི་ཉི་མ་འབྱུང་འགྱུར་ཉི་མ་དེ་རིང་ནས་བརྩིས་ཀྱི་བཞི་གི་བར་དུ་གི་མཛད་རིམ་ད་ག་ནང་བཞིན་དེ་གའི་ཚང་མ་སྐོར་ལ་ཞིབ་ཅིང་ཕྲ་བ་འདུག་བཀའ་སློབ་གནང་པ་ནང་བཞིན། ཨ་ནི་འབྱུང་འགྱུར་ད་ལྟ་ནང་སྲིད་རང་གི་དམིགས་སུ་བཀར་ནས་ཨ་ནི་ཕྱག་ལས་ད་ལྟ་ས་གནས་འགོ་འཛིན་རྣམ་པ་གིས་གནང་དགོས་ཡ་དེ་གི་དེ་ཆ་ཚང་ཞིག་འདུག་ཟེར་ནས་བཀའ་གནང་བ་རེད། དེའི་ཐོག་ལ་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་བཀའ་ཤག་གི་སྲིད་བྱུས་རེད། ད་ག་ནང་བཞིན་བཀའ་ཤག་གི་ཨ་ནི་ད་ལྟ་འབྱུང་འགྱུར་ལོ་ལྔ་ནས་ལོ་50གི་ནང་ལོགས་ལ་ཆོས་རིག་གཞུང་ཨ་ནི་སྐད་རིགས་ཨ་ནི་ཆབ་སྲིད་ད་ག་ནང་བཞིན་གྱི་དཔལ་འབྱོར་འཕྲོད་བསྟེན་ཡོངས་རྫོགས་པའི་གི་ཨ་ནི་ཐུགས་འགན་བཞེས་ཕྱོགས་དེ་གའི་དེ་ག་རེ་ཡིན་མིན་དང་ཨ་ནི་ས་གནས་འགོ་འཛིན་རྣམ་པ་གིས་ཐུགས་འགན་ག་རེ་བཞེས་དགོས་ཀྱི་ཡོད་པའི་འདི་ཆ་ཚང་འདུག་ཟེར་ནས་བཀའ་སློབ་གནང་སོང་། བཀའ་སློབ་གནང་པ་མ་ཚད་ནས་ཨ་ནི་དེ་སྔ་ཡིན་པ་ཡིན་ན་ས་གནས་འགོ་འཛིན་རྣམ་པ་ཨ་ནི་བོད་གཞུང་གི་སྐུ་ཚབ་རེད་ཟེར་ཡ་དེ་ཕལ་ཆེར་འདུག་སུ་ཟེར་ནས་ཡིན་ཤག་ཤག་འདྲ་པོ་བྱས་མ་གཏོགས་གཞས་འབྲུག་མོ་གི་ཨ་ནི་རྣམ་པ་ཚོ་ཚང་མ་ལ་དེ་རིང་དེ་གསུངས་ནས་ཐུགས་འགན་ག་རེ་ཡོད་པའི་བཀའ་ཤག་གི་ས་གནས་འགོ་འཛིན་རྣམ་པ་ལ་ཨ་ནི་དགོངས་པ་ག་རེ་བཅང་གི་ཡོད་མེད། དེ་གི་ཚང་མ་དེ་རིང་དེ་གསལ་པོ་ཞེ་པོ་ཅིག་བཀའ་གནང་སོང་། བཀའ་གནང་པ་ཡིན་དུས་དེ་རིང་དེ་ངས་དེ་རིང་དེ་ཚོགས་བཅར་བ་ཚང་མའི་གི་ཚབ་ཞུས་ནས་ཨ་ནི་སྐུ་ངོ་ནང་སྲིད་བཀའ་བློན་དང་སྲིད་སྐྱོང་གཉིས་ཀ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་བ་ཡིན། ད་ག་ནང་བཞིན་དེ་རིང་དེ་གསར་འགོད་པ་མང་པོ་ཅིག་ཕེབས་ཤག་འདི་གི་དེ་ལས་དེ་རིང་དེ་གི་གནས་ཚུལ་ཆ་ཚང་ཞིག་ཨ་ནི་མཁོ་སྒྲུབ་གནང་རྗེས་སླད་ནས་མ་མཁོ་འདོན་གནང་རྒྱུ་ཡིན་པ་ཡིན་དུས་དེ་ཁོ་རང་ཚོ་ཚང་མ་ལས་འདི་ཐུགས་རྗེ་ཆེ་ཞུ་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་དཔལ་འབྱོར་ལས་ཁུངས་ཀྱིས་ང་ཚོ་སློབ་ཕྲུག་ཐོབ་ཆ་ལ་ དེའི་ནང་ལ་ཨ་ནི་ཡང་ཁོ་གནས་ཚུལ་གྱི་བཀའ་འཁྲོལ་ཞུ་དགོས་ཡ་མང་པོ་བརྒྱུད་རིམ་ཅིག་ཡོད་རེད། དེ་གའི་ཚང་མ་ཞུས་པའི་ཐོག་ནས་ཨ་ནི་དེ་རིང་ང་ཚོ་དེ་རིང་དེ་འདྲའི་ཅིག་གོ་སྒྲིག་ཞུ་ཡ་ལ་ཆ་ཚང་གིས་ཨ་ནི་མཐུན་རྐྱེན་གནང་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་།